ནི་དེ་རིང་ཚང་མ་ཕེབས་པར་ཐུགས་རྗེ་གནང་ཞུ་ཡ་ཡིན། དམིགས་བསལ་རྒན་ལགས་ནི་དེ་རིང་དུས་ཚོད་བཏང་ཐོག་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ག་ག་ཨོ་ལགས། ནི་ད་དང་པོ་ཉིད་ངས་རྒན་ལགས་སྐོར་ལ་ངོ་སྤྲོད་དེ་ཞུ་ན་རེད་བསམ་སོང་། ཨ་ནི་ད་རྒན་ལགས་ཨ་ནི་ད་རྒྱལ་ས་ལྷ་ས་བོད་རྒྱལ་ས་ལྷ་ས་ལ་འཁྲུངས་པ་དང་ཨ་ནི་རྒན་ལགས་རྒྱལ་ས་ལྷ་ས་ལ་འཚར་ལོངས་བྱས་འདུག་ཨ་ནི་རྒན་ལགས་དེ་བོད་ཀྱི་ཨ་ནི་ང་ཚོ་Tibet University ལབ་ར། དེ་ བོད་ལྗོངས་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་མོ། བོད་ལྗོངས་སློབ་གྲྭ་ཆེན་མོ་ལ་དེ་སྐྱེ་ལྡན་རིག་པ་སློབ་སྦྱོང་གནང་འདུག་སྐྱེ་ལྡན་རིག་པ་ལབ་ན་biology། Biology སློབ་སྦྱོང་གནང་བ་དང་སློབ་ཁྲིད་ཡང་གནང་འདུག་དེ་ནས་རྒན་ལགས་ཨ་རི་ལ་ཕེབས་ནས་ཨ་རི་གི་རྒྱལ་ས་དེ་ནིའུ་ཡོག་Columbia University ལ་དེ་ལོ་15ཨ་ནི་ཨིན་ཇི་བསླབ་གནང་འདུག་དེ་ནས་དེ་མ་ཟད་ཨ་ནི་རྒན་ལགས་ཀྱི་ཨ་ནི་ག་རེ་འགོ་ཁྲིད་འོག་རྒན་ལགས་ཀྱི་སྐུ་ཟླ་དང་རྒན་ལགས་ཀྱི་ཨ་ནི་དེ་ལས་རོགས་མཉམ་དུ་ཨ་ནི་དེ་ག་རེ་ཨིན་ཇི་ག་རེ་ཕྲུ་གུའི་དེབ་20ཙམ་ཞིག་རྒན་ལགས་དེ་རྩོམ་སྒྲིག་གནང་རྩོམ་སྒྲིག་དང་དེ་སྐད་སྒྱུར་གནང་འདུག་ཨ་ནི་རྒན་ལགས་སྐོར་ཉིད་དང་ཨིན་ཇི་ནང་ཁྱུ་ཞུ་ན་བསམ་ཤག Okay, a teacher of biology in Lhasa, Tenzin Norbu Nangse moved to US in 1996, where he taught Tibetan at Columbia University from 1999 to 2014. He has translated numerous English language children's book into Tibetan and has co-authored some along with his wife, Tshering Chödron. And Gen la's team has also published and distributed over 20 children's book in Tibet. So, ཨ་ནི་རྒན་ལགས་ཨ་ནི་ད་དེ་རིང་ལོ་གསར་སྐོར་ལ་ག་རེ་བརྗོད་བྱ་ཡིན། ཨ་ལས་ད་ད་ལྟ་གོང་ལ་ཡང་བློ་ལྡན་ལགས་ཀྱིས་ག་རེ་ཟེར་ན་ངོ་སྤྲོད་ཞུས་ཤིག་ད་ང་གཙོ་བོ་དེ་ད་ལྟ་བོད་ནང་ལོགས་ལ་སྐྱེ་དངོས་རིག་པ་སློབ་སྦྱོང་བྱས་པ་རེད། བྷ་ཡོ་ལོ་ཇི། ད་ཡིན་ན་ཡང་དེ་ཚུར་བཙན་བྱོལ་ལ་ཚུར་དེ་འབྱོར་ནས་93ལོ་ལ་ཡང་ཨ་ནི་དེ་གའི་བོད་གཞུང་གི་ཁོར་ཡུག་སྡེ་ཚན་ནང་ལོགས་ལ་ཡང་ཁོར་ཡུག་སྐོར་ལ་ཡང་ལས་ཀ་བྱས་བསྡད་པ་རེད། དེ་གའི་ད་ལྟ་དེ་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ཡང་དེ་གའི་ཁོར་ཡུག་སྡེ་ཚན་ལ་ཡང་དེ་གའི་དེ་ཤོད་རིང་ལས་སྔ་ཕྱི་ད་བོད་ཀྱི་ཁོར་ཡུག་དང་བོད་ཀྱི་རྩ་ཆེའི་སྲོག་ཆགས་དང་དེ་གའི་དེ་བྱས་ཏེ་དེའི་སྐོར་ལ་དེབ་གསུམ་དེ་བོད་ཡིག་ནང་ལོགས་དེ་གའི་ཡང་དེ་ནས་གཞུག་གུ་96ལ་ཡང་ཚུར་ཨ་རི་ཚུར་འབྱོར། དེ་གཙོ་བོ་ད་ཨིན་ཇི་སློབ་སྦྱོང་ར་བྱས། དེ་ནས་གཞུག་གུ་ད་དེར་ཨ་རི་དེ་ཆགས་བྱས་ཨ་ནི་ཀོ་ལོམ་པི་ཡ་སློབ་ཆེན་མོའི་ནང་ད་བོད་ཀྱི་དང་བོད་ཀྱི་སྐད་ཡིག་ད་ཕྱི་རྒྱལ་སློབ་མ་དེ་གར་ཡང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་བྱས་ཏེ་འོ་དེ་ཕྱི་རྒྱལ་ལོ་དེ་འོང་ད་ད་ལྟ་གཙོ་བོ་ད་བོད་པའི་གཞོན་སྐྱེས་དེ་གར་ལ་ཡང་ད་ང་ཚོ་བོད་པའི་ཨ་མི་རི་ཀ་ནང་འཚར་ལོངས་བྱེད་མཁན་བོད་པའི་ཕྲུ་གུ་དེ་གར་ལ་ཡང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཡ་དང་དེ་འདྲའི་སྐོར་ལ་ཡང་ཤུགས་ར་རྒྱབ། དེ་སློབ་ཁྲིད་བྱེད་ཡག་གི་རྒྱུ་ཆ་དང་དེ་འདྲས་བཟོས་དེ་བྱས་ཏེ། ཨོ་ད་དེ་འདྲ་ར་ཅིག་དེ་བྱས་བྱས་བསྡད་ཡོད། ཨ་ནི་ཡིན་ན་དམིགས་བསལ་ད་ལྟ་ང་ལོ་གསར་དང་དེ་གའི་ཐོག་ལ་ཡ་ཅིག་ལོ་རྒྱུས་དང་དེ་འདྲས་ཞིབ་འཇུག་བྱེད་མཁན་ཞིག་མ་རེད་དེ། ད་ཡིན་ན་ཡང་དེ་རིང་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་ད་ཡང་བོད་ཀྱི་ལོ་གསར་ཟིན་ཐོ་ཡོད་ཙང་དེའི་སྐོར་ལ་ཡང་ངས་གང་ཤེས་པ་ཅིག་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཐུབ་ན། དེ་ཚོ་བློ་ལྡན་ལགས་འོ་དེ་གསུང་གི་འདུག་ཨ་ནི་ངས་ད་ངས་གང་ཤེས་ཤེས་ཅིག་ག་རེ་ཟེར་ན་ད་ང་ཚོ་མཉམ་པོ་ཅིག་གི་མཉམ་སྤྱོད་བཟོ་ག་བྱས་ཏེ་ཨ་ནི་ངོ་སྤྲོད་ཞུ་རྒྱུ་ཡིན། ང་ཚོ་དེ་བོད་ཀྱི་ལོ་གསར་དེ་ག་འདྲས་བྱས་བྱས་དེ་སྔོན་མ་ནས་སྲོལ་རྒྱུན་ནས་ག་འདྲས་བཏང་དགོས་རེད། དེའི་ནང་ལོགས་ལོ་གསར་གྲ་སྒྲིག་ག་འདྲས་ག་འདྲས་བྱེད་དགོས་རེད། ཨོ་ད་དེའི་ག་ཅིག་ག་འདྲས་ངས་དེ་ཨོ་དེ་སྐོར་དེ་རིགས་ཅིག་ངོ་སྤྲོད་ཞུ་དགོས་བསམ་བྱུང་། ལགས་སོ། ཨ་ནི་དེ་རིང་བོད་ལོ་གསར་དེ་བྱས། ད་བོད་ཀྱི་ལོ་གསར་ཟེར་ལབ་དུས་ད་ལྟ་ང་ཚོས་ད་ལྟ་དེ་ད་ནུབ་ཕྱོགས་ལ་ཡ་ལོ་གསར་བཏང་ན་ཡང་དེ་ལ་ཡ་སྤྱིར་བཏང་མང་ཆེ་བ་ང་ཚོ་དེ་སྔོན་མ་ད་བོད་གཞུང་གི་དབུས་ངོས་ཀྱི་གཙོ་བོ་ད་བོད་ལོ་གསར་བཏང་ཡག་གི་གཞི་བཟུང་དགོས་རེད། དེ་ག་རེ་ཟེར་ན་བོད་ཟླ་དང་པོའི་ཚེས་པ་1ནས་ལོ་གསར་ཟེར་བཏང་ཡག་གི་དེ་གཞི་བཟུང་། ད་ཡིན་ན་ཡང་བོད་ཀྱི་ས་ཆ་མ་འདྲ་མ་འདྲ་ནང་ལོགས་ལ་ཡ་ལོ་གསར་བཏང་ཡག་གི་དུས་ཚོད་དེ་མ་འདྲ་མ་འདྲ་ཡོད་རེད། དཔེར་ན་གཅིག་གི་གཞིས་ཀ་རྩེ་ངོས་ལ་ཡ་ཆ་བཞག་པ་ཡིན་ན། གཞིས་ཀ་རྩེ་ངོས་བྱས་ན་ད་དབུས་ནང་ལ་གཙང་ཁུལ་འཁེལ་བསྡད་པ། དབུས་གཙང་ཟེར་དུས་ད་ནི་ང་ཚོ་བོད་ད་ནི་གཙང་ངོས་ལ་ཡ་བོད་ཟླ་12པའི་ཚེས་པ་1ལ་ཡ་ཁོ་ལོ་གསར་བཏང་ཡག་གི་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་རེད། ད་ལྟ་ང་ཚོ་བོད་པའི་ལོ་གསར་དེ་ནས་འདི་ག་ཁོ་ནི་སོ་ནམ་ལོ་གསར། ད་ཡིན་ན་ཡང་ད་ལྟ་ང་ཚོའི་དེ་དབུས་ཀྱི་ལོ་གསར་དེ་ག་རེ་ཟེར་ན་ད་ཟླ་བ་གཅིག་སྔོན་ལ་བཏང་དགོས་ར། ང་ཚོས་ད་བོད་ཟླ་12པའི་ནང་ལོགས་ལ་ཚེས་པ་བཞག་ནས་ཁོ་ཚོ་ཡི་གེ་ག་རེ་ཟེར་ན་སོ་ནམ་ལོ་གསར་ཟེར་དུས་ཞིང་ཁ་བཏབ་ཡག་གི་ད་གནམ་གཤིས་དང་དེ་གའི་འཕྲོད་ལས་ཡོང་དེ་བྱས་བྱས་ཨ་ནི་ཞིང་ཁ་བཏབ་ཡག་གྲ་སྒྲིག་བྱེད་དགོས་དུས་དེ་གཅིག་བཏང་ཡག་གི་དུས་ཚོད་བྱས་དུས་ཁོ་ཚོ་བོད་ཟླ་12པའི་ཚེས་པ་1ལ་ཡང་ལོ་གསར་དང་ང་ཚོ་བོད་ཟླ་དང་པོའི་ཚེས་པ་1དབུས་ངོས་ལ་ཡང་གཙང་ངོས་ལ་དེ་བྱས། དེ་ནས་ཡང་དེ་མ་ཡིན་པ་ད་ལྟ་བོད་ནང་ལོགས་ནས་ད་ལྟ་དེ་ཀོང་པོ་ཡང་དབུས་གཙང་ནང་ལོགས་ཡོད་པའི་ཀོང་པོ་ཁུལ་དེ་བོད་ཟླ་11པའི་ཚེས་པ་1ལ་ཡང་ལོ་གསར་བཏང་གི་ཡོད་རེད། ཡང་དེ་ང་ཚོ་ནང་བཞིན་ད་ལྟ་བོད་ཟླ་དང་པོའི་ཚེས་པ་1མིན་པ་དེ་ཡང་དེ་ལོ་སྔོན་མའི་དེ་བོད་ཟླ་11པའི་ཚེས་པ་1ལ་ཡང་ག་རེ་ཟེར་ན་ལོ་གསར་བཏང་ཡག་སྲོལ་ཅིག་ཡོད་རེད། དེ་ནས་ད་ག་ནང་བཞིན་པའི་སྟོད་མངའ་རིས་སྐོར་ལ་ཡང་ དེ་ནས་བོད་ཟླ་11པའི་ཚེས་པ་1བྱས། དེ་ནས་མདོ་སྨད་ཨ་མདོ་ངོས་དང་ཁམས་ཀྱི་ས་ཆ་མང་པོ་ཅིག་དང་མདོ་སྨད་ཨ་མདོ་ངོས་ལ་མང་ཆེ་ཅིག་ཡང་དེའི་གཙང་གི་དེ་དང་འདྲ་པོ་བྱས་བྱས་བོད་ཟླ་12པའི་ཚེས་པ་1དང་ཡང་དེ་འདྲས་ཀྱི་ཅིག་བཏང་སྟངས་ཀྱི་ཅིག་ག་རེ་ཟེར་ན་ཁོ་དུས་ཚོད་དེ་མ་འདྲ་མ་འདྲ། ད་དེའི་ལོ་རྒྱུས་ནང་ལོགས་ཀྱི་ཡང་ཁོ་དུས་སྐབས་དུས་སྐབས་ལ་ཡང་ཁོ་ཅིག་ས་གནས་སོ་སོ་ལ་དམིགས་ནས་ཨ་ནི་འགྱུར་བ་ཕྱིན་བྱས་དེ་འདྲས་སུ་ལ་ཆགས་འདུག་ད་ད་ལྟ་ང་ཚོས་སྲུང་བརྩི་ཞུ་ཡ་གཙོ་བོ་འདི་ད་དབུས་ངོས་ཀྱི་ད་གང་ལྟར་ང་ཚོ་སྤྱི་ཡོངས་ཀྱི་ད་བོད་གཞུང་རང་གི་སྔོན་མའི་དེ་སྔའི་བོད་གཞུང་གི་ད་གང་ལྟར་ཅིག་གི་དེ་གཞི་བཟུང་གི་དེ་དུས་ཨ་ནི་བོད་ཟླ་དང་པོའི་ཚེས་པ་1རེད། ཨོ་དེ་འདྲས་ཅིག་འདི་མ་འདྲ་དེ་འདྲས་ཡོང་ཡ་དེ་ལས་ད་ད་ལྟ་དེ་ལོ་རྒྱུས་ནང་ལོགས་ལ་ཡ་ག་རེ་ཟེར་ན་ད་ལྟ་ཅིག་དེ་ཀོང་པོའི་དེ་ཞིག་ཆ་བཞག་ནས་བོད་ཟླ་11སྔ་པོ་ཞིག་སྟོན་དགོས་པ་རེད་བ། ང་ཚོ་ཟླ་བ་གཉིས་ཙམ་སྔོན་ལ་སྟོན་དུས་དེ་སྔོན་མ་ཨ་ནི་སྲོང་བཙན་གྱི་སྐབས་ལ་ཡ་ཨ་ནི་དམག་ལ་ཡ་འགྲོ་རན་བྱས། ཨ་ནི་ག་རེ་ཟེར་ན་ད་ཅིག་དམག་འགྲོ་རན་དགོས་དུས་ཨ་ནི་ཀོང་པོ་གི་དུས་དུས་ཀོང་པོ་གི་དམག་མི་དེ་གས་ཨ་ནི་ད་དམག་ལ་ཡ་བོད་ད་ཅིག་ཕྱིན་པ་ཡིན་ན་སྔ་ནས་འགྲོ་དུས་ཨ་ནི་ད་ང་ཚོ་ལོ་གསར་སྐབས་ལ་ཡ་ལོ་གསར་བཏང་ཐུབ་ས་མ་རེད་ཟེར་ཏེ་དེ་འདྲས་ཀྱི་ཨ་ནི་བསམ་ཚུལ་བྱུང་ནས་ཨ་ནི་ཁོང་ཚོ་སྔོན་ལ་ཡ་ཨ་ནི་ལོ་གསར་བོད་ཟླ་དང་པོའི་ཚེས་པ་1ལ་བཏང་མ་དགོས་པ། ཨ་ནི་བོད་ཟླ་11པའི་ཚེས་པ་1ལ་ཡག་པོ་འདུག་བྱས་བྱས་བཏང་ཆོག་པ་སྲོང་བཙན་སྐབས་ལ་ཡང་དེ་འདྲས་ཀྱི་ཨ་ནི་ཁོ་གཅིག་གི་ཆོག་མཆན་དེ་མ་སོང་ད་བཀའ་འཁྲོལ་བྱུང་ནས་ཨ་ནི་གཞི་ནས་ཨ་ནི་ཀོང་པོའི་ལོ་གསར་བྱས་ཙང་ཀོང་པོའི་ལོ་གསར་དེ་དོ་བོད་ཟླ་11པའི་ཚེས་པ་1བཏང་ཡང་དེ་འདྲས་རེ་བྱུང་བ་འདི་གསུང་གི་གསུང་སྲོལ་འདུག་བྱས་ཙང་འདི་ཡིན་དུས་ད་ལོ་གསར་དེ་འདྲ་ངས་དེ་གོང་ཞུ་དུས་ནས་ཞུ་དུས་ད་ལོ་གསར་གྱི་ཚེས་པ་1ནས་བྱས་ད་ལྟ་ངས་ཀྱི་ཨ་ནི་ཚེས་པ་15བར་དུ་བཏང་ཡག་གི་ཅིག་དང་ཡང་དེའི་བྱེད་སྒོ་བྱེད་སྟངས་དེ་ལས་ཡང་བོད་ཀྱི་བོད་ཆོལ་ཁ་གསུམ་གྱི་ས་གནས་སོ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 ་ལ་ཡང་ཅིག་གི་ས་གནས་ཀྱི་ཅིག་སོ་སོའི་ཡང་ཅིག་གི་གོམས་གཤིས་དང་ཆབ་ཅིག་གནས་བབ་དང་དེ་ག་ལ་དམིགས་པའི་ཡང་མ་འདྲ་མ་འདྲ་རང་གི་ཡོང་གི་འདུག་ད་དེ་རིང་ངས་གཙོ་བོ་དེ་ཞུ་ཡག་དེ་ད་ལྟ་དེ་རེད། ད་ཅིག་གི་ང་ཚོའི་དབུས་ངོས་ཀྱི་ད་ལོ་གསར་བཏང་ཡག་དེ་སྐོར་ལ་ད་དབུས་ངོས་ལ་ཡང་ད་ད་ལྟ་ལྷ་ས་གཙོ་བོར་གྱུར་པའི་ད་ལྷ་ས་དེ་ང་ཚོ་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་དང་ད་རིག་གནས་དང་ཨ་ནི་ཆོས་དང་དེ་གའི་ཚང་མའི་ལྟེ་གནས་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་བོད་ཀྱི་རྒྱལ་ས་ཡིན་བསྡད་དུས་ཨ་ནི་དབུས་ངོས་ལ་ཡང་གཙོ་བོ་དེ་ལོ་གསར་དེ་བཏང་ཡག་དེ་བོད་ཟླ་དང་པོའི་ཚེས་པ་1ལ་ཞུས་པ་གཞིར་བཟུང་གིས་དེ་མ་བཏང་སྔོན་ལ་ཡང་བོད་ཀྱི་ལོ་གསར་དེ་མ་སླེབས་སྔོན་དེ་ཡང་ཨ་ནི་ག་རེ་དགོས་རེད་ཟེར་ན་དུས་ཆེན་ཡང་བྱེད་སྒོ་གཉིས་ཙམ་ཡིན་གཅིག་མིན་གཅིག་སྲུང་བརྩི་ཞུ་དགོས་རེད། ལོ་གསར་དེ་མ་སླེབས་སྔོན་ལ་ཡང་། བྱེད་སྒོ་དང་པོ་འདི་ག་རེ་ཟེར་ན། བོད་ཟླ་12པའི་ཚེས་པ་29འི་ཉིན་ཀ་ང་ཚོ་ནམ་རྒྱུན་འདི་ལ་ཡ་ང་ཚོ་29རེད་བ། ང་ཚོ་འདི་29ཟེར་ཡ་དེ་ད་ཅིག་བོད་ཟླ་12པའི་ཚེས་པ་29འི་ཉིན་ཀ་དེ་ཡ་ཨ་ནི་དཔེར་ན་ཅིག་གི་ལྷ་ས་གཙོ་བོར་གྱུར་པའི་དབུས་ངོས་ལ་ཡ་ག་རེ་ཟེར་ན་ད་ཅིག་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་དང་དེ་ནས་ཅིག་ཡང་ང་ཚོ་སྐྱ་བོའི་ད་ག་ཅིག་སྐྱ་བོའི་བྱེད་སྒོ་ཅིག་ཡོད་རེད། ཆོས་ཕྱོགས་ཀྱི་བྱེད་སྒོ་དེ་གཙོ་བོ་ག་རེ་ཟེར་ན་ད་ལྟ་ང་ཚོ་དེ་ངས་འདི་ནང་ལ་ཡ་དེ་བྲིས་བཞག་དེ་དགུ་གཏོར་ཟེར་ཡ་29འི་གཏོར་མ་གཏོར་རྒྱག་བྱེད་ཡ་ཞོར་བ། འོ་དེ་ང་ཚོ་ཆོས་ཕྱོགས་ཀྱི་བྱེད་སྒོ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་དེ་29འི་ཉིན་ཀ་དེ་ང་ཚོ་གཅིག་མི་སྐྱ་བོ་ཡིན་པ་ཡིན་ན་ཨ་ནི་29འི་དགུ་ཐུག་འཐུང་ཡ། ད་ང་ཚོ་ཚང་མ་ད་ལྟ་དགུ་ཐུག་མཆོད་དགོས་རེད་བ་29འི་ཉིན་ཀ། ད་དེ་ཡིན་དུས་29འི་དགུ་ཐུག་མཆོད་ཡ་དེ་སྐྱ་བོའི་ག་རེ་ཟེར་བྱེད་སྒོ་བྱེད་ཡ། བྱེད་སྒོ་དེ་གཉིས་གཉིས་དེ་ལོ་གསར་མ་ཡོང་སྔོན་ད་བྱེད་སྒོ་གཅིག་དེ་ནི་གཅིག་གོ་ད་དེ་ལོ་གསར་མ་ཡོང་སྔོན་ལ་ཡ་བྱེད་སྒོ་གཅིག་དེ་ཨ་ནི་29འི་ཉིན་ཀ་གི་བྱེད་སྒོ་དེ་རེད། 29འི་བྱེད་སྒོ་དེ་ལ་ཡ་ཨ་ནི་དགུ་གཏོར་དེ་གཅིག་དང་ཨ་ནི་ག་ཚོད་དགུ་ཐུག་འཐུང་ཡ། འོ་ད་འདི་ག་རེ་ཟེར་ང་ཚོ་ད་དབུས་ངོས་ལ་ཡ་ད་ལྷ་ས་གཙོ་བོ་གྱུར་པའི་དབུས་ངོས་ཀྱི་བྱེད་སྒོ་དེ་བྱས། ད་ད་ལྟ་འདི་ལ་ཡ་ད་ལྟ་གོང་ལ་ཞུ་ཡ་ཆོས་ཕྱོགས་ཀྱི་བྱེད་སྒོ་འདི་ལ་ཡ་ད་ལྟ་ང་ཚོ་དགུ་གཏོར་ཟེར་བྱས་ཨ་ནི་29འི་གཏོར་རྒྱག་རྒྱབ་ཡ་ཟེར། ད་འདི་ག་རེ་ཟེར་ན་ད་གཙོ་བོ་འདི་ཕོ་བྲང་པོ་ཏ་ལ་གི་ག་འདྲ་དེ་ག་རེ་ཡི་གེ་ད་ཕོ་བྲང་པོ་ཏ་ལ་ལ་ཡ་སྔོན་མ་ཨ་ནི་ད་ང་ཚོ་བོད་ས་མ་ཤོར་སྔོན་ལ་ཡ་ཨ་ནི་ཡི་གེ་གཏོར་རྒྱག་རྒྱབ་ཡ་ཡིན་ནའི་དེ་བྱས་བྱས་ཨ་ཡི་གེ་ག་རེ་ཟེར་ན་གཏོར་རྒྱག་རྒྱབ་དུས་ད་མང་པོ་ཅིག་ང་ཚོ་འདི་ནང་ལ་གི་གཏོར་རྒྱག་ཟེར་མྱོང་ཡོད་ཀྱི་རེད། ཨ་ནི་ང་ཚོའི་ག་ཟེར་ན་དགེ་འདུན་པ་ཚོས་ཨ་ནི་དེ་གི་འཆམ་འཁྲབ་ཡ་ད་དེ་བྱས་ཨ་ནི་དེ་གི་མེ་ཕུང་དེ་བྱས་བྱས་ཨ་ནི་དེའི་དཀྱིལ་ལ་ཡ་ཨ་ནི་གཏོར་རྒྱག་རྒྱབ་བྱས་གཏོར་མ་གཡུག་བྱས་ག་ས་དེ་བྱེད་པ་དེ་བྱེད་ཡ་དེ་གཙོ་བོ་དེ་ཨ་ནི་ད་ལོ་གཅིག་དེ་ཨ་ནི་ག་རེ་ཟེར་ན་ད་ང་ཚོས་ད་གཅིག་གི་ག་སོ་རེད། ད་ལོ་གསར་པ་དེ་ཡིན་ནའི་རེད། ལོ་རྙིང་པ་དེ་ག་རེ་ཟེར་ན་ད་གཅིག་གི་སྤྱི་ཡོངས་ཀྱི་ད་གཅིག་གི་བོད་སྤྱི་ཡོངས་ཀྱི་ག་འདྲ་ད་གཅིག་གི་གེགས་དང་བར་ཆད་དང་དེ་གས་ཚང་མ་ལོ་ཟློག་ཡ་ད་དེ་འདྲས་ལོ་གསར་པ་དེའི་ནང་ལ་ཡ་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་ཡ་ད་དེ་འདྲས་ཀྱི་ཨ་ནི་གཅིག་ཡོང་ཡ་ལ་ཡ་ཨ་ནི་ཆོས་ཕྱོགས་རང་གི་ཐོག་ནས་ཨ་ནི་དགེ་འདུན་པ་ཡིན་ན་ཨ་ནི་འཆམ་འཁྲབ་ཡ། ད་ད་ལྟ་ངས་དེ་པར་དེ་གཟིགས་ཡ་དེ་དགེ་འདུན་པ་དུས་ག་རེ་ཟེར་ན་འཆམ་འཁྲབ་དེ་བྱ་ཡ་དེ་ཅིག་རེད། ད་དེའི་སྐུ་པར་དེ་ད་ལྟ་ངས་གོང་ལ་ཞུས་པ་གཞིར་བཟུང་གིས་ད་ལྟ་དེ་རྩེ་ཕོ་བྲང་པོ་ཏ་ལ་རེད། ད་པར་དེ་སྔོན་མ་པར་རྙིང་པ་ཞིག་རེད་དོ། ད་དེ་ཡིན་དུས་ཕོ་བྲང་པོ་ཏ་ལ་གི་ཡི་གེ་སྒོམ་ཆུང་བ་དེ་ནས་ཡ་ཨ་ནི་ད་ལྟ་རྡོ་བཀྱག་དེ་ནས་ཡ་ཅེ་ཁ་ཐུག་ཡ་ཕེབས་ཡིན་ན་ཨ་ནི་ཕོ་བྲང་པོ་ཏ་ལ་གི་ཡ་ད་ཐད་ཡག་ད་ད་ལྟ་ཡ་ཟིན་ཆུ་ད་ལྟ་དེ་ང་ཚོ་དེ་ཁྱམས་ར་རེད། ད་ལྟ་དེ་ཁྱམས་རའི་དེའི་ནང་ལོགས་དེ་དེའི་ནང་ལོགས་དེ་ཡ་ཨ་ནི་དེ་རྡོ་བཀྱག་དེ་སི་ཡིན་སྒང་དེ་ནས་མ་ཨ་ནི་ སྔོན་མ་ཡིན་ན་སྐུ་མདུན་ནས་མར་དེ་ནས་མར་ཨ་ནི་སྒེའུ་ཁུང་ནང་ནས་མར་གཟིགས་བྱས་ཨ་ནི་དེ་བྱས་ཨ་ནི་དེ་ལ་ཡ་ཨ་ནི་དེ་འཆམ་འཁྲབ་ཡག་དང་འོ་ད་དེ་སྔོན་མ་གི་དགུ་གཏོར་སྐབས་ཀྱི་ཨ་ནི་འཆམ་འཁྲབ་ཡག་གི་ད་ལྟ་དེ་འདྲའི་གི་པར་ཅིག་རེད་བ། ད་དེ་ད་ལྟ་དེ་པར་དེ་དེ་རེད་ཡིན་པ་འདྲ། ད་ལྟ་དེ་ལྷ་ས་གཙུག་ལག་ཁང་ལ་ཡང་སྔོན་མ་གི་པར་རྙིང་པ་ཅིག་ཡང་ལྷ་ས་གཙུག་ལག་ཁང་ལ་ཡང་བར་སྐོར་ནང་ལོགས་ལ་ཡང་29འི་ཉིན་གང་ལ་ཡང་འཆམ་དེ་གས་འཁྲབ་ཡང་ཅིག་ཁོ་གཏོར་རྒྱག་རྒྱབ་ཡག་དང་དེ་གས་ཀྱི་དེ་གས་དེ་བྱས་བྱས། འོ་ད་འདི་གཅིག་གི་ད་ལྟ་ང་ཚོས་གཏོར་རྒྱག་རྒྱབ་ཡག་གི་ད་29འི་ད་ཆོས་ཕྱོགས་ཀྱི་བྱེད་སྒོ་གཙོ་བོ་དེ་རེད། ད་ལྟ་དེ་གཙུག་ལག་ཁང་པར་རྙིང་པ་ད་ལྟ་གཏོར་རྒྱག་རྒྱབ་བྱས་ཨ་ནི། ད་ལྟ་མང་པོ་ཅིག་ང་ཚོ་ད་གཞིས་ཆགས་ཁག་དང་རྒྱ་གར་ནང་ལོགས་ནས་ཕེབས་ཡིན་པ་ཡིན་ན་ཏན་ཏན་གཟིགས་ཡོད་ཀྱི་རེད། ད་གདན་ས་ཁག་དང་དེ་གའི་གཏོར་རྒྱག་སྐྱོན་ཡག་གི་གོམས་སྲོལ་ཤོར་བ། འོ་ད་དེ་ང་ཚོ་ཆོས་ཕྱོགས་ཀྱི་ད་ལྟ་དེའི་ཐོག་ནས་མདོར་བསྡུས་ད་ང་ཚོ་དུས་ཚོད་ཀྱི་མང་པོ་མེད་ཙང་དེ་ངས་མདོར་བསྡུས་ཅིག་བྱས། ད་དེ་ཆོས་ཕྱོགས་བྱས་ད་ང་ཚོ་དེ་སྐྱ་བོའི་ཐོག་ནས་བྱས་པ་ཡིན་པ་ཡིན་ན་ཨ་ནི། ང་ཚོ་དགུ་ཐུག་འཐུང་ཡག་དེ། ཨ་ནི་དེའི་ཉིན་ཀ་དེ་29འི་ཉིན་ཀ་དེ་ཡང་དགུ་ཐུག་འཐུང་ཡག་ད་དགུ་ཐུག་ཟེར་དུས་ཨ་ནི་ག་རེ་ཟེར་ན་ད། ང་ཚོ་ཐུག་པ་ཅིག་བསྐོལ་དགོས་རེད་བ། ཐུག་པ་དེའི་ནང་ལོགས་ལ་ཡང་ཨ་ནི་སྣ་ཁ་དགུ་ཚང་དགོས་ཀྱི་ཡོད་རེད། ཐེངས་མ་ཕོར་པ་དགུ་འཐུང་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་དེའི་ནང་ལོགས་ལ་ཡང་ད་དགུ་ཐུག་ཡང་དེའི་ནང་ལོགས་ལ་ཡང་དགུ་ཐུག་གི་དེའི་ནང་ལོགས་ལ་ཡང་རྫས་དེ་བླུག་ཡག་དེ་ག་རེ་ཟེར་རེད་ད། སྤྱིར་བཏང་ཐུན་མོང་གི་ཐོག་ནས་ཡོད་ཡག་དེ་ཤ་དང་ལ་ཕུག་དང་སྲན་མ་དང་གྲོ་མ་དང་ཕྱུར་རུ་དང་སྔོ་ཚལ་དེ་གའི་བླུག་ཡག་ད་ཁོ་ད་བོད་ཀྱི་ས་ཁུལ་ག་པར་ཡིན་ནའི་ཁོ་གཅིག་མཚུངས་ཀྱི་གཅིག་པ་ར་དེ་རེད་དེ། ཡང་གཞན་དག་གི་ཡང་ཁ་ཤས་ཁ་ཤས་ནང་ལོགས་དགུ་རྫས་བླུག་ཡག་ཡང་ས་ཆ་ས་ཆ་སོ་སོ་ལ་ཡང་མ་འདྲ་མ་འདྲ་ཡོད་རེད་བ། དེ་ང་ཚོ་ད་ལྟ་དེ་ང་ཚོ་ད་ཚང་མ་ལོ་འདི་29འི་ཉིན་གང་ལ་གཟིམ་ཁང་སོ་སོ་ལ་ཡང་དགུ་ཐུག་མཆོད་མྱོང་ཡོད་ཙང་དེ་ཅི་ད་ངས་འགྲེལ་བཤད་ཞིབ་ཕྲ་ཞུ་མ་དགོས་བྱས། ད་དེ་ཡིན་དུས་ད་དེའི་ནང་ལོགས་ལ་ཡང་ཨ་ནི་ངས་འདིར་ངོ་སྤྲོད་བྱས་པ་དེ་ཚོའི་ནང་ལོགས་ཨ་ནི་རྡོ་དཀར་གོང་དང་སྲན་རིགས་དང་བལ་དང་ཤོག་བུ་དང་སི་པན་དང་ཚྭ་དང་རྒྱུག་ཤིང་དང་སོལ་བ་དང་དཀར་ཡོལ་དང་སྐུད་པ་ནང་དཀྲིས་དང་ཕྱི་ཁྲིམས་ཟེར་བྱས། འོ་ད་དེ་འདྲས་ཀྱི་སྣ་ཁ་མ་འདྲ་དགུ་དེ་ཅིག་བླུགས་བྱས། ད་དེ་འདྲས་རེ་རེ་ལ་ཡང་ཨ་ནི་ག་རེ་ཟེར་ན་ཡང་ཁོ་ཅིག་ག་རེ་ཟེར་ན་དེ་འགྲེལ་བཤད་རྒྱབ་ཡག་རེ་རེ་ཡོད། ད་དེའི་སྤྱིར་བཏང་ཁོ་འགྲེལ་བཤད་ཏག་ཏག་ར་ཅིག་ཐིག་དགོས་ཟེར་གྱི་དེ་མ། ད་གཙོ་བོ་དེ་ག་རེ་ཟེར་ན་29འི་ཉིན་གང་དེ་ང་ཚོ་གལ་ཆེན་པོ་བརྩི་ཡག་དེ་ད་ཅིག་གི་དེའི་ཉིན་གང་29འི་གོང་ལ་ཡ་ཕྱོགས་མཐའ་ཁག་གི་ད་ག་རེ་ཟེར་ན་ད་ཕ་མ་ཁྱིམ་ཚང་གཅིག་ཡིན་པ་ཡིན་ན་ཕ་མ་སྤུན་མཆེད་ཚང་མ་ལོ་མཉམ་དུ་འཛོམས། མཉམ་དུ་འཛོམས་བྱས་དགུ་ཐུག་དེ་མཉམ་པོ་འཐུང་། མཉམ་པོ་འཐུང་པའི་སྐབས་ལ་དགུ་ཐུག་ནང་ལོགས་ལ་ཡ་དགུ་རྫས་དེ་གས་བླུགས་བྱས་ཨ་ནི་ཅིག་ཚང་མ་ལོ་དགའ་དགའ་སྤྲོ་སྤྲོའི་ངང་ནས་ཧ་ཧུ་ཟེར་དེ་ཡོང་ཡག་ཆེད་དུ་ཨ་ནི་གྲུ་བཞི་ཨ་སོ་རེ་དགུ་ཐུག་དེ་གས་ནང་ལོགས་གྲུ་བཞི་ཆེ་ཆེ་ཙི་རིལ་རིལ་ཆེ་ཙི་བཟོས། དེའི་ནང་ལོགས་ལ་ཡ་ཨ་ནི་གྲུ་བཞི་ནང་ལོགས་ལ་ཡ་ཨ་ནི་རྫས་དེ་གས་སྦས་བྱས། ཨ་ནི་དགུ་ཐུག་འཐུང་བའི་ཕོར་པ་དགུ་འཐུང་བའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ཚུར་ཕོར་པའི་ནང་ལ་ཡ་རྡོག་རྡོག་རིལ་རིལ་ཅིག་ཐོན་པ་ཡིན་ན་ཨ་ནི་དེ་ཁ་ཕྱེ་དུས་ཨོ་ད་དེ་ན་ག་རེ་ག་རེ་ཡིན་མིན་འདི་བལྟས་བྱས། ཨ་མི་ཚང་མ་ལ་ཕར་ཚུར་གད་མོ་བགད་བྱས་འདི་འགྲེལ་བཤད་བརྒྱབ་བྱས། ཁ་ཤས་སྒྱིད་ལ་ཉལ་པོ་ཡོད་རེད་ཟེར་ཡ་རོ། ཁ་ཤས་སེམས་པ་བཟང་པོ་ཡོད་རེད་ཟེར་ཡ་རོ། ཁ་ཤས་སེམས་པ་ནག་པོ་དེ་ཡིན་ན་དངོས་གནས་རང་གི་འདི་འདྲས་ཡོད་རེད་ཟེར་བྱས་དེ་གོ་དེ་མ་དེ་ཡིན་ན་ཚང་མ་ལ་སྐབས་དེ་དུས་ད་གང་ག་སྐྱིད་པོ་སྐྱིད་པོ་ར་བྱུང་ཡ་ཆེད་དུ་ཁ་ཧོ་སི་ནང་མི་ཚང་མ་འཛོམས་བྱས། དེ་བྱས་པའི་སྐབས་ལ་དགུ་ཐུག་ཐུག་པོ་འཐུང་བཅུག་པ་མ་བསྡད་པ་ཡང་ཁོ་ཅིག་གི་རྩེད་མོ་རྩེ་ཡག་དང་མཉམ་པོ་དེ་ཡོད་པའི་ར་དེ་ཅིག་བྱས་འོ་དེ་འདྲས་ར་ཅིག་གི་དགུ་ཐུག་ཅིག་བཟོས་ཡོད་ཟེར་བ། ད་ཡིན་ན་ཡང་དགུ་ཐུག་ཟེར་ཟེར་ཨ་ནི་ཕོར་པ་དགུ་འཐུང་དགོས། ད་ཡིན་ན་ཡང་ཕོར་པ་དགུ་ཆ་ཚང་འཐུང་ཡག་ད་ཁག་པོ་ཞེ་པོ་ཅིག་ང་ཚོ་འགྲོ་ཁོ་ར་འདི་ད་ཞེ་པོ་ཅིག་རྒྱག་ར་ཕོར་པ་དགུ་འཐུང་ཡག་དེ་ཡིན་དུས། ད་ཡིན་ན་ཡང་ག་རེ་ཟེར་ན་སྔོན་ལ་ཡང་ཕོར་པ་གང་འཐུང་དེ་ནས་ཨ་ནི་སོ་སོ་ད་ཕོར་པ་ག་རེ་ཅིག་ཕོར་པའི་ནང་ལོགས་ལ་ཡང་ཨ་ནི་ཧབ་གང་གང་འཐུང་བ་ད་ག་དེ་སྒང་ལ་ཡང་ཨ་ནི། དེའི་ནང་གི་ད་ཨ་མ་ཡིན་ནའི་རེད། པཱ་ལགས་ཡིན་ནའི་དེ་ཨ་ནི་དགུ་ཐུག་གི་དེ་ཁ་གཡང་ནང་ལོགས་ནས་ཚུར་ཨ་ནི་དེ་ག་རེ་ཟེར་ན་ཐིགས་པ་ཐིགས་པ་རེ་རེ་བླུགས་བྱས་གང་ལྟར་ཐིགས་པ་དགུ་ཨ་ནི་ཚང་ཡག་ཅིག་དེ་བྱས་བྱས་ཨ་ནི་དེ་ད་གང་ལྟར་ཐིགས་པ་རེ་རེ་གི་ཨ་ནི་ག་རེ་ཟེར་ན་ད་དགུ་ཐུག་དེ་ཕོར་པ་དགུ་འཐུང་བའི་ད་གང་ལྟར་མཚོན་དོན་བཟོ་འདྲ་ཅིག་འོ་ད་དེ་འདྲས་ཅིག་ད་ག་རེ་ཟེར་ན་ཨ་ནི་ང་ཚོ་ད་དམངས་ཁྲོད་ལ་ཡང་གང་ལྟར་དེ་འདྲས་ཀྱི་ལུགས་སྲོལ་ཤོར་བ། བྱས་ཙང་འོ་ད་དེ་བྱས་བྱས་འོ་ད་དེ་དགུ་ཐུག་གི་ད་ག་སོ་ར་དེའི་སྐབས་ལ་ཡ་དེ་བྱེད་དགོས་ཡ། དེ་ནས་ད་ལྟ་ཚང་མ་ལོ་ད་མཁྱེན་གསལ་རེད། དགུ་ཐུག་ནང་ལོགས་ཀྱི་དེ་ཡོད་དུས་ཨ་ནི་གཅིག་གི་ད་ག་སོ་རེད། དགུ་ཐུག་ནང་ལོགས་ལ་ཡ་དགུ་ཐུག་འཐུང་ཚར་བའི་རྗེས་ལ་ཡ་དེའི་ཉིན་ག་དེ་ཡ་ག་རེ་ཟེར་ན་ཨ་ནི་ད་དྲི་གླུད་བཟོ་ར་བ། ད་དྲི་གླུད་ཟེར་དུས་ང་ཚོས་ག་རེ་ཟེར་ན་ད་པགས་གཡོས་ཟེར་བ། ད་ཆུ་པགས་གཡོས་ཟེར་བ། ད་ཆུའི་རྩམ་པ་གཡོས་བྱས་པགས་ཆགས་བྱས་ཨ་ནི་མི་རེ་རེ་ལ་ཡ་ག་རེ་ཟེར་ན་པགས་རྡོག་རྡོག་ཆེན་པོ་གཅིག་སྤྲད། ནང་མི་ག་ཚད་ཡོད་ན། འདི་སྤྲད་ཚར་ནས་ཨ་ནི་འདིའི་པགས་རྡོག་རྡོག་དེ་འཁྱེར་བྱས་ང་ཚོ་དེའི་མགོ་ནས་བྱས་མར་ཨ་ནི་གཟུགས་རྐང་པ་བར་དུ་རྐང་པའི་མཐིལ་བར་དུ་ཨ་ནི་པགས་འདི་རྡོག་རྡོག་རིལ་རིལ་དེ་ཨ་ནི་མགོ་ནས་མར་འདུག་སེ་མར་དེད་ནས་ཨ་ནི་གཟུགས་པོའི་སྒང་ལ་མར་ཕྱིར་ཕྱིར་བཏང་བྱས་ཨ་ནི་པགས་རྡོག་རྡོག་དེ་ག་རེ་ཟེར་ན་གཟུགས་པོ་གང་གའི་སྒང་ལ་ཡང་མར་དེ་བྱས། དེ་བྱས་ཚར་ནས་ཨ་ནི་ག་རེ་ཟེར་ན་པགས་རྡོག་རྡོག་སོ་སོའི་ལག་པར་ཡོད་པའི་རྡོག་རྡོག་རིལ་རིལ་འདི་ཡང་ཚུར་དུམ་བུ་ཆུང་ཆུང་དེ་འདྲའི་དགུ་བཟོས། དགུ་བཟོས་ནས་འདི་གས་ཚུར་རིལ་འདུག་སེ་མར་རིལ་རིལ་རིང་པོ་བཟོས་བྱས་ཨ་ནི་གཅིག་དེ་འདུག་སེ་མར་རིང་པོ་ གི་པགས་དེ་མར་རིལ་རིལ་རིང་པོ་ཆགས་སོང་ན་འདུག་སེ་རིང་པོ་ཆགས་བསྡད་པ་ཡིན་པ་ཡིན་ན། ཨ་ནི་དེའི་སྒང་ནས་མར་ཨ་ནི་མཐེ་བོས་མར་ལེན། གཅིག་དེ་མཐེ་བོ་གཞན་དག་དེ་བཀུག་ནས་ཡར་ལེན་བྱས་ཡང་སྐོར་གཅིག་པང་ལག་པའི་པར་ཆས་ཡོད་པའི་བཟོ་འདྲ་བྱས་བྱས་ཨ་ནི་པགས་དེ་འདྲས་ཀྱི་ཨ་ནི་དགུ་བཟོས་ནས་གླུད་བཟོ་ར་དང་ང་ཚོ་གླུད་དགུ་བཟོས། ཨ་ནི་གླུད་དགུ་བཟོས་ནས་ཨ་ནི་དེའི་ནང་ལོགས་ལ་ཡང་ཨ་ནི་སོ་སོའི་ཐུ་གླུད་བརྒྱབ་བྱས་ཨ་ནི་ང་ཚོ་དེའི་མི་ཚང་རེ་རེ་གི་ད་སྣོད་ཆས་ཁ་བྱང་ཀྱོག་ཡིན་ནའི་རེད། ད་ང་ཚོ་བེད་སྤྱོད་མ་བྱས་ཡར་གཡུག་ཡག་ཅིག་ནང་ལོགས་དེ་ཨ་ནི་དེ་གས་མར་མི་སོ་སོས་དེ་ལོག་ད་ཡིན་ནའི་དེ་མར་བརྒྱབ་པའི་སྐབས་ལ་ཡང་པགས་གཅིག་བརྒྱབ་པའི་པགས་གས་མར་སོ་སོའི་ལུས་པོ་དེ་བྱེད་པའི་སྐབས་དེ་ཡང་ཨ་ནི་ཁ་ནས་ད་ལོ་གཅིག་ད་ག་ད་ཞྭ་མོ་30་60་ག་ད་ཅིག་གི་ནད་ན་ཚ་དང་གང་ག་ཁྱེར་བ་ཤོག་ད་རྒྱལ་དབང་བར་ཆད་ཚང་མ་ཟློག་པ་ཤོག་ཅེས་ང་ཚོ་སྨོན་ལམ་རྒྱག་དགོས་རེད་བ། ཚང་མ་མཁྱེན་དགོས་ག་དེ་ཞིབ་ཏུ་འགྲོ་མ་དགོས་ཐོག་ནས། བྱས་ཙང་དེ་ཡིན་དུས་ཨ་ནི་དེ་གས་མར་བྱས་ཨ་ནི་གླུད་དེ་གས་དེ་ནས་མར་ཡིན་ག་ཟེར་ན་དེ་ནང་མར་གཡུག་ར། ཨ་དེ་ནས་སོ་སོའི་ཐུག་པ་ལྷག་མ་དེ་ལས་ཨ་ད་ལྟ་སྣོད་སྐྱོགས་དེ་ནང་དེ་མར་མཆོད། ཐུག་པ་དེ་ཐ་མ་ཐ་མ་དེ། ཨ་ནི་དེ་ནས་དེ་ཨ་ནི་ནང་མི་གཅིག་གིས་ག་རེ་ཟེར་ན་ང་ཚོ་བོད་ལ་ཡིན་ད་སོ་མ་ཟེར་བྱས་ག་རེ་ཟེར་ན་དེ་ཞིང་ཁའི་ནང་ལོགས་ལ་ཡ་ད་ག་རེ་ཟེར་ན་ད་ཞིང་པ་སྔོན་དེ་སྟོན་ཁའི་སྐབས་ལ་ཡ་ད་བཙས་མ་བརྔས་ཚར་ནས་ཨ་ནི་འབྲུ་ད་ལྟ་དེ་ང་ཚོ་ཨིན་ཇི་ནང་ལོགས་ནས་ཧེ་ཟེར་བ་ད་དེ་རྩྭ་ལྷག་པ་དེ་ཆག་པ་དེ་ཨ་ནི་ཚུར་བསྡམས་བྱས་བོད་ལ་ཡིན་ན་ད་ག་རེ་ཟེར་ན་ཨ་ནི་དེ་ཆག་པ་བསྡམས། ཨ་ནི་དེ་བསྡམས་བྱས་ཨ་ནི་མེ་སྤར་བྱས་ཨ་ནི་མི་ཁང་པ་ཁང་མིག་རེ་རེ་བྱས་བྱས་འཁྱེར་བྱས། ཨ་ནི་ག་ས་དོན་ཤུ་མ་བྱས་བྱས་ད་ཁང་པའི་ནང་ལོགས་ཡོད་པའི་གདོན་འདྲེ་དེ་གས་མར་ད་གང་ལྟར་དེ་གས་མར་ད་ཅིག་དེ་འདྲེ་ཡིན་ནའི་ད་དེ་གས་མར་ད་མར་ཕུད་ཡག་གི་ག་རེ་ཟེར་ན་ཁོ་དེ་འདྲས་ཀྱི་ལུགས་སྲོལ་ཡོད། ད་ང་ཚོ་ཨ་མི་རི་ཀ་ཡིན་དེ་འདྲས་མེ་འཁྱེར་བ་ཡིན་ན་མེ་ཤོར་ཡག་ཉེན་ཁ་ཡོད་རེད་ལ། ཡང་དུ་བ་གི་གྲོང་པ་ཁྱིམ་མཚེས་ཀྱིས་མཐོང་བ་ཡིན་ནའི་དེ་ག་སོ་རེད། ཨ་ནི་ཡང་ཁོ་དེ་ཉེན་ཁ་ཆེན་པོ་ཡོད་དུས་མེ་ཆེན་པོ་འདི་འཁྱེར་ཡག་གི་དེ་སྲོལ་དེ་ག་རེ་ཁོ་ཁྱེར་ཤེས་ཀྱི་མ་རེད། ད་དེ་ཡིན་དུས་ང་ཚོ་ཏན་ཏན་དུ་བ་ལ་ཡང་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་ཡང་ནུབ་ཕྱོགས་ལ་ཡང་སྤྱིར་བཏང་མི་ཚང་མང་ཆེ་དེ་གནང་གི་ཡོད་ཀྱི་རེད་བསམ་འདུག་སྤོས་སྤར་ནས་རོ། ད་སྤོས་གཅིག་གིས་མཚོན་དོན་བྱས་བཞག་ན་འགྲིག་གོ། ད་ང་ཚོས་སྤོས་གཅིག་སྤར་བྱས་ཨ་ནི་ཁང་མིག་རེ་རེའི་ཐོག་ནས་ཨ་ནི་སྤོས་དེ་འཁྱེར་བྱས་ཨ་ནི་དོན་ཤུ་མ་བྱས་ཨ་ནི་གཞུག་གུ་མར་གླུད་དེ་འཁྱེར་བྱས་ཨ་ནི་གླུད་དེ་གས་འཁྱེར་ཚར་བ་ད་ག་ཨ་ནི་ཁང་པའི་སྒོ་ནས་མར་ཐོན་ཕྱིན། ད་ཁང་པའི་སྒོ་ནས་མར་ཐོན་འགྲོ་དུས་ཡིན་གཅིག་མིན་གཅིག་ག་རེ་ཟེར་ན་ཅིག་གླུད་དང་ད་སོ་མ་འཁྱེར་མཁན་གྱི་མི་དེ་ག་རེ་ཟེར་ན་ཕྱི་ལྟས་ཁྱོན་ནས་ལོག་ཡ་མེད། ཁང་པའི་སྒོ་མར་ཐོན་པ་དང་རྦད་དེ་ཁ་ཐུག་ཁོ་རང་མདུན་ལ་ཡ་ཨ་ནི་ཕྱིན་པ་མ་གཏོགས་ཀྱི་མར་ཕྱི་ལྟས་ལོག་གི་ནི་ཡང་གདོན་འདྲེ་དེ་གས་ཡང་ནང་ལ་ཡ་རང་འཇགས་ཡ་འཛུལ་གི་རེད་ཟེར་ཡག་གི་དེ་འདྲས་ཀྱི་བཤད་སྲོལ་ཞིག་ཡོད་རེད་བ། ད་དངོས་གནས་ཡིན་ན་མིན་ན་ཡིན་ནའི་ཡང་དེ་འདྲས་བྱུང་དུས་ཨ་ནི་ང་ཚོ་སོ་མ་འཁྱེར་མཁན་ཡིན་ནའི་རེད། ཨ་ནི་ཐུག་པ་ལྷག་མ་དེ་གླུད་གཡུག་མཁན་ཡིན་ནའི་དེ་གས་ཚང་མ་ཨ་ནི་རྦད་དེ་སྒོ་ནས་མར་ཐོན་འགྲོ་དུས་ཨ་ཁང་པའི་ང་ཚོའི་ད་ཕྱི་སྒོ་དེ་ནས་མར་ཐོན་འགྲོ་དུས་ཁ་ཐུག་ཁོ་རང་མར་ཕྱི་ལོགས་བལྟས་བྱས་ཕྱིན། འདི་གས་འཁྱེར་ནས་ཨ་ནི་སྤྱིར་བཏང་མང་ཆེ་གཡུག་ས་འདི་ལམ་ཁ་བཞི་མདོ་ཁ་དང་སུམ་མདོ་ཁ་རེད་བ། དེ་འདྲས་ལ་ཡ་ཨ་ནི་དཀྱིལ་ལ་ཡ་གཡུག་ད་ད་ལྟ་དུ་བ་ལ་ཡིན་ནི་ཡང་ང་ཚོ་དུ་བ་གཡུག་བྱས་ན་མི་འགྲོ་གི་རེད། ཡང་ལོགས་ཀ་སུམ་མདོ་ཁ་དང་བཞི་མདོ་ཁ་དུ་བ་གད་སྙིགས་གཡུག་ས་འདི་དུ་བ་ནང་ལོགས་ལ་ཡ་ང་ཚོ་གཡུག་བཞག་པ་ཡིན་ན་ཁོ་ཁྱད་པར་ཡོད་མ་རེད། ད་ཡིན་ན་ཡང་བོད་ལ་ཡ་ང་ཚོ་ད་སྔོན་མ་བོད་ལ་ཡ་བསྡད་དུས་ག་རེ་ཟེར་ན་ཨ་ནི་ད་ཡིན་གཅིག་མིན་གཅིག་ལམ་ཁ་29འི་དགོང་དག་དེ་ཡ་ཨ་ནི་ལམ་ཁ་བཞི་མདོ་ཁའི་དཀྱིལ་དེ་ཡ་ཨ་རྦད་དེ་གཡུག་བྱས་ཨ་ནི་དེའི་དཀྱིལ་དེ་ཡ་ཨ་ནི་སོ་མ་མེ་ཆེན་པོ་ཡོད་དུས་མེ་དེ་གའི་མེ་ཕུང་རྒྱབ། ཨ་ནི་ཕྱོགས་མཐའ་ཁག་ནས་ད་ད་ལྟ་བོད་ནང་ལོགས་ལ་ཡ་ད་ཕྱོགས་གང་ས་ག་ནས་ག་རེ་ཟེར་མི་ཚང་སོ་སོ་དེ་གའི་མར་ལོག་གཡུག་ཡག་གི་དུས་ཚོད་དེ་སླེབས་ཡོང་དུས་དོན་ཤུ་མ་ཟེར་སྐད་རྒྱབ་ཡོང་དུས་ཨ་གང་ག་མར་ཕྱི་ལ་ཡ་རང་བཞིན་ཚང་མ་མར་ཐོན་ཡོང་རྗེས་ཨ་ནི་ཕྱོགས་གཅིག་ཏུ་གཡུག་གཡུག་ཚར་བ་དང་ཨ་ནི་གཡུག་ས་དེའི་དུས་དེ་ཡ་ཨ་ནི་ག་རེ་ཟེར་ན་ང་ཚོའི་ཤོ་སྦག་ཟེར་བ་ད་ག་འདྲ་དེ་ཨ་ནི་ཤོ་སྦག་རྒྱབ་བྱས་ཨ་ནི་ཁོ་དེ་གའི་གང་ག་དེ་བྱས་ཨ་དེ་ཚར་བ་དང་གཞི་ནས་ཨ་ནི་ཡང་ད་ལོག་འགྲོ་ཡག་གི་དེ་འདྲས་ཀྱི་ད་ལྟ་ཅིག་གི་29འི་ཉིན་གང་གི་དེ་འདྲས་ཀྱི་དེ་ཤོར་བ། བྱས་ཙང་ད་དེ་ཚོའི་སྤྱིར་བཏང་ང་ཚོ་ངས་དེའི་ཐོག་ལ་ཡང་ཞིབ་ཏུ་འགྲེལ་བཤད་ཞུ་མི་དགོས་ཐོག་ནས་ད་29འི་ག་རེ་ཟེར་ན་ཨ་ནི་ད་ལྟ་ཅིག་གི་འགྲོ་སྟངས་ར་ད་རྣམ་པ་ཚོ་མང་ཆེ་དེ་མཁྱེན་གྱི་རེད། ཨ་ནི་བྱས་ཙང་ད་ཡིན་ན་དེའི་གླུད་དེའི་ནང་ལོགས་ག་ས་གླུད་ཟེར་ན་མི་འདུག་ད་ལྟ་ང་ཚོ་དགུ་ཐུག་ནང་ལོགས་ཀྱི་བླུག་ཡག་དེ་གའི་ནང་ལོགས་ཀྱི་ཨ་ནི་མཚོན་དོན་ག་རེ་ག་རེ་ཡིན་པ་དེ་ད་ལྟ་ང་ཚོའི་ད་ལྟ་ཆབ་སྲིད་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་གིས་ད་ལྟ་བོད་ཀྱི་དམངས་སྲོལ་ཟེར་ཡ་དགུ་ཐུག་ཟེར་དེའི་སྐོར་ལ་ཡ་ད་ལྟ་བོད་ནང་ལོགས་ནས་དེབ་ཅིག་བཏོན་ཡོད་རེད། ད་ལྟ་1999འི་ལོ། དེའི་ནང་ལོགས་ལ་ཡ་ཨ་ནི་རི་མོ་དང་ཆབས་ཅིག་གིས་ད་ལྟ་དེའི་ནང་ལོགས་ལ་ཡ་ག་རེ་ག་རེ་བླུག་གི་ཡོད་མེད་རྣམ་པ་ཚོས་དེ་ག་གཟིགས་པ་ཡིན་ན་ཨ་ནི་ཉི་མ་དང་ཟླ་བ་དང་ཨ་ནི་སྐར་མ་ད་ག་རེ་དང་བླ་མ་དཀོན་མཆོག་དང་ཨ་ནི་དམ་ཆོས་པོ་ཏི་དང་ཨ་ནི་རྟེན་འབྱུང་ཟེར་ཡ་ར་བ་དང་ད་ག་ནང་བཞིན་པའི་ཨ་ནི་གཟེ་མ་ར་མགོ་ཟེར་ཡ་ར་བ་དང་ད་ག་འདྲ་འདྲ་མི་འདྲ་མང་པོ་ཞིག་ད་དེ་གའི་གང་ལོག་དེ་ཚོའི་རིགས་དེ་ཚོ་གང་ག་ད་གྲུ་བཞི་གི་བཟོ་དགོས་བ་བཟོ་ལྟ་བཟོས་བྱས་ཨ་ནི་དེ་གའི་དེའི་ནང་ལོགས་ལ་ཡ་ད་གྲ་རྒྱས་པ་ར་ཅིག་བྱུང་བ་ཡིན་ན་དགུ་ཐུག་ནང་ལོགས་བླུག་ཡག་གི་བག་ཚད། ད་དེ་ནས་ཡང་དགུ་ཐུག་ནང་ལོགས་བག་ཚད་ཆེ་ན་ད་གིན་ང་ཚོས་བཤད་ཡག་གི་ཨ་ནི་ག་རེ་ཟེར་དགོས་རེད་ད། པགས་དེ་པགས་རིལ་རིལ་དེ་གའི་ནང་བླུག་ཡག་གི་དེ་གའི་ནི་མིན་ནི་ཨ་ནི། དེ་ནང་རྫས་དེ་ནང་བླུག་ཡག་དེ་གའི་ལ་ཡ་ཨ་ནི་རྡོ་དཀར་གོང་དང་བལ་དང་དེ་གའི་བླུག་ཡག་དེ། དཔེར་ན་རྡོ་དཀར་གོང་ཡིན་ན་སེམས་པ་བཟང་པོ་མཚོན་གྱི་ཡོད་རེད། ཨ་ནི་བལ་དཀར་པོ་དེ་བླུགས་ཡིན་ན་ཨ་ནི་བློ་སྣ་རིང་པོ་དང་གཤིས་རྒྱུད་བཟང་པོ་ད་གཤིས་ཀ་བཟང་པོ་དང་ཨ་ནི་ངང་རྒྱུད་རིང་པོ་དང་དེ་འདྲ། སྐུད་པ་ནང་འགྲིམ་དང་ཕྱི་འགྲིམ་ཟེར་ཡ་ར་བ་ད། དེ་ནས་དཀར་ཡོལ་ཟེར་ཡ་ར་བ་ད། དཀར་ཡོལ་ཟེར་དུས་ལྟོ་ལ་དཀར་པོ་དཀར་པོ་དང་ལས་ཀ་ལ་ཡོལ་འགྲོ་མཁན་ཟེར་ཡ་ར་བ་ད། འདི་བཤད་ཚུལ་མང་པོ་ཡོད་ར་བ་ད། དེ་གའི་གང་དེ་སོ་ལོ་དེ་སེམས་པ་ནག་པོ་ཡོད་རེད་ཟེར་ད། དེ་ཚོ་དེ་ཞིབ་ཕྲ་རེ་རེ་བྱས་ཨ་ནི་འགྲོ་མི་དགོས་ཀྱི་ཐོག་ནས་ག་རེ་ཟེར་ན་ཨ་ནི། ག་རེ་ཟེར་ན་ད་དེ་གའི་དེའི་ནང་ལོགས་ལ་ཡ་ད་ལྟ་དེ་རེ་རེ་བྱས་ང་རང་ཚོ་ཡང་མ་འོངས་པ་ལ་ཡ་ཕྱག་དེབ་དེ་གཟིགས་པ་ཡིན་ན་ཡང་གཅིག་པོ་དཔེ་མཛོད་ཁང་དུ་བ་ལས་ཏན་ཏན་དུ་བ་ཡང་ན་སོ་ཡོད་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་ཚོ་དུ་བ་ཡང་སློབ་གྲྭ་ཆེན་མོ་ཁག་ནང་ལོགས་ཀྱི་དེ་ག་རེ་ང་ཚོ་ཨེ་ཤེ་ཡ་གི་སྡེ་ཚན་གྱི་དཔེ་མཛོད་ཁང་དེ་འདྲ་ཡིན་མིན་ན་དེའི་ནང་ལོགས་ལ་ཡ་བོད་ཡིག་གི་དེབ་ཁག་ཅིག་དེང་སང་ད་ལྟ་སློབ་གྲྭ་ཕལ་མོ་ཆེ་ར་ཅིག་ལ་སློབ་གྲྭ་ཆེན་མོ་ཁག་ཅིག་ནང་ཡོད་དུས་ཡང་དེ་འདྲའི་ནང་ལོགས་ལ་ཡར་གནང་ཡ་ཡོད་ཀྱི་རེད། ཡང་དེ་གས་དེ་བྱས་ཙང་ཡང་ཤོག་གུ་ཞིབ་ཕྲ་ཡང་དེའི་ནང་ལོགས་ལ་ཡང་ག་རེ་ག་རེ་བླུག་གི་ཡོད་རེད། བཟོ་འདོན་ག་རེ་ག་རེ་རེད་ཟེར་ཡང་དེ་གས་ཡང་ཞིབ་ཅིང་ཕྲ་བ་དེ་དེབ་དེའི་ནང་དེ་གཟིགས་པ་ཡིན་ན་དེའི་ནང་ལོགས་ལ་ཡང་ཨ་ནི་འགྲེལ་བཤད་གསལ་པོ་ར་ཅིག་སྐྱོན་བཞག་གསུང་གི་འདུག་ད་དེ་ནས་བྱེད་སྒོ་གཉིས་པ་དེ། བྱེད་སྒོ་གཉིས་པ་དེ་ག་རེ་རེད་ཟེར་ན་ཨ་ནི་ད་འདི་རེད། ལོ་གསར་གྱི་ད་29འི་ཉིན་གང་གི་ཨ་ས་29འདི་བྱེད་སྒོ་དང་པོ་དེ་བྱས། ལོ་གསར་སྔོན་ལ་ཡ་བྱེད་སྒོ་གཉིས་པ་དེ་ང་ཚོ་གནམ་གང་ཟེར་ཡ་དེ་རེད། ད་གནམ་གང་ཟེར་ཡ་དེ་བོད་ཟླ་12པའི་ཚེས་པ་30ཐམ་པ། ད་ལོ་གསར་སང་ཉིན་ཡིན་ན་དེ་རིང་དགོང་དག་གི་རེད། ད་དེ་རིང་དགོང་དག་གི་བྱེད་སྒོ་དེ་ད་ག་རེ་བྱེད་པ་ཟེར་ན་ད་མི་ཚང་ཚང་མ་ལོ་ཨ་ནི་ཁང་པའི་ནང་ལོགས་ལ་ཡ་ད་ག་ད་རྡོ་རྗེ་གཙང་མ་ཡག་པོ་བྱས་སོ། རྒྱལ་ཕྱིར་གཙང་མ་ཡག་པོ་བྱས་བྱས་ཨ་ནི་དེའི་སྒང་མཆོད་གཤོམ་སྒང་ལ་ཡ་ཨ་ནི་ལོ་གསར་གྱི་ད་དཔེར་ན་གྲོ་སོ་ཕྱེ་མར་ཡིན་ནའི་རེད། སྡེར་ཁ་ཁ་ཟས་ཡིན་ནའི་རེད། ད་ལོང་བུ་དང་ལུ་བུ་དང་ཇ་ཕུད་ཆང་ཕུད་ཨ་ནི་གྲོ་མ་འབྲས་སིལ་ད་དེ་གས་ད་ཤིང་ཏོག་གི་རིགས་ད་གང་ལྟར་སོ་སོའི་ཁྱིམ་ཚང་ལ་སོ་སོའི་ཅིག་གི་ཁུར་ཐང་བག་ཡ་དཔག་པའི་སོ་སོའི་ཁྱིམ་ཚང་གི་ཅིག་དཔལ་འབྱོར་དང་དེ་གས་ཀྱི་གནས་སྟངས་ལ་དཔག་པའི་ག་རེ་ཟེར་ན། སྤུས་དག་པ་ད་གང་ལྟར་གང་ཡོད་པ་དེ་གས་དེའི་ཉིན་གང་ལ་ཡང་ག་རེ་ཟེར་ན་དེ་གས་མཆོད་པའི་མཆོད་གཤོམ་དགོང་དག་མཆོད་གཤོམ་སྒང་ལ་ཡང་སྒྲིག་ཡག་དང་དེ་གས་དེ་ཨ་ནི་ག་རེ་ཟེར་ན་ད་ང་ཚོ་དེ་29འི་དགོང་དག་ལ་ཡང་བྱེད་དགོས་རེད་པ། གང་ཡིན་ཟེར་ན་29འི་དགོང་དག་དེ་གས་ཀ་ས་29ཟེར་གནམ་གང་དགོང་དག་དེ་ཡང་དེ་གས་ཚང་མ་ལོག་ཚར་སོང་ན་ཚེས་པ་1ཉིན་གང་ནས་ཡང་ཁོ་ང་ཚོ་ཁང་པའི་ནང་ལོགས་རྒྱན་རྒྱབ་ཡག་དང་དེ་འདྲའི་ཆང་མ་ལག་པ་འཆང་ཡག་གི་འཆང་ཆོག་གི་མ་རེད། ཁོ་ནི་གོམས་གཤིས་དེ་ལ་ཡང་དེ་ཡིན་དུས་བྱས་ཙང་ཨ་ནི་ག་རེ་ཟེར་ན་ང་ཚོ་29འི་དགོང་ས་དེ་གནམ་གང་དགོང་དག་ནས་དེ་གས་ཀྱི་གཙང་མ་བཟོ་ཡག་དང་དེ་གས་དེ་བྱས། ཨ་ནི་དེ་ནས་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་དཔེར་ན་ཅིག་བོད་ལ་ཡིན་པ་ཡིན་ན་ཨ་ནི་ཅིག་ག་ཚོད་རེད། སྒོ་དང་སྒེའུ་ཁུང་དང་དེ་གས་སྒང་ལ་ཡ་ཨ་ནི་ཤམ་བུ། ཨ་ནི་ག་རེ་ཟེར་ན་ཤམ་བུ་དེ་བྱས། ཤམ་བུ་ཟེར་དུས་ང་ཚོ་རས་ཀྱི་དེ་ཡོང་ང་གང་ལྟར་ང་ཚོ་དེ་དར་ཚོན་སྣ་ལྔའི་ཐོག་ནས་ཕར་མཉམ་པོ་བཙེམས་བཞག་པ་དེ་ཤམ་བུ་དེ་འདོགས་ཡག་དང་ད་ག་ནང་བཞིན་པའི་ཨ་ནི་ཁང་པའི་སྒོའི་ཕྱི་ལོགས་ལ་ཡ་ཨ་ནི་དཀར་ཐིག་བརྒྱབ་ཡག་ཨ་ནི་དཀར་པོའི་ད་ལྟ་ང་ཚོ་དུ་བ་ཆང་ས་བརྒྱབ་དུས་ང་ཚོ་ད་ལྟ་ཨ་ནི་དེ་ས་དཀར་པོ་ས་དཀར་དེ་ཚོས་ཨ་ནི་ག་རེ་ཟེར་ན་ཅིག་གི་བཀྲ་ཤིས་རྟགས་བརྒྱད་ད་གང་ལྟར་ཅིག་གི་འདྲ་མི་འདྲ་དེ་གི་སྐོར་བཀྲ་ཤིས་མཚོན་རྟགས་ཀྱི་དེ་འདྲའི་གི་རི་མོ་བྲིས་ཡག་འདི་ཡོད་རེད་པ། ད་དེ་ཚོའི་གྲས་དེ་གི་ཨ་ནི་བྱེད་ཡག་དེ་གི་ཚང་མ་ལོ་ག་ཚོད་ང་ཚོ་གནམ་གང་ཉིན་གང་དེ་ཡ་དེ་གི་ཚར་དགོས་པ། དེ་དང་དེ་ཡིན་དུས་ད་གནམ་གང་གི་བྱེད་སྒོ་དེ་ད་སྤྱིར་བཏང་མང་ཆེ་དེ་འདྲས་ཅིག་བྱེད་དགོས་རེད། བྱས་ཙང་དེ་བྱེད་དུས་ཨ་ནི་དེ་གཉིས་གཉིས་དེ་ད་29དང་གནམ་གང་གི་བྱེད་སྒོ་དེ་གཉིས་གཉིས་ད་ང་ཚོ་ལོ་གསར་གྱི་གོང་གི་ད་བྱེད་སྒོ་ག་རེ་ཟེར་ན་ད་གཙོ་བོ་གཉིས་དེ་ཆགས་ཏེ་ད་དེ་ད་མདོར་བསྡུས་ཀྱི་ངོ་སྤྲོད་ཞུས་པ་ཡིན་ན། ད་དེ་ནས་ཨ་ནི་ད་དེ་ལོ་གསར་རང་གི་ཉིན་མོ་དེ་སླེབས་དུས་ཨ་ནི་ང་ཚོ་ད་ལྟ་གནམ་གང་དགོང་དག་ལ་ཡ་གནམ་གང་དགོང་དག་ལ་ཡ་ད་ད་ལྟ་གོང་ལ་ཞུ་ཞུས་ནང་བཞིན་གྱི་ད་མཆོད་པ་དེ་གས་ཚང་མ་ལོག་ཡ་དེ་གས་ཡ་དེ་ཕུལ་དགོས་རེད་པ། ད་དཔེར་ན་ང་ཚོ་དེའི་ནང་ལོགས་ཡོད་པའི་སྡེར་ཁ་ད་སྡེར་ཁ་དང་དེ་ནང་བཞིན་པའི་ཨ་ནི་ད་ལྟ་གོང་ལ་ཞུས་པའི་ལོང་མགོ་དང་ཨ་ནི་དེའི་ཆང་ཕུད་ཇ་ཕུད་ཨ་ནི་ལུ་ཕུད་དང་ཨ་ནི་གྲོ་སོ་ཕྱེ་མར་དེ་བ་དེ་གས་གང་ག་བཟོས་བྱས་དེ་གས་ཡ་དེ་བྱེད་དུས་ཨ་འདུག་སེ་བྱས་ཡ་གང་ལྟར་ཕུལ་དགོས་པ། ད་དེའི་བཤམས་སྟངས་དང་། དེ་ཕུལ་སྟངས་དང་དེ་གས་ཡང་ཅིག་བོད་ཀྱི་ས་ཆ་སོ་སོ་སོའི་ཡང་ཡུལ་ལུང་སོ་སོ་སོའི་ཡང་གོམས་སྲོལ་མ་འདྲ་བའི་རྐྱེན་གྱིས་གང་ག་ཡང་གཅིག་པ་གཅིག་རྐྱང་ཡིན་པ་ཅིག་ངེས་གཏན་ཡོད་མ་རེད། དཔེར་ན་ཨ་མདོ་དང་ཁམས་དང་ཡང་དབུས་གཙང་ངོས་ཀྱི་ཡང་ཕྱེ་མར་སྒྲིག་སྟངས་དང་དེ་གས་ཡང་མ་འདྲ་མ་འདྲ་ཡིན་པ་ཡོད་རེད། དཔེར་ན་ཡང་གཅིག་གིས་ད་ལྟ་དེའི་ད་ལྟ་ངས་དེ་ད་ལྟ་པར་དེ་ནང་ལ་ཡང་སྤྱན་འབུལ་ཞུས་པ་འདི་ང་ཚོ་མང་ཆེ་དབུས་གཙང་ངོས་ལ་ཡང་ག་རེ་ཟེར་ན་ད་ཁོང་ཚོ་གྲོ་སོ་ཕྱེ་མར་སྒྲིག་སྟངས་ཀྱི་ད་གང་ལྟར་ཁོ་གྲ་རྒྱས་པོ་ཞེ་པོ་ཅིག་དེའི་སྒང་ལ་རེ་རེ་གི་རྦད་དེ་འགྲེལ་བཤད་ད་དེ་གའི་རྦད་དེ་ཞེ་པོ་ཅིག་གྲ་རྒྱས་པོ་ཡོང་ཡག་དེ་ད་ལོ་རྒྱུས་ཀྱི་ནང་ལོགས་ཀྱི་ད་ག་རེ་ཟེར་ན་ཅིག་འཕེལ་རིམ་ད་བོད་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ལ་ཡ་ཨ་ནི་རྦད་དེ་དེ་གའི་ལ་ཡ་བལྟས་བྱས་ཨ་ནི་ད་གྲ་རྒྱས་རྒྱས་རྒྱས་ཨ་ནི་དེ་ལས་འགྲེལ་བཤད་ད་དེ་གའི་དེ་བྱས་བྱས་འོ་འདུག་བྱས་བྱས་ད་གྲ་རྒྱས་པོ་དེ་ཡིན་ཡང་། དཔེར་ན་ཅིག་དེ་ཡང་ཨ་མདོ་ངོས་ཡིན་ནའི་རེད། དེ་གའི་ལ་ཡང་གྲ་རྒྱས་པོ་དེ་ཅིག་དེ་ལ་ཡིན་ན་ཡང་དེ་འདྲས་ཀྱི་དཔེར་ན་ང་ཚོ་གྲོ་སོ་ཕྱེ་མར་ཆ་བཞག་པ་ཡིན་ན་ཡང་དེ་ནང་བཞིན་གྱི་དེ་འདྲས་ཀྱི་དེ་མེད་པ་ཡང་སྤྱིར་བཏང་མང་ཆེ་རྩམ་པ་རྡོག་རྡོག་ཅིག་བཟོས། དེའི་སྒང་ལ་ཡང་མར་ལྷེབ་ལྷེབ་ཅིག་བཞག་བྱས་ཨ་ནི་དེའི་སྒང་ལ་ཡང་ད་ཅིག་ཅིག་བྱས་པ་ཡང་མ་གཏོགས་ཀྱི་ཡང་དེ་འདྲས་ཀྱི་ཞུ་འདི་མ་ཅིག་བྱས་སྲོལ་འདི་ཡང་ཁ་ཤས་མི་འདུག་ག་ས་ཆ་ཁག་ཅིག་ལ་ཡང་བྱས་ཙང་དེ་ཡིན་དུས་དེའི་ཡུལ་ལུང་སོ་སོ་སོ་མ་འདྲ། ད་ལྟ་ང་ཚོ་གཙོ་བོ་དེ་ དབུས་གཙང་ངོས་ལ་ངོ་སྤྲོད་ཞུ་དགོས་དུས་ད་དེ་འགྲོ་སོང་ཕྱི་མར་སྒྲིག་སྟངས་དེ་རེད། ད་འགྲོ་སོང་ཕྱི་མར་སྒྲིག་སྟངས་འདི་ད་དེ་ཡ་ཆ་བཞག་པ་ཡིན་ན་ཡང་ཅིག་ཕྱི་མར་འདི་གས་ལ་ཡ་སོ་སོ་སོ་ལ་ཡ་ཡང་རྦད་དེ་འགྲེལ་བཤད་ཡོད་རེད། ཡང་དེ་ད་ག་སེ་འདུག་སེ་སྒྲིག་བཞག་པའི་དེ་མ་ཡིན་པ་བྱས་བྱས་ག་རེ་ཟེར་ན་ཁོ་ཡང་ཁོ་རང་ཁོ་རང་ལ་ཡ་ཡང་ཁོ་འགྲེལ་བཤད་ཅིག་རྒྱབ་སྲོལ་ཅིག་ཡོད་རེད། ད་དེ་ཡིན་དུས་ད་ངས་དེའི་ནང་ལོགས་ནས་འགྲེལ་བཤད་གང་ཐུབ་ཐུབ་ཅིག་ང་རས་གང་ཤེས་པ་ཅིག་འགྲེལ་བཤད་ཅིག་མདོར་བསྡུས་ཞུ་ཆོག་ཅིག་ཡིན་ན་ཡང་རྣམ་པ་ཚོས་དེའི་ནང་ལོགས་ནས་མང་པོ་ཅིག་ཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། དེ་ད་ཡིན་ན་ཡང་ད་ངས་ཨ་ལས་ཆད་ལྷག་བྱུང་སོང་ན་ཡང་ཞུ་དགོས། རྣམ་པ་ཚོས་ཡང་དེ་ཁ་སྣོན་སྐྱོན་རོགས་གནང་། ད་དཔེར་ན་དེ་ང་ཚོས་ད་ལྟ་ད་ང་ཚོས་ཁ་ཟས་སྡེར་ཁ་ཟེར་རེད། ད་སྡེར་ཁ་ད་ལྟ་ང་ཚོ་དཔེར་ན་ཨ་མི་རི་ཀ་ལ་ད་ལྟ་དེང་སང་དེ་མི་སྒེར་གྱི་ད་ལྟ་ང་ཚོ་ད་ནིའུ་ཡོག་ཆ་བཞག་པ་ཡིན་ན་ད་ལྟ་ད་ཡི་གེ་ཇེག་སན་ཁ་གཡས་གཡོན་བོད་པ་མི་སྒེར་གྱི་བཙོང་མཁན་ཡོད་རེད་ལ། ཡང་སྤྱི་མཐུན་ཚོགས་པ་རང་གིས་ད་ག་འདྲ་འདུག་ཞེས་སྡེར་ཁ་དེ་ག་རེ་ཟེར་ན་བཟོས་བྱས་བཙོང་གནང་གི་འདུག་བ། དེ་ལ་ཅིག་ད་ཡང་ཁ་ཤས་ཡང་སོ་སོ་ཡང་མི་ཚང་ཁ་ཤས་རུག་རུག་བྱས་བྱས་ད་སྡེར་ཁ་དེ་གའི་བཀྲ་ཡག་ད་དེ་བྱས་བྱས། ད་དེའི་ག་རེ་ཟེར་ན་ང་ཚོས་ད་ལྟ་ད་སྡེར་ཁ་ཁ་ཟས་བྱས་བྱས་དེ་ག་རེ་ཟེར་ན་ཅིག་གི་ཡར་བཙགས་བྱས་ཨ་ནི་དེ་ཡིན་གཅིག་མིན་གཅིག་དེ་གའི་ཚང་མ་གྲོ་ཞིབ་ཀྱི་སྣུམ་ནང་ལ་ཡར་བཀྲག་ནས་ཡར་དེ་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་དེའི་ག་རེ་ཟེར་ན་ང་ཚོས་སྡེར་ཁ་ཟ་དེ་རེད། ད་སྡེར་ཁ་དེ་ཡ་ད་སྡེར་ཁ་དེ་ལ་ཡ་ཁོ་རིམ་པས་ཀྱི་ག་འདྲ་ཅིག་གི་འགྲོ་སྟངས་དེ་ག་རེ་ཟེར་ན་ད་ལྟ་འོག་གི་ནི་སྡེར་ཁ་བཀྲག་ཆེ་བོ་ཆེན་པོ་དེ་ལ་ཡ་ང་ཚོས་ག་རེ་ཟེར་ན་ཨ་ནི་བོང་གུའི་ཨམ་ཅོག་ཟེར། ད་བོང་གུའི་རྣ་ཅོག་ད་བོང་གུའི་ཨམ་ཅོག་ནང་བཞིན་གྱི་ད་ནང་ལོགས་ཁོག་སྟོང་བྱས་ཨ་ནི་དེ་ཡོད་དུས་ཨ་ནི་དེ་ག་རེ་ཟེར་ན་ཨ་ནི་བོང་གུའི་ཨམ་ཅོག་ཟེར་བྱས་ད་དེ་མིང་ལ་ཡ་བ་དེ་ཟེར་བ་རེད། དེ་ནས་ད་ལྟ་དེའི་སྒང་དེ་ཡ་ག་རེ་ཟེར་རེད་ཟེར་ན་ད་ལྟ་ཁ་ཅིག་ལ་ཡ་ད་ལྟ་དེའི་ནང་ལོགས་ལ་ཡ་པར་དེའི་ནང་ལ་ཡ་ཆ་ཚང་ཚང་མི་འདུག་ད་ཡིན་ན་ཡང་ང་ཚོས་ག་རེ་ཡོད་རེད་ཟེར་ན་ཉ་གཤོག་ཟེར་མཁན་ཅིག་ཡོད་རེད། ཉའི་གཤོག་པ་ནང་བཞིན་གྱི་འདྲ་པོ་ར་ཅིག་བཟོས་བཞག་དེ་ནས་ད་ལྟ་སྨུག་དུང་ཟེར། དེ་ནས་ད་ལྟ་དེ་ང་ཚོས་མཐོང་ཡ་དེ་དེ་བོང་གུའི་ཨམ་ཅོག་སྒང་ལ་ཡ་ཐད་ཀར་ག་རེ་བཙགས་བཞག་ཟེར་ན་ཉ་གཤོག་དང་སྨུག་དུང་དང་དེ་གས་མེད་པ་བྱས་བྱས་ག་རེ་ཟེར་ན་སྦུ་ལུག་བཞག་དང་། སྦུ་ལུག་ཟེར་དུས་ད་ལྟ་དེ་སྒོར་སྒོར་དེ་རེད། ད་སྒོར་སྒོར་དེ་དེའི་མིང་ལ་ཡང་ང་ཚོས་སྦུ་ལུག་ཟེར་བ་རེད། སྦུ་ལུག་བྱས་བྱས་ཨ་ནི་དེ་ཡར་བཙགས་བྱས་ཨ་ནི་ད་ལྟ་དེའི་སྒང་ལ་ཡར་བསྒྲིགས་བཞག་དང་། དེ་ཡིན་ན་ཡང་ང་ཚོ་བོད་ནང་ལོགས་ཡིན་པ་ཡིན་ན་སྦུ་ལུག་སྤྱིར་བཏང་མང་ཆེ་གཅིག་གཉིས་དེ་འདྲ་ར་ཅིག་མི་ཤེས། གཞན་དག་དེ་གའི་སྒང་ག་ཉ་ཤད་དང་དེ་གའི་ཡར་བྱེད་པ། ཨ་ནི་དེ་ནས་དེའི་སྒང་དེ་ཡ་ཨ་ནི་ང་ཚོས་ཕྱུ་རུ། ཕྱུ་རུ་འཕང་ཤལ། ཕྱུ་རུ་ཐག་པས་བཏང་བཞག་པའི་ད་ལྟ་སྐམ་བྱས་འདུག་བྱེད་འཇོག་དེ་ཕྱུ་རུ་འཕང་ཤལ་ཟེར་རེད། དེ་ཡི་གེ་སྒང་དེ་ཡ་སྒང་དེ་བཞག་དེ་ནས་དེའི་སྒང་ཡི་གེ་ལ་ཡ་ཨ་ནི་པིན་པིན་རྡོག་རྡོག་བྱས་བྱས་ཡང་གཅིག་གི་འབྲུ་ཡི་ག་རེ་ཟེར་རེད། ད་ལྟ་ཡང་དེའི་གྲོ་ཞིབ་ཀྱི་ཡང་སྣུམ་ནང་བཀྲག་བཞག་པའི་ད་འདི་ག་རེ་ཟེར་ན། ད་ང་ཚོ་སྡེར་ཁ་ཟེར་ཡག་ད་གང་ལྟར་ང་ཚོ་བོད་པའི་ནམ་རྒྱུན་ད་ཁ་ནས་བཤད་ཡག་གི་སྡེར་ཁ་ཁ་ཟས་ཟེར། ད་དེའི་ལུགས་སྲོལ་འདི་ད་ཧ་ལམ་ཤུགས་ཆེ་ར་དེ་ད་དབུས་གཙང་ངོས་ལ་ཡང་ད་དར་སྲོལ་དང་ཡང་སོ་སོ་སོ་མ་འདྲ་ད་དེ་གས་ཀྱི་དེ་ར་སོང་། ད་ཡིན་ནའི་བཤད་ཚུལ་ཁ་ཅིག་ལ་ཡང་འདི་ག་འདྲས་སེ་བྱུང་བ་རེད་ཟེར་དུས་ཁ་ཅིག་བཤད་ཚུལ་ཐོག་ལ་ཡང་ག་རེ་ད་ལྟ་ཐེབས་ད་དེ་འདྲས་ཁ་ཅིག་གི་གསུང་ཚུལ་ལ་ག་རེ་གསུངས་འདུག་ཟེར་ན། སྔོན་མ་ཡིན་ན་དེ་གས་ཚང་མ་ལོག་ག་རེ་ཟེར་ན་ཨ་ནི་འདི་རེད། ད་ག་རེ་ཟེར་ན་ང་ཚོ་ལོ་གསར་ཟེར་ཡ་འདི་ཨ་ནི་ཅིག་ང་ཚོ་ད་དེ་ཅིག་བོད་ལ་ཡ་ད་ལྟ་ལོ་གསར་སྔ་མོ་དར་ཡོང་ཡ་འདི་སྤྱིར་བཏང་མང་ཆེ་བ་འདི་དུས་རབས་འདི་ག་རེ་ཟེར་ན་དུས་རབས་དང་པོ། First century ཟེར་བ། དུས་རབས་དང་པོའི་ནང་ལོགས་ད་ལྟ་ང་ཚོ་བོད་ཀྱི་རྒྱལ་པོ་བྱས་པ་ཡིན་ན་ད་ལྟ་འདི་རྒྱལ་པོ་སྤུ་ཏི་གུང་རྒྱལ། ད་ལྟ་ང་ཚོ་རྒྱལ་རབས་བོད་ཀྱི་རྒྱལ་རབས་དགུ་པ་སྤུ་ཏི་གུང་རྒྱལ་སྐབས་ལ་ཡ་ཨ་ནི་བོད་ལ་ཡ་ལོ་གསར་བཏང་ཡ་དེ་ཨ་ནི་ཐོག་མར་ར་ཅིག་དར་བ་རེད། འོ་འདི་ར་ཅིག་གི་ད་ལྟ་དེ་ང་ཚོ་དེབ་དེ་ཁ་ཅིག་ནང་དེ་འདྲ་དེ་བཀོད་སྲོལ་འདུག་ད་ལྟ་བོད་ལ་ང་ཚོ་ལོ་གསར་ག་འདྲས་དར་ཡོད་མེད་དང་པོ་ཐོག་མར་དར་ཡ་དེ་ག་འདྲས་དར་མེད། དེའི་སྐབས་ལ་ཡ་ག་ཡ་རེད་ཟེར་ན། ང་ཚོ་དེ་བོད་ལ་ཡ་གཙོ་བོ་དེ་ཆོས་དེ་ནང་ཆོས་མ་རེད། ང་ཚོའི་དེ་ཆོས་དེ་ག་རེ་ཟེར་ན་བོན་པོའི་ཆོས་རེད་བ། དེ་དང་བོན་ཆོས་ཡིན་པའི་སྐབས་ལ་ཡ་དེ་དུས་ག་རེ་ཟེར་ན་ལོ་གསར་དེ་བྱེད་པའི་སྐབས་ལ་ཡ་མཆོད་པ་ཕུལ་བའི་སྐབས་ལ་ཡ་མང་པོ་ཞེ་པོ་ཅིག་དམར་མཆོད་ཕུལ་ཡ། དམར་མཆོད་ཟེར་དུས་དེ་ཤ་ད་དེ་ག་རེ་ཟེར་ན་སྲོག་ཆགས་རང་གི་ཨ་ནི་ཅིག་གི་ཕུང་པོ་དེ་གའི་ཨ་ནི་འདུག་བྱས་བྱས་ཕུལ་ཡག་གི་དེ་ཡོད་དུས། བྱས་ཙང་ད་དེ་གཞུག་གུ་རིམ་པས་ཀྱི་ད་སྲོག་ཆགས་བསད་བྱས་ད་དེ་གཉིས་ཀ་སྲོག་དེ་ག་རེ་ཟེར་ན་དེ་གའི་མཆོད་པ་དེ་ཕུལ་དགོས་དུས་ཁོ་ཡང་དམར་མཆོད་ཕུལ་དགོས་དུས་ཨ་ནི་ཡང་སྲོག་ཆགས་ཅིག་ཡིན་གཅིག་མིན་གཅིག་སྲོག་བཅད་དགོས་ར། དེ་བཅད་དགོས་དུས་ད་ལྟ་དེ་འོག་གི་ཅིག་གི་བོང་གུའི་ཨམ་ཅོག་བཟོ་འདྲ་དེ་ཚོ་དེ་ཁ་ཟས་ཆེན་པོ་དེ་ཚོ་དེ་ཨ་ནི་སྲོག་ཆགས་ཀྱི་རྐང་ལག་རེད་ཟེར་བ། རྐང་ལག་རེད། ཨ་ནི་དེ་ནས་དེའི་སྒང་ལ་ཡ་ཨ་ནི་སྨུག་དུང་དང་ཉ་གཤོག་ཟེར་དེ་ཚོ་ཨ་ནི་གཟུགས་པོའི་ཁོ་རང་གཟུགས་པོའི་ནང་ལོགས་མ་དང་དེ་ཁ་མ་དང་དེ་གའི་བཟོ་དུས་ཡོད་རེད། ཨ་ནི་ད་ལྟ་དེ་སྦུ་ལུག་ད་ལྟ་དེའི་གོང་སྒང་གི་སྦུ་ལུག་སྒོར་སྒོར་དེ་ཨ་ནི་ང་ཚོ་ཅིག་གི་སྲོག་ཆགས་ཀྱི་ཀླད་པའི་མཚོན་དོན་ར་བྱེད་ཀྱི་ཡོད་རེད། འོ་འདི་ར་ཅིག་གི་ད་ལྟ་ཁ་ཅིག་དེ་འདྲས་བཤད་སྲོལ་འདུག་བྱས་ཙང་དེ་ཡིན་དུས་ད་ཡིན་ནའི་དངོས་གནས་ག་འདྲས་ཡིན་ད་ཁོ་ཡང་བཤད་སྲོལ་མ་འདྲ་མ་འདྲ་ཡོད་དུས་ཁ་ཅིག་དེ་འདྲས་ར་བྱས། དེ་ཡིན་ནའི་ཡང་གཞུག་གུ་ཨ་ནི་བོན་པོའི་ཆོས་དེ་ད་བོན་ཆོས་དེ་གཞུག་གུ་ད་བོད་དེ་གཞུག་གུ་ནང་ཆོས་དེ་ནང་ཆོས་ཆགས་ཐུབ་དུས་ནང་ཆོས་ལ་ཡང་ཁོ་ འཚོ་བ་སྤང་ཡག་དེ་གལ་ཆེན་པོ་རེད་བ། ག་ཚོད་སྲོག་མ་བཅད་ཡ། སྲོག་ཆགས་ཀྱི་སྲོག་མ་བཅད་ཡ་དེ་རྒྱུན་དུ་ཨ་ནི་ག་རེ་ཟེར་ན་ཨ་ནི་ད་སྲོག་ཆགས་བསད་མ་དགོས་པའི་ཐོག་ནས་ཨ་ནི་གྲོ་ཞིབ་བེད་སྤྱོད་བྱས་ནས་ཨ་ནི་ད་གང་ལྟར་དེ་གང་ལྟར་ཁ་ཟས་འདི་གས་བཟོ་ཡག་འདི་གས་ཀྱི་ད་སྲོལ་དེ་འདུག་བྱས་བྱས་ནང་ཆོས་དར་ནས་ཨ་ནི་ང་ཚོ་དེ་ང་ཚོ་དེ་ཁ་ཟས་འདི་གས་བཟོ་ཡག་འདི་འདྲས་བྱས་བྱས་དར་པ་རེད་ཟེར་བྱས་གསུང་མཁན་ཁག་ཅིག་འདུག་བྱས་ཙང་ད་ཡིན་ནའི་དངོས་སུ་དེ་འདྲས་ཡིན་འདི་ཡིན་ན་ཡང་དེ་འདྲས་གསུང་སྲོལ་དེ་འདྲས་ཡོད་པ་འདྲ། ད་འདི་བྱས་ཙང་དེ་ང་ཚོས་ད་ལྟ་ངས་མདོར་བསྡུས་ར་ཅིག་ཁོ་ཡང་འདི་ཞུས་པ་ཡིན་ན་ཡང་ང་ཚོས་ད་ལྟ་ལོ་གསར་བཏང་ཡག་དེ་ལས་ག་རེ་ཟེར་ན་ང་ཚོ་ཐོག་མ་ཉིད་ནས་ང་ཚོ་བོན་པོའི་ཆོས་དང་ནང་ཆོས་གཉིས་ཀྱི་ཁྱད་ཆོས་ཡོད་བསྡད་མཁན་རེད་བ། ད་ག་ནང་བཞིན་ང་ཚོ་ཅིག་གི་བོན་པོའི་ཁྱད་ཆོས་ཡོད་པ་དེ་ཨ་ནི་ག་རེ་ཟེར་ན་གཅིག་ནས་ད་ལྟ་འབུར་ད་ལྟ་དེ་སྡེར་ཁ་དེའི་རྩི་སྟངས་ཀྱི་དེ་དང་མཚོན་དོན་དེ་གས་དང་གཉིས་ནས་ཨ་ནི་ང་ཚོ་ལོ་གསར་སྐབས་ལ་ཡང་ཨ་ནི་ཤམ་བུ་སྐྱེལ་ཡག་དང་ཨ་ནི་དར་ལྕོག་བཀལ་ཡག་དང་དེ་གཙང་གསོལ་བྱེད་ཡག་དང་དེ་གས་ཚང་མ་ཞེ་པོ་ཅིག་ཡང་ཁོ་བོན་པོའི་ཁྱད་ཆོས་ཅིག་རེད་བ། འོ་ད་འདི་བྱས་བྱས་ཨ་བྱས་ཙང་འདི་ང་ཚོ་ད་ལྟ་བོད་ཀྱི་རྒྱལ་པོ་ད་ག་ད་བོད་ཀྱི་རྒྱལ་པོ་ད་འདི་ཁྲི་ཐོག་ད་ག་ད་དགུ་པ་སོགས་ར་ཨ་དེ་ཙམ་འདི་སྤུ་ལྡེ་གུང་རྒྱལ་སྐབས་ལ་ཡ་འདུག་བྱས་དར་བ་རེད་ཟེར་འོ་འདི་གསུངས་སྲོལ་འདུག་ད་འདི་ག་རེ་ཟེར་ན་ངས་ད་ལྟ་འདི་སྡེར་ཁའི་སྐོར་ལ་ཡ་འདི་བྱས། ད་དེ་ནས་སྡེར་ཁའི་ཞོར་དེ་ཡ་ཨ་ནི་ལོ་ཕུད་ད་ལོ་འགོ་ད། ཨ་ནི་ག་རེ་ཟེར་ན་འདི་བཞག་དགོས་པ་ཨ་ནི་ལོ་ཕུད་ཟེར་བྱས་ད་འདི་ལོ་འགོ་རེད། ད་ལོ་འགོ་འདི་ཡང་སྔོན་མ་ཡིན་པ་ཡིན་ན་ཡང་འདི་ལུག་རང་དངོས་སུ་བསད་བྱས་ལུག་བསད་ཨ་ནི་ལུག་མགོ་རང་དེ་ཨ་ནི་ཡི་གེ་སྒང་ལ་ཡང་འབྲི་དགོས་པ་རེད། ད་ཡིན་ན་ཡང་ཕྱིས་སུ་ད་ལྟ་གོང་ཞུས་ན་ནང་ཆོས་འདི་དར་ཚར་དུས་ཨ་ནི་ད་ཡིན་གཅིག་མིན་གཅིག་ལུག་བསད་མ་དགོས་པ་ལུག་མགོ་རང་བཞག་མ་དགོས་པ་ལ་ང་ཚོས་གྲོ་ཞིབ་ཡིན་ནའི་རེད། པགས་ཡིན་ནའི་རེད། དེ་འདྲས་ཀྱི་ཨ་ནི་ལུག་གི་མགོ་བཟོས་བྱས་ཨ་ཁོ་མཚོན་དོན་ར་ཟེར་ཁོ་ཅིག་ལུག་གི་ལུག་རང་གི་ད་མཚོན་དོན་ཡིན་པའི་བཟོ་འདྲ་ཅིག་ཨོ་འདུག་བྱས་ནས། ལོ་འགོ་གཅིག་སོ་སོའི་ཨོ་དེ་དེ་འདྲ་ཅིག་ག་རེ་ཟེར་ན་ཁོ་ད་དེ་འདྲ་ཅིག་ཡོད་པ་འདྲ། ཨ་ན་དེ་དེ་ནས་ད་ལྟ་དེ་ལོ་འགོའི་ཞོར་དེ་ཡང་ཨ་ལོ་ཕུད་རེད། ལོ་ཕུད་ལོ་ཕུད་ཟེར་དུས་ད་ང་ཚོ་འབྲུ་དེ་ཨ་ན་བཏབ་བྱས་ཨ་ན་འབྲུ་དེ་སྐྱེས་བྱས་ཨ་ན་འབྲུ་དེ་ལྗང་པོ་ཆགས་ཡོང་རེད། ཨོ་ད་དེ་དེ་ལོ་ཡར་དང་ལྗང་པོ་སྟོན་ཐོག་མ་སོང་ཡར་ཕུད་དེ་ཡར་སྐྱེ་ཡོང་ཡོད་གི་དེའི་ཕུད་དེ་རེད་བ། ད་ང་ཚོ་དེ་དེ་ཙང་དེ་ཡར་དེ་ད་ད་ལྟ་ལོ་ཕུད་གཉིས་དེ་ལོ་འགོ་དང་ལོ་ཕུད་དེ། ག་རེ་ཟེར་ན་ད་ཕུད་ཟེར་ལབ་དུས་ཚང་མ་ཧ་གོ་ར། ཡག་ཤོས་ཀྱི་དེ་ཕུད་ཟེར་ར། ང་ཚོས་དེ་ཡ་ཇ་ཕུད་ཕུད་པ་དང་ཁ་ལག་ནང་ལོགས་ཀྱི་ཟས་ནང་ལོགས་ཀྱི་ཡག་ཤོས་དེ་ནི་ཁོ་ང་ཚོས་ཕུད་ཟེར་ལབ་དུས། བྱས་ཙང་དེ་ཡིན་དུས་དེ་ལོ་འགོ་དང་ལོ་ཕུད་དེ་གཉིས་གཉིས་དེ་སྒྲིག་ཡག་དེ་ཡང་གཅིག་ནས་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པའི་ག་རེ་ཟེར་ན་ཨ་ནི་འབྲོག་ལས་དང་ཨ་ནི་ཞིང་ལས། ད་ང་ཚོ་སྲོལ་རྒྱུན་གྱི་ད་བོད་འདི་ག་རེ་ཟེར་ན་འབྲོག་ལས་ཡོད་རེད། ཞིང་ལས་ཡོད་རེད། བོད་ཀྱི་ས་ཆ་དེར་ད་དེ་ང་ཚོ་ཐོན་ཁུངས་དེ་ང་ཚོ་བོད་ཀྱི་ད་ཐུན་མོང་མ་ཡིན་པའི་དེ་རེད། ད་དེ་ལུག་དེ་ང་ཚོ་འབྲོག་པའི་འཚོ་བ་དང་འབྲོག་པ་ལ་ཡ་ཡོད་ཡ་དེ་ཁོ་ལུག་དང་གཡག་དང་དེ་གས་ཡིན་དུས་ཨ་ནི་ལུག་དེའི་ལོ་འགོ་དེ་ཨ་ནི་ཁོ་ང་ཚོ་སྒོ་ཕྱུགས་སེམས་ཅན་དེ་གས་ཨ་ནི་མཚོན་ཡག་གི་བྱས། ད་དེའི་ལོ་ཕུད་དེ་ཨ་ནི་ཞིང་པའི་ད་ག་རེ་ཟེར་ན་འབྲུ་གཙོ་བོར་གྱུར་པའི་ད་ང་ཚོ་རྩམ་པ་ཟ་ཡག་གི་འབྲུ་གཙོ་བོར་གྱུར་པའི་ད་འབྲུ་སྣ་དེ་གས་ཨ་ནི་ག་ད་ལོ་ཏོག་དེ་གས་ལ་ཡ་འོ་དེའི་མཚོན་དོན་བྱས་ད་དེ་གས་ཀྱི་ཕུད་དེ་ཡ་ཨ་ནི་ཕུལ་བ་ཡིན་བསམ་པའི་ཨ་ནི་འོ་དེ་བྱས་བྱས་ཨ་ནི་དེའི་མཆོད་པ་འོ་དེ་འདྲ་ར་ཅིག་མཚོན་དོན་དེ་འདྲ་ཅིག་ལོ་ཕུད་དང་ག་རེ་ཟེར་ན་ལོ་འགོ་བཞག་ཡག་དེ། ད་དེ་ནས་ད་ང་ཚོ་འབོ། ད་དེ་ལ་ཡ་ང་ཚོས་འགྲོ་སོ་ཕྱི་མར་གྱི་འབོ་ཟེར་བ་ད། ད་འགྲོ་སོ་ཕྱི་མར་ཟེར་ཡ་དེ་ད་དེ་གའི་ཆ་ཚང་ལ་ཡ་ང་ཚོས་འགྲོ་སོ་ཕྱི་མར་ད་གཅིག་ཕྱོགས་གཅིག་ལ་ཡ་རྩམ་པ་བྱས། ཕྱོགས་གཅིག་ལ་ཡ་ཨ་ནི་འདི་ཡོས་བརྔོས་བཞག་པ་རེད་བ། འབྲུ་བརྔོས་བཞག་པ་དེ་རེད། དེའི་དཀྱིལ་དེ་ཡ་ཨ་ནི་བཙུགས་ཡ་དེ་བརྩེགས་འགྲོ་བྱས་བྱས་ཨ་ནི་ག་རེ་ཟེར་ན་ཤིང་སྒང་ལ་ཡ་ཨ་ནི་ང་ཚོ་བོད་ཀྱི་སྔོན་མ་གི་ད་ག་ད་དགོན་སྡེ་ཁག་སྐུ་ཞབས་ཚོས་ཨ་ནི་མར་གྱི་ཨ་ནི་ག་རེ་ཟེར་ན་མར་གྱི་ཚོན་ཁྲ་མང་པོ་འདྲ་མི་འདྲ་བེད་སྤྱོད་བྱས་བྱས་ཨ་ནི་ག་རེ་ཟེར་ན་བརྩེགས་འགྲོ་བཟོ་གི་རེད་བ། ད་ཡིན་ན་ད་ལྟ་དེའི་ཆ་ཚང་ལ་ཡ་ཨ་ནི་ག་རེ་ཟེར་ན་ང་ཚོས་ད་འགྲོ་སོ་ཕྱི་མར་གྱི་འབོ་ཟེར་བ་རེད། ད་འབོ་ཟེར་ཡ་དེ་ད་ལྟ་ང་ཚོའི་ཤིང་དེ་ལ་ཡ་ད་ལྟ་ཕྱེ་མར་བླུགས་ས་དེ་ཤིང་དེ་ལ་ཡ་ང་ཚོ་ནམ་རྒྱུན་ནས་འབོ་ཟེར་ལབ་བསྡད་རེད་བ། བྱས་ཙང་དེའི་འབོ་ཟེར་ལབ་བསྡད་དུས་ད་དེ་ལ་ག་རེ་ཟེར་ན་ཡང་ཁོ་དང་པོ་ཐོག་མ་ནས་ལོ་དེ་ང་ཚོ་དེ་བོད་ལ་ལོ་གསར་ངས་གོང་ལ་ཞུ་ཞུས་ནང་བཞིན་གྱི་རྒྱལ་པོ་འདི་སྤུ་ལྡེ་གུང་རྒྱལ་སྐབས་ལ་ཡང་ད་ལོ་གསར་དང་པོ་བཏང་པའི་སྐབས་ལ་ཡང་དེ་དུས་འདུག་སེ་ཡོད། དེ་དུས་ནས་ཡོད་མགྱོགས་ཅིག་རེད་མི་འདུག་ཕྱིས་སུ་ངས་དེའི་གོང་ལ་ངོ་སྤྲོད་ཞུ་ཞུས་ནང་བཞིན་ད་བོད་ཀྱི་ལོ་རྒྱུས་འཕེལ་རིམ་ནང་ལོགས་ལ་ཡང་ཨ་ནི་ང་ཚོ་ལོ་གསར་བཏང་ཡ་དེ་གྲ་རྒྱས་རུ་རྒྱས་རུ་ད་ཨ་ནི་ཅིག་གང་ག་ལོ་ག་རེ་ཟེར་ན་ཅིག་ཕུན་སུམ་ཚོགས་རུ་ཚོགས་རུ་ཕྱིན་རྗེས་ཨ་ནི་ག་རེ་ཟེར་ན་རིམ་པས་ཀྱི་ད་འབོ་ཟེར་བྱས་ཡང་ཁོ་ལོ་གསར་རང་ལ་བེད་སྤྱོད་བྱེད་ཡག་གི་ཨ་ནི་ཡང་དམིགས་བསལ་དེ་འདྲས་ཅིག་བཟོས་ནས་ཨ་ནི་གཞུག་གུ་རིམ་པས་ཀྱི་ད་ཆ་རྐྱེན་ཡར་ཆེ་དུས་ད་ཁ་ཤས་ཀྱི་ཡང་ད་མི་ཚང་སོ་སོ་ཆ་བཞག་པ་ཡིན་ན་ཡང་འབོ་དེ་ཚོའི་བཟོ་ལྟ་དེ་ལས་ད་ད་ལྟ་འདི་ལ་ཆ་བཞག་པ་ཡིན་ན་ཀོ་དེ་ཚོ་རྒྱབ་བྱས་རྦད་དེ་རྫིག་པོ་ཞེ་པོ་འདུག་ག་རེ་ཟེར་ལག་པ་ཟིན་ས་གཉིས་ལ་ཡང་འབྲུ་ཁ་སྤྲོད་བྱས་ཨ་འདིའི་དཀྱིལ་གྱི་འདིའི་ནང་ལོགས་ལ་ཡང་ཨ་ནི་ཡང་ཆོས་འཁོར་བཀྲ་ཤིས་རྟགས་བརྒྱད་དང་ཨ་གཡས་གཡོན་ལ་ཡང་ཡང་རི་དྭགས་ཕོ་མོ་དང་ད་འདྲ་མི་འདྲ་དེ་བརྐོས་བརྒྱབ་པ་དེ་ཡང་ཁ་ཤས་ལ་ཡང་ཁོ་མི་ཚང་སོ་སོའི་ཡང་རྒྱུ་དཔལ་འབྱོར་དང་དེ་གས་ལ་དཔག་པའི་ཡང་ཡིན་གཅིག་བརྐོས་བརྒྱབ་མེད་པ་ཡིན་ནའི་ཡང་རི་མོ་བྲིས་བཞག་པ་ཡིན། ད་ཁ་ཤས་ལ་ཡང་འབོ་བཅད་མེད་པ་ཡིན་ན་སོ་སོའི་ཡང་ཡིན་གཅིག་མིན་གཅིག་བོ་མ་དགོས་པ་ལ་ཡང་ཕོར་པ་གཅིག་ནང་ལོགས་ལ་ཡང་ཡང་ཁོ་ ཁོ་རྩམ་པ་དང་དེ་གའི་ཕྱེ་མ་བླུགས་བྱས་དེ་བྱས་ནས་འགྲིག་ད་འགྲིག་གི་ཡོད་རེད། ད་ཡིན་ན་ཡང་ཁོ་དེ་སོ་སོའི་ཁོ་ཁྱིམ་ཚང་སོ་སོའི་ད་ཡང་ཁོ་ཅིག་དཔལ་འབྱོར་གྱི་གནས་སྟངས་དང་གི་མཐུན་རྐྱེན་ལ་ཡང་བལྟས་བྱས་དེ་བྱས་རོགས། ད་ཡིན་ན་ཡང་ཤིང་དེ་ལ་ཡང་ང་ཚོས་གྲོ་སོ་ཕྱེ་མ་གི་འབོ་ཟེར། ད་འབོ་ཟེར་ཡ་དེ་ལས་ག་རེ་ཟེར་ན་ད་ཕྱིས་སུ་དར་ཡ་དེ་ཧ་ལམ་ད་ལྟ་ལོ་རྒྱུས་དེབ་ཁག་ཅིག་ནང་ལ་ཞུས་གསུངས་པ་ཡིན་ན། དེ་ག་རེ་ཟེར་ང་ཚོ་བོད་ཀྱི་རྒྱལ་རབས་31་པ་དེའི་སྐབས་ལ་ཡང་ག་རེ་ཟེར་ན་ཅིག་བྱས་དར་ཀྱོག་རེད་གསུང་གི་འདུག་ག་རེ་ཟེར་ན་དེའི་སྐབས་དེ་ཡང་ག་རེ་ཟེར་ན་ང་ཚོ་ད་ལྟ་དུས་རབས་བྱས་པ་ཡིན་ན་ད་ལྟ་སྤྱི་ལོའི་དུས་རབས་བྱས་པ་ཡིན་ན་ཧ་ལམ་དུས་རབས་ལྔ་པ་ཡིན། ལྔ་པ་དྲུག་པ་ཅིག་ལ་འཁེལ་གྱི་ཡོད་རེད། ལྔ་པའི་མཇུག་དྲུག་པའི་ཚེས་ཞག the end of the fifth century དང་ the beginning of the sixth century ཟེར་བ། འོ་ད་དེ་འདྲས་ཅིག་གི་བར་དུ་ཡང་འབོ་ཟེར་ཡ་དེ་དར་ཡིན་ནས་འབོ་ཟེར་ཡ་དེ་ནམ་རྒྱུན་ང་ཚོས་འབོ་ཟེར་དུས་ག་པར་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་དེ་ག་རེ་ཟེར་ང་ཚོ་ད་ལྟ་བོད་ལ་ཡང་ད་ཞིང་པ་དེ་གས་ག་རེ་ཟེར་སྟོན་ཐོག་ལས་བྱེད་དུས་ཨ་ནི་ཚད་འཇལ་ཡ་ལ་ཡང་དཔེར་ན་འབྲུ་འབོ་ཁ་འབྲུ་ཉོས་པ་ཡིན་ན་འབྲུ་མང་ཉུང་ག་ཚད་རེད། ང་ཚོ་དེ་ང་ཚོ་ཚད་གཞི་ཚད་འཇལ་ཡ་གི་དེ་ལ་ཡང་ཨ་ནི་སྔོན་མ་ད་ལྟ་ང་ཚོ་དེ་བློན་པོ་གཅིག་གིས་དུས་རབས་དེའི་སྐབས་དེ་ཡང་ག་རེ་ཟེར་གསར་པ་བཟོས་འདུག་བ། འབོ་ཟེར་ཡག་གི་ཚད་འཇལ་ཡག་གི་ཆེད་དུ་དེའི་ཤིང་གིས་བཟོས་བྱས་དེ་གཞི་བཟུང་བྱས་ད་ལྟ་བཟོ་ལྟ་དེ་ལ་ད་ག་འདྲ་པོ་ར་བྱས་ནས་དེ་ལ་ཡང་མིང་འབོ་ཟེར་བཏགས་ནས་ད་ཁོ་ཚད་འཇལ་ཡག་ད་ཕྱིས་སུ་དེའི་མིང་གི་ད་ག་འདྲ་དེ་ལ་ཡང་གཞི་ཟིན་བྱས་ད་ག་འདྲ་ང་ཚོ་དེ་འདྲ་གྲོ་སོ་ཕྱེ་མར་གྱི་འབོ་ད་བཟོ་ལྟ་དེ་འདྲ་པོ་ར་ཅིག་ཆགས་བྱས་ད་ང་ཚོ་ཕྱི་མ་གལ་སྲིད་ཁྱེད་རང་ཚོ་མ་འོངས་བོད་ལ་ཕེབས་པ་ཡིན་ན་ཡང་ད་ལྟ་བོད་ཀྱི་ས་ཆ་དཔེར་ན་ཞིང་པའི་ས་ཁུལ་ཁག་ཅིག་ལ་ཡང་འབྲུ་མང་ཉུང་ག་ཚད་ཡོད་མེད། ད་ལྟ་ང་ཚོ་དུ་བ་ཡིན་ན་ཀི་ལོ་དང་ད་ལྟ་དེ་འདྲས་བརྩི་གི་རེད་བ། ད་ལྟ་དེ་པའུན་ཌི་དང་དེ་ག་ད་ཡིན་ན་བོད་ལ་སྔོན་མ་དེ་འདྲས་ཀྱི་དེ་བརྩི་ཡ་མེད་དུས་འབོ་ལ་ཡ་དེ་འཇལ་བྱས་བ་ཤིང་གིས་བཟོས་བྱས་ཆེ་ཆུང་ཅིག་ཏག་ཏག་ཅིག་བཟོས། ད་དེ་འབོ་གང་ཡིན་ཟེར་ཡ་རབ་དེ་འདྲས་ཀྱི་དེ་བྱས་བྱས་འོ་ཚད་བྱས་སོ། འོ་དེ་དེ་འདྲས་བྱས་བྱས་མིང་ཐོག་མ་དེ་ལས་འོ་འདུག་བྱས་བྱས་བྱུང་ཡོད་ས་རེད། ད་དེ་མདོར་བསྡུས་ལ་ཅིག་ངོ་སྤྲོད་ཞུས་ན། ད་དེ་གས་འདི་བྱས་ད་ལྟ་དེའི་ནང་ལོགས་ནས་གྲོ་སོ་ཕྱེ་མར་དེ་བླུགས་པའི་སྐབས་ལ་ཡང་ང་རང་ཚོས་ཡང་གང་བྱུང་མང་བྱུང་བླུགས་ན་འགྲིག་གི་ཡོད་ས་མ་རེད། ད་ཡང་དེ་ཁོ་དེ་བླུགས་སྟངས་དེ་ལ་ཡང་ང་ཚོ་ད་ལོ་གསར་དེ་ཟིན་འགྲོ་ཡོད་དུས་ག་རེ་ཟེར་ན་གྲོ་ཡོས་འདི་ཡོས་གྲོ་ཡོས་ཟེར་ལབ་དུས་ང་ཚོ་འབྲུ་བརྔོས་བཞག་པ་རེད་བ། ད་ལྟ་དེ་ཡིན་གཅིག་མིན་གཅིག་འབོ་གི་གཞོགས་གཡས་ངོས་དེ་ཡ་ད་ང་ཚོ་འདུག་སེ་མིག་ལྟ་དུས་འབོ་ལ་ཕར་མིག་ལྟ་དུས་ལག་པ་གཡས་ལ་བྱེད་དགོས་ཡོད་རེད། དེ་ཡིན་ན་ཡང་ཚུར་འདི་བྱེད་དུས་ག་རེ་ཟེར་ན་དེ་ལག་པ་གཡས་ངོས་དེ་བླུགས་དགོས་ཀྱི་ཡོད་པ་ད། དེ་ནས་ཕྱེ་མར་དེ་རྩམ་པ་ད་རྩམ་པ་དེ་ལ་ཡང་མར་བླུགས་ཅི་ནི་བླུགས་བྱས་ཁོ་མཉམ་པོ་ཞིབ་ཞིབ་ག་རེ་ཕར་མཉམ་པོ་བསྲེས་བྱས་དེ་བཟོས་དེ་ང་ཚོ་ཕྱེ་མར་ཟེར་བ། ཕྱེ་མར་དེ་གཡོན་ངོས་དེ་བླུགས་དགོས་ཀྱི་ཡོད་ས་རེད། དེ་ནས་ད་ལྟ་དེ་རྩིབ་གྲོ་ཟེར་བྱས་དེ་ག་རེ་ཟེར་ན་ད་ལྟ་དེ་ཕྱེ་མར་དང་ད་ལྟ་དེ་གྲོ་ཡོས་གང་བཙུགས་བཞག་ཡག་གི་དེ་ལ་ཡང་ད་ལྟ་དེ་ག་རེ་ཟེར་ན་ང་ཚོ་རྩིབ་གྲོ་ཟེར་བ་རེད། རྩིབ་གྲོ། རྩིབ་གྲོ། ད་དེ་ནས་གཞན་དག་དེའི་གཡས་གཡོན་དེ་མདོ་གཞན་དག་ག་རེ་བཙུགས་པ་ཟེར་ན་ལོ་གསར་མེ་ཏོག་ད་ད་ལྟ་དེའི་རི་མོ་དེའི་ནང་ལོགས་པར་དེའི་ནང་ལོགས་ལོ་གསར་མེ་ཏོག་མི་འདུག་ལོ་གསར་མེ་ཏོག་ཟེར་ན་ཡང་མེ་ཏོག་དམར་མོ་ཅིག་ཡོད་རེད། ད་ལྟ་མེ་ཏོག་དམར་མོ་ཅིག་བོད་ལ་ཡ། ད་ལྟ་དུ་བ་ལ་ཡ་གཅིག་བྱས་ན། གྲུ་བཞི་དང་དེ་འདྲ་ལ་ཡང་ཚོན་བཏང་ཡང་ད་ལྟ་ང་ཚོ་བོད་དུ་བ་ཡིན་ན་ལོ་གསར་མེ་ཏོག་དེ་ད་ལྟ་དེ་ག་རེ་ཟེར་རེད། དེ་ང་ཚོ་ཚོགས་དང་དེ་འདྲས་བྱེད་དུས་ཚོགས་དམར་མོ་བཟོ་ཡག་གི་ཚོས་གཞི་དམར་མོ་བྱུག་ཡག་ཟེར་བ། འོ་དེ་ལ་ཡ་དེ་ལོ་གསར་མེ་ཏོག་དེ་མ་དེ་བྱས་བྱས་བཟོ་གི་རེད། བྱས་ཙང་དེ་ནས་སྙེ་མ་ད་སྙེ་མ་དེ་ད་ལྟ་ང་ཚོ་མཐོང་ཡག་ཡོད་པ། ད་དེ་ག་ནས་སྙེ་མ་བཙུགས་བཞག་དང་ད་དེ་གས་དེ་ཡིན་གཅིག་མིན་གཅིག་དེ་ག་རེ་ཟེར་ན་འབོ་སྒང་ལ་ཡར་བཙུགས་བྱས། དེ་ག་རེ་ཟེར་ན་ད་རྩིབ་གྲོ་ཟེར། དེ་གས་ཆ་ཚང་ཚང་སོང་ན་གཞི་ནས་ད་ང་ཚོས་གྲོ་སོ་ཕྱེ་མར་གྱི་འབོ་ཟེར་ཡག་གི་མིང་འདི་ཆ་ཚང་རེ་ཐོན་གྱི་ཡོད་ས་རེད། དེ་གས་ཆ་ཚང་མ་ཚང་བ་ལ་ཡང་ང་ཚོ་ཡང་གྲོ་སོ་ཕྱེ་མར་གྱི་འབོ་ཟེར་བྱས་མིང་འདི་ཐོན་གྱི་ཡོད་ས་མ་ཚང་། དེ་འདི་ད་ངས་ད་ལྟ་དེ་རྣམ་པ་ཚོ་ལ་ཡང་མདོར་བསྡུས་ཐོག་ནས་འདི་ངོ་སྤྲོད་ཞུས་བྱས། དེ་ནས་ཆང་ཕུད་དང་ག་རེ་ཟེར་ན་ཇ་ཕུད། ད་འདི་ག་རེ་ཆང་གི་ཕུད་བ་ནང་སོ་སོ་ཆང་ལོ་གསར་མཆོད་ཡག་མཆོད་ཆང་དགོས་རེད། བཙུགས་དགོས་རེད་བ། མཆོད་ཆང་བཙོས་པའི་ཕུད་དེ་བྱས། ཞལ་དཀར་གཅིག་ནང་ཞལ་དཀར་གཅིག་ནང་ལོགས་ནས་གསོལ་ཇའི་ཕུད་དེ་ཞུས། དེ་ག་རེ་ཟེར་ན་ང་ཚོས་ཆང་ཕུད་དང་ཇ་ཕུད་བྱས། ད་འདི་ཨ་མདོ་ངོས་ལ་ཡ་ཨ་མདོའི་ལྟེ་བ་ལ་ཡ་ས་ཆ་ཁག་ཅིག་ལ་ཡ་སྡེར་ཁ་རྒྱབ་སྟངས་འདི་ཡང་སྡེར་ཁ་རྒྱབ་སྟངས་འདི་འདྲས་རྒྱབ་ཀྱི་ཡོད། ད་ཡང་ཁོང་ཚོ་ལ་ཡང་ཅིག་གི་ཡང་ཁ་ཟས་དང་དེ་ཡིན་ན་ཡང་ང་ཚོ་འདི་དབུས་ངོས་ནང་བཞིན་གྱི་དབུས་གཙང་ངོས་ནང་བཞིན་གྱི་དེ་འདྲས་ཀྱི་གྲ་རྒྱས་པོ་དང་དེ་འདྲས་ཀྱི་ཅིག་བཟོ་ལྟ་འདྲ་མི་འདྲ་དང་དེ་འདྲས་མང་པོ་ཡོད་ས་མ་རེད། དེ་དང་དེ་ཡིན་དུས་ཡང་ཅིག་ཁ་ཟས་ཅིག་སྐྲག་ད་སྐྲག་ནང་སྟོན་གྱི་ཡོད་ས་མ་རེད་བ། སྐྲག་པ་ཡིན་ན་ཡང་དེ་འདྲས་ཀྱི་ཅིག་གི་ཡང་ཁོང་ཅིག་གི་སྡེ་ཚན་དང་ཅིག་དེ་འདྲས་ཀྱི་ཅིག་ཡོད་ས་མ་རེད། དེ་ནས་ཕྱེ་མར་འབོ་དེ་ལས་ཡང་ཁོ་ཅིག་ཡང་ཅིག་དེ་འདྲས་ཀྱི་ཡང་དབུས་ངོས་ཀྱི་དེ་འདྲས་ཅིག་གྲ་རྒྱས་པོ་མིན་པ་བྱས། ད་དེ་ཡང་ཁམས་དང་ཨ་མདོ་ངོས་མདོ་སྨད་དང་དེ་གའི་ངོས་ཀྱི་ག་རེ་ཟེར་ན་ཁོ་སོ་སོ་སོའི་ཡང་ཁོ་ཡུལ་སོ་སོ་ལ་ཡང་མ་འདྲ་མ་འདྲ་ཡོད་དུས། བྱས་ཙང་དེ་འདྲས་སུ་ར་ཐོག་ནས་ཨོ་ད་འདི་ཅིག་གི་གྲོ་ག་སོ་ར་ད་ང་ཚོས་ད་ལྟ་དེ་ལོ་གསར་གྱི་ད་ག་སོ་ར་ད་ཕྱེ་མར་བཟོ་སྟངས་ཡིན་ནའི་རེད། ད་ག་ནང་བཞིན་པའི་ད་ཡིན་ནའི་ཅིག་གི་དེ་ག་རེ་ཟེར་རྩིབ་གྲོ་བཟོ་སྟངས་ཡིན་ནའི་རེད། ད་ དེ་བྱས་བྱས་འདི་འདྲ་ད་ལྟ་ང་ཚོ་དེ་རྩིབས་སྒྲོའི་སྒང་ལ་ད་གིན་ངས་གོང་ལ་ཞུ་ཡག་གི་ད་ལྟ་དེ་རྩིབས་སྒྲོ། རྩིབས་སྒྲོ་དེའི་སྒང་ལ་ཡོད་པའི་ད་ལྟ་དེ་གའི་དེ་མར་གེ་དེ་གའི་བཟོས་བཞག་པ་དེ། ཨ་ནི་ཡང་ཅིག་གི་བོད་ནང་ལོགས་ལ་ཡང་ཁྲ་རྒྱས་ལོས་མ་འདྲ་ཡོད་རེད། དེ་མར་གེ་བཟོས་བཞག་པ་དེ་རྩིབས་སྒྲོ་དེ་ལ་ཡ། ག་སོང་ཁག་ཅིག་ལ་ཡ་ད་ལྟ་དེའི་སྒང་ལ་ཡོད་པ་དེ་བཀྲ་ཤིས་རྟགས་བརྒྱད་དང་དེ་གའི་བཟོས་འདུག་ཡང་ཁག་ཅིག་ལ་ཡ་ཚེ་རིང་འབྲུག་དགུ་བྱས་བྱས། ཡང་ཁག་ཅིག་དེ་བཤད་གི་རེད། ཚེ་རིང་འབྲུག་དགུ་རེད་བ། མེ་ཚེ་རིང་དང་ཆུ་ཚེ་རིང་དང་བྲག་ཚེ་རིང་ཟེར་ཚེ་རིང་འབྲུག་དགུ་བྱས་རེད་བ། དེ་ནས་ཡང་ཁག་ཅིག་དེའི་སྒང་ལ་ཡ་ཡང་མར་གེ་ག་རེ་ཟེར་ན་ད་ལྟ་དེ་མཐུན་པོ་སྤུན་བཞི། ཡང་ང་ཚོ་མཐུན་པོ་སྤུན་བཞི་ཟེར་བ་གླང་ཆེན་དང་སྤྲེའུ་དང་། དེ་ནས་ད་ལྟ་དེ་རི་བོང་དང་བྱ་དང་དེ་གའི་སྐོར་དེ་གའི་ག་རེ་ཟེར་ཡང་ང་ཚོ་མཐུན་པོ་སྤུན་བཞི་ཡོད་ར། མཐུན་པོ་སྤུན་བཞི་ད་དེ་ག་རེ་ཟེར་ན། སོ་སོ་སོ་ཡང་རྩིབས་སྒྲོ་སོ་སོའི་སྒང་ལ་རི་མོ་རྒྱབ་སྟངས་དང་དེ་གའི་སྒང་ལ་ད་ཡིན་ན་མདོར་བསྡུས་ན་དེ་གའི་ཚང་མ་ལོག་གི་མཚོན་དོན་དེ་ད་བོད་ཀྱི་སྲོལ་རྒྱུན་གྱི་རི་མོ་ཡིན་པ་གང་ཞིག་ལ་ཨ་ནི་བཀྲ་ཤིས་པའི་རྟགས་ཡོད་པ། འོ་ད་དེ་ཡིན་དུས་དེ་གའི་རི་མོ་མང་པོ་ཞིག་ང་ཚོ་རྒྱུན་དུ་ནས་ཡང་ཡང་བོད་པའི་དེ་གའི་སྒང་ལ་ཡང་ཚང་མ་ལོག་གི་བྱས་བྱས་པ་རེད་བ། ད་འོ་དེ་ཡིན་དུས་ད་འོ་དེ་འདྲས་ར་བྱས་བྱས་དེ་བྱས། དེ་ནས་ཨ་ནི་ཡང་གྲ་རྒྱས་པ་ཁག་ཅིག་ལ་ཡང་ཨ་ནི་གཟུགས་དེ་ཡ། ག་ཚོད་ར་ད་མཆོད་པ་ཞལ་ཟས་བཟོ་ར་ད་ང་ཚོ་མཆོད་པ་བཞེངས་བྱས་ཡང་ན་མཆོད་པ་དེ་ཚོའི་གྲས་དེ་ཚོ་ཡང་ཅིག་གི་དགོན་པ་ཁག་ལ་ཕེབས་པས་ན་མཆོད་པ་དེ་བཞེངས་གི་རེད་བ། ག་རེ་ཟེར་ན་དེའི་གྲས་དེ་ག་རེ་ཟེར་ན་ཆུང་ཆུང་ཅིག་དཔེར་ན་བཞེངས་ཡ། ད་ཡིན་ན་ཡང་བོད་ལ་ཡ་མཆོད་པ་དེ་བཞེངས་ཡ་དེ་ལོ་གསར་ལ་ཡ་ག་རེ་ཟེར་ན་ཚེས་པ་15། ལོ་གསར་ཚེས་པ་15འི་ཉིན་ཀ་ལ་ཡ་ང་ཚོས་སྤྱན་སྔ་མཆོད་པ་ཟེར་བ། སྤྱན་སྔ་མཆོད་པ། སྤྱན་སྔ་མཆོད་པ་ཟེར་དུས་ལོ་གསར་ཚེས་པ་10 ག་རེ་དེ་འདིའི་ཉིན་ཀ་དེ་ཡ་ཨ་ནི་མཆོད་པ་དེ་ག་ཕུལ་ཡ། འོ་ད་དེ་ཡང་ཁ་ཤས་བོད་ལ་ཡ་དཔེ་ད་ཕྱིས་སུ་ག་རེ་ཟེར་ན་ཁྱུག་ཙམ་ཅིག་ལོ་ཁ་ཤས་ཅིག་ད་ང་ཚོ་དེ་ག་རེ་ཟེར་ན་ཅིག་གི་མཆོད་པ་བཞེངས་ཡ་དེ་ཅིག་སྔོན་མ་ས་མ་ཤོར་སྔོན་ལ་ད་རྦད་དེ་མཆོད་པ་དེ་ཚོ་ད་ཁང་པ་མཐོ་ལོས་མཐོ་ཚད་ཁག་ཅིག་ག་རེ་ཟེར་ན་ཐོག་སོ་2་ཙམ་ཨིན་ཏེ། ཐོག་སོ་2་ཙམ་ཨིན་ཏེ། མཆོད་པ་མར་གི་བཟོས་བྱས་ག་རེ་ཟེར་ན་ཁོ་བར་སྐོར་ནང་ལོགས་ལ་ཡང་རྦད་དེ་འདུག་བྱས་བྱས་དགོང་དག་མཚན་ལ་ཡང་འདུག་བྱས་བྱས་མཆོད་པ་བཤམས་ཡག་གི་དེ་འདྲས་ཀྱི་ལུགས་སྲོལ་ཅིག་ཡོད་རེད། ད་ཡིན་ན་ང་ཚོ་ད་ང་ཅིག་ཆུང་ཆུང་ར་ཅིག་སྐབས་ལ་ཡང་ད་དུས་དུས་ཁོ་བོད་ས་ཤོར་ཚར་བ་རེད། ད་རྒྱ་མི་དེ་རེད། དེ་ཡིན་ན་ཡང་1980 གྱ་གྲངས་དུ་བ་ལ་ཡང་ཨ་ནི་ཡང་ཅིག་ཏོག་ཙམ་ཅིག་བོད་ནང་ལོགས་སྲིད་བྱུས་ལྷུག་འགྲོ་དུས་ཡང་བར་སྐོར་ནང་ལོགས་བསྐྱར་དུ་ཨ་ནི་ཡང་དེ་འདྲས་ཡང་མཆོད་པ་བཞེངས་ཡག་གི་དེ་འདྲས་ཀྱི་ལོ་གཅིག་གཉིས་གསུམ་ཅིག་བྱུང་བ་རེད། ལོ་80 གྱ་གྲངས་ནང་ལོགས་པཎ་ཆེན་རིན་པོ་ཆེ་ཐུགས་རྗེ་ཨ་ནི་སྐུ་ཕྲེང་10་པ་དེའི་བཀའ་དྲིན་གྱིས། དེ་བྱེད་དུས་དེ་དུས་ང་ཚོ་གཞི་ནས་ད་སྔོན་མ་གི་སྤྱན་སྔ་མཆོད་པ་ཟེར་མཁན་ག་འདྲས་ཡིན་མིན་གྱི་གཞི་ནས་ཚོར་སྣང་རག་ཅིག་མ་གཏོགས་གཞན་དེ་སྔ་ང་ཚོ་ཡིན་ནའི་ད་བགྲེས་པོ་ཚོའི་སྤོ་ལགས་རྨོ་ལགས་དང་པཱ་ལགས་ཨ་མ་ལགས་ཁོང་ཚོས་གང་གསུངས་པ་དེ་ཅིག་བསམ་བློ་ར་འདྲ་འདྲ་ཞིག་མ་གཏོགས་ཀྱི་དངོས་སུ་མཐོང་མྱོང་ཡོད་མ་རེད། ད་ད་ལྟ་ཨ་མི་རི་ཀ་ང་ཚོ་དེ་འདྲ་ད་མང་ཆེ་ཆེན་མོ་མཆོད་པ་ཆེན་པོ་ཞེ་པོ་འདི་ད་རྦད་དེ་དངོས་གནས་ཁང་པ་ཐོག་སོ་གཉིས་གསུམ་དེ་འདྲ་ད་ཧ་ལམ་བྱས་པ་ཉུང་ཉུང་ཡིན་གྱི་རེད། བྱས་མྱོང་མཁན་ཉུང་ཉུང་ཡིན་གྱི་རེད། ད་ལྟ་ཨ་མི་རི་ཀ་ནང་འཚར་ལོངས་བྱུང་ཆོག་ད་ཡིན་ན་ཡང་ད་ལྟ་ང་ཚོ་དགོན་སྡེ་ཁག་དང་ཆོས་ཚོགས་ཁག་ལ་ཕེབས་ནས་ཏན་ཏན་མཆོད་པ་འདིའི་རིགས་དེ་བཞེངས་དགོས། ད་དེ་མཚོན་དོན་ཙམ། མཚོན་དོན་ཙམ་ཟེར་ར་ཟེར་གྱི་འདུག་བ། འདིའི་སྒང་ལ་ཡང་ད་ད་ལྟ་དེ་ག་ཚོད་རེད། ད་ཁོ་པར་རྒྱབ་རྒྱབ་སྟངས་དང་དེ་ག་རེད། དེ་ནས་ང་ཚོ་ག་རེ་ཟེར་ན་གྲོ་མ་འབྲས་སིལ་རེད་བ། ད་དེ་གྲོ་མ་འབྲས་སིལ་འདི་ད་ནི་འབྲས་དང་ད་ག་ད་གྲོ་མ་དང་ད་དེ་གའི་སྒང་ག་དེ་བྱས་བྱས་དེ་གྲོ་མ་འབྲས་སིལ་འདི་བྱས། དེ་ནས་ཤིང་འབྲས་འདྲ་མི་འདྲ་རེད་བ། ཤིང་འབྲས་འདྲ་མི་འདྲ་ཕུལ་ཡག་དང་དེ་ག་བྱས། འོ་ད་དེ་རེད། ད་དེ་ང་ཚོའི་མཆོད་པ་དེ་ག་བྱས། ད་ཡང་དུས་ཚོད་ཀྱི་མེད་ངས་ལས་ཡང་དེ་བྱས། དེ་ནས་ང་ཚོ་ལོ་གསར། ད་དེ་གཞི་ནས་ད་དེ་གའི་ཚང་མ་ང་ཚོ་ལོ་གནངས་ཀ་དགོང་དག་གྲ་སྒྲིག་ཚར་དགོས་བ། ད་དེ་གའི་སྒང་ག་གྲ་སྒྲིག་ཚར་བའི་རྗེས་ལ་ཡང་ཨ་ནི་ལོ་གསར་ཚེས་པ་1་གཞི་ནས་ཨ་ནི་ང་ཚོ་ལོ་གསར་ཚེས་པ་1། ལོ་གསར་ཚེས་པ་1་ལ་ཡང་བླ་མ་ལོ་གསར། ང་ཚོ་ལོ་གསར་ཚེས་པ་1་ལ་ཡང་བོད་དུ་བླ་མ་ལོ་གསར་ཟེར་བྱས་དེ་ཆེ་མིང་ཁོ་ར་བླ་མ་ལོ་གསར་ཟེར་བ་རེད། བྱས་ཙང་བླ་མ་ལོ་གསར་ཟེར་དུས་ད་བོད་ལ་ཡིན་མིན་ན་དེའི་སྐབས་དེ་ཡང་ཨ་ནི་ཚང་མ་ལོ་ག་རེ་ཟེར་ན་རྩེ་ལ་ཡ་དེ་ག་ཡ་ཨ་ནི་སྐུ་མདུན་གྱི་ད་ག་སོ་རེད། དེ་ག་ཡ་ཞལ་ཁ་བཏགས་དེ་བྱས་ནས་ཡི་གེ་སྐུ་མདུན་ཡི་གེ་བཅར་བྱས་ཨ་ནི་ཚེས་པ་1་ཉིན་ཀ་ཡི་གེ་ཨ་ནི་ག་རེ་ཟེར་ན་ཚེས་པ་1་ཞོགས་ཀས་ཨ་ནི་ཚེས་གཏོར་བྱས་བྱས་ཨ་ནི་དཔལ་ལྡན་ལྷ་མོ། ང་ཚོ་ད་ལྟ་བོད་ཀྱི་ཆོས་སྐྱོང་སྲུང་མ་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་ག་རེ་ཟེར་ན་ཁོ་དེ་གི་ཨ་ནི་ག་རེ་ཟེར་ར་ད་མཆོད་པ་དང་མཎྜལ་ཕུལ་ཡ་ད་གང་ལྟར་བསྐང་གསོ་བཏང་ཡ་དེ་གི་འདི་ཆོག་ནས་ད་གང་ལྟར་དེ་འདྲས་ཀྱི་ཨ་ནི་མཛད་སྒོ་བྱེད་པ་རེད་བ། སྔོན་མ་བོད་ལ་ཡང་ཡོད་རེད་གསུང་གི་འདུག་བ། ད་ང་ཚོ་ད་ཁོ་སྐྱེས་ཡོད་མ་རེད་ལ་བྱས་ཡོད་མ་རེད། ད་ཡིན་ན་ཡང་ཕྱིས་སུ་ད་གང་ལྟར་རྒྱ་གར་ནང་ལ་ཡང་འདི་བྱས་བྱས་ང་ཚོ་རྒྱ་གར་ནས་ཕེབས་ཕྱོགས་འདི་ན་ཡོད་པ་ཡིན་ན་ཨ་ནི་ག་རེ་ཟེར་ན་ཕྱིས་སུ་ད་ང་ཚོ་རྡ་རམ་ས་ལ་ཡོད་དུས་ལོ་གསར་ཚེས་པ་1་ཞོགས་ཀས་ཨ་ནི་གང་ལྟར་དེ་གི་བོད་གཞུང་གི་གཞུང་ཞབས་ཡིན་པ་ཡིན་ན་ཚང་མ་ལོ་དེ་རྣམ་རྒྱལ་གྲྭ་ཚང་གི་ཡིན་ན་གཙུག་ལག་ཁང་གི་ནང་རྡ་རམ་ས་ལའི་གཙུག་ལག་ཁང་ཐོག་གི་རྩེ་ཏོག་ཡི་གེ་ཐོག་གི་རྩེ་ཡི་གེ་ཡར་ཕྱིན་རྗེས་ཨ་ནི་སྐུ་མདུན་ཡི་གེ་ཆིབས་བསྒྱུར་གནང་གི་རེད་ལ། ཡི་གེ་རྩེ་ཡི་གེ་ལ་ཡ་ག་རེ་ཟེར་ན་ཨ་ནི་དེ་ཚེས་གཏོར་དེ་གནང་གི་རེད། ཚེས་པ་1་གི་ག་རེ་ཟེར་ན་ད་ལྷ་མོ་ལ་ཡ་དེ་བྱེད་དེའི་ཉིན་ཀ་ལ་ཡ་ག་རེ་ཟེར་ན་བླ་མ་ལོ་གསར། ད་དེའི་ཉིན་ཀ་གཙོ་བོ་དེ་ཨ་ནི་དེ་གི་དེ་ཆོས་ཕྱོགས་ཀྱི་ཐོག་ནས་དེ་བྱེད་ཡ་དེ་ད་ག་འདྲ་ཨ་ནི་དེ་ནས་མི་སྐྱ་ཡིན་པ་ཡིན་ན་ང་ཚོ་ཁྱིམ་ཚང་སོ་སོ་བོད་ལ་ཡིན་པ་ཡིན་ན་ག་རེ་བྱེད་ཟེར་དེའི་ཉིན་ཀ་ལ་ཡ་ད་མཆོད་མཇལ་འགྲོ་རེད། དགོན་སྡེ་ཁག་ལ་ཡ། ཨ་ནི་མཆོད་མཇལ་བྱས་ནས་ཚེས་པ་1་ཞོགས་ཀས་སྔ་པོ་ནས་མཆོད་མཇལ་ཕྱིན་རྗེས་ཨོ་ད་དེའི་ཉིན་ཀ་གཙོ་བོ་དེ་ ཆོས་ཕྱོགས་ཀྱི་ད་ཆོས་ཀྱི་ལས་ཀ་ད་འདི་འདྲ་ཅིག་བྱེད་དགོས་དུས་ད་འདི་ལ་ཡ་བླ་མ་ལོ་གསར་ད་བླ་མའི་ལོ་གསར་ཟེར། ད་འདི་གཉིས་ཀ་གཙོ་བོ་དུ་དགོན་སྡེ་ཁག་ལ་ཡ་འདི་བཅར་འདི་བྱེད་འདི་བྱེད་དགོས་དུས་ད་བྱས་ཙང་ང་ཚོ་འདི་ལ་ཡ་བླ་མ་ལོ་གསར་བྱས་བྱས་འོ་འདི་བྱས་བྱས་ཚེས་པ་1་ལ་ཡ་འདི་རེད། འདི་བྱེད་དགོས་ཡོད་རེད། ཨ་ནི་དེ་ནས་ད་འདི་ག་སོ་རེད། ད་བླ་མ་ལོ་གསར་འདི་ཚེས་པ་1་ཞོགས་ཀས་མ་སླེབས་སྔོན་དེ་ད་ལྟ་ངས་ཅིག་ངོ་སྤྲོད་ཞུ་ཡ་ཅིག་ལ་ཡ། ད་ག་ཟེར་ན་ད་ལྟ་20་ག་ས་གནམ་གང་དགོང་དག་དེ་ཡ་ཨ་ནི་ཐོ་རངས་ཡར་ཤར་ཡོང་དུས་ཨ་ནི་ཅིག་ང་ཚོས་ཆུ་ཕུད་ཕུལ་བ་ཆུ་ཡོན་ཆབ་ཕུལ་དགོས་དུས་ཡོན་ཆབ་ཕུལ་ཡ་དེ་ཨ་ནི་བོད་ནང་ལོགས་ལ་ཡིན་ནའི་རེད། ད་ད་བ་ཡིན་ནའི་ད་ད་བ་ཡིན་ནའི་ཅིག་ཙང་ཁོ་སོ་སོའི་ནང་སོ་སོའི་ཁོ་ཀ་ལ་ད་དེ་ག་ཡོད་ཙང་ཁོ་དེ་བྱས་མ་གཏོགས་བོད་ལ་ཡིན་མིན་སྔོན་མ་ཡིན་ང་ཚོ་ཆུང་ཆུང་སྐབས་ལ་ཡ་ཨ་ནི་ཁྲོན་པ་ཡོད་རེད་བ། ཁྲོན་པའི་ནང་ལོགས་ནས་ཨ་ནི་ཞོགས་ཀས་སྔ་མོ་ནས་ཨ་ནི་ཆུ་ལེན་ག་འགྲོ་གི་རེད། ཆུ་ལེན་བྱས་ཨ་ནི་ཆུ་དེ་ཨ་ནི་ཕུད་དེ་ཁྱེར་ཡོང་བྱས་ཨ་ནི་ང་ཚོས་ད་དེ་མཆོད་པ་ཕུལ་ཡ་ཡོན་ཆབ་ཕུལ་ཡ་གི་འོ་དེ་འོ་ད་དེ་དེ་འདྲས་བྱས་བྱས་དེ་མདོར་བསྡུས་ཀྱི་ངོ་སྤྲོད་ཞུ་རྒྱུ་བྱས། ཨ་ནི་དེ་ནས་ད་ལྟ་དེ་ཨ་ནི་ལོ་གསར་ཚེས་པ་1་གི་བླ་མ་ལོ་གསར་དེ་དེ་བྱེད་པའི་སྐབས་དེ་ཨ་ནི་ནང་མི་ཆ་ཚང་ད་དེའི་ནང་དེའི་ཉིན་ཀ་དེ་ཡ་བོད་ལ་ཡིན་པ་ཡིན་ན། ཨ་ནི་སོ་སོའི་སོ་སོའི་ནང་ལ་ཡ་བསྡད་པ་མ་གཏོགས་ཡང་ཕར་ཚུར་གཅིག་གི་གྲོང་པ་ཁྱིམ་མཚེས་ད་དེ་འདྲའི་ནང་ལོགས་ཀྱི་འགྲོ་ཡག་གི་གོམས་སྲོལ་ཞེ་དྲག་ཡོད་མ་རེད། བོད་ནང་ལོགས་ཡིན་ན་ཡིན་གཅིག་མིན་གཅིག་ལོ་གསར་ཚེས་པ་1་དེ་ནང་མི་དང་མཉམ་པོ་ནང་ལ་ཡ་བསྡད་ཀྱི་རེད། འདི་བསྡད་དུས་གང་ག་ལོག་ཅིག་ད་ཨ་ནི་གཞས་བཞག་རུ་ར་འཁྲབ་ཀྱི་ཡོད་ནའི་རེད། ད་གང་ལྟར་ཅིག་ཨ་ནི་རྩེད་མོ་རྩེ་གི་ཡོད་ནའི་རེད། ཤོ་སྦག་རྩེ་གི་ཡོད་ནའི་རེད། གང་ལྟར་དེ་བྱས་བྱས་ནང་ལ་ཡ་འདི་བྱས་ཨ་ཡིན་ནའི། དེ་སྒོ་ཕྱེ་མར་དེ་གའི་ཕྱེ་མར་འབོ་འཁྱེར་བྱས་གང་ལྟར་ཕྱེ་མར་བརྒྱུད་པའི་སྐབས་དེ་ཨ་ནི་ཁ་ནས་མར་དེ་ག་རེ་ཟེར་ན་ཁོ་ཅིག་དེ་དེ་བྱེད་ཡ་དེ་ད་ལྟ་ཚང་མས་མཁྱེན་གྱི་རེད་བ། ཨ་ནི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་འཕྲོད་པར་ཤོག། དུས་བཟང་དུས་ཀྱི་དུས་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་མུ་མཐུད་མཇལ་རྒྱུ་ཡོང་བར་ཤོག་ཟེར། འོ་ད་དེ་ཁོ་སྨོན་ཚིག་འདི་ང་ཚོ་འདི་ལོ་གསར་ཚེས་པ་1་ཞོགས་ཀས་ཚང་མ་དེ་མི་ཚང་ཚོ་ཚང་མས་འདི་འཐུང་གི་རེད་བ། ས་དེ་ཡིན་དུས་དེ་ག་རེ་ཟེར་ན་ད་ང་ཚོ་དེ་ལོ་གསར་ཚེས་པ་1་གི་ད་ག་འདྲ་འདི་བྱེད་དུས་ཨ་ནི་སྤུ་གུ་ཆུང་ངུ་ནས་ཨ་ནི་སྤུ་གུ་ག་རེ་ཟེར་ན་སྤུ་གུ་ཆུང་ངུ་ད་ཕྱེ་མར་དང་ཆང་ཕུད་དང་བྱས་དེ་གས་འཁྱེར་བྱས་ཨ་ནི་ཁོ་རྒན་པོ་ནས་བྱས་མར་ཨ་ནི་བཞུགས་གྲལ་བསྒྲིགས་ནས་དེ་ནས་མར་ཨ་ནི་རེ་རེ་བྱས་སྐོར་འདི་བྱེད་ཡག་འོ་ད་འདིའི་སྐོར་ཚང་མ་འདི་ཡིན་དུས་ངས་འདི་ཐོག་ཞིབ་ཕྲ་འགྲེལ་བཤད་ཞུ་མི་དགོས་བྱས། འོ་ད་འདི་འདྲས་སོང་ཟེར་རེད། ད་ཅིག་ང་ཚོའི་ལོ་ཕུད་དེ་ག་རེ་ཟེར་ད་དེ་པར་འདི་བོད་ནང་ལོགས་ཡིན་ཡ་འདི་རེད་ཤག་བྱས་ཙང་དེ་ཡིན་དུས་ད་ག་འདྲ་ཅིག་གི་གྲོ་སོ་ཕྱེ་མར་བཀྱག་བྱས་ཨ་ནི་ཆང་ཕུད་བྱེད་ཡག་དང་ཨ་ནི་ཁ་ནས་སྐོར་ཆ་དེ་ཕྱེ་མར་ཟས་པའི་སྐབས་ལ་ཡ་ཨ་ནི་ཁ་ནས་དེ་འདྲས་ཅིག་ཐོན་དགོས་ཡ། ད་དེ་ནས་ཚེས་པ་1་གི་དེ་འདྲས་ར་བྱས། ཨ་ནི་ཚེས་པ་2་པོ་དེ་ལ་ཡ་ཨ་ནི་རྒྱལ་པོ་ལོ་གསར། རྒྱལ་པོ་ལོ་གསར་ཟེར་བྱས་ཚེས་པ་2་དེ་ལ་ཡ་རྒྱལ་པོ་ལོ་གསར་ཟེར་ལབ་བྱས་ད་དེ་དེ་ནས་ཨ་ནི་ཕར་ཚུར་ད་གྲོགས་པོ་གྲོགས་མོ་ཡིན་ནའི་རེད། ཕ་མ་སྤུན་མཆེད་ཡིན་ནའི་རེད། ད་དེ་གའི་ཚང་མ་ལོ་ཨ་ནི་ཕར་ཚུར་ཨ་ནི་ག་རེ་ཟེར་ན་ཕར་ཚུར་ཕྱིན་བྱས་ཨ་ནི་ཕྱེ་མར་ཟ་ག་འགྲོ་ཡ་ད་ཨ་ནི་ཅིག་གི་ཕར་ཚུར་དེ་འགྲོ་ད་ཕར་ཚུར་འགྲོ་འོང་བྱེད་ཡ་དེ་སྤྱིར་བཏང་མང་ཆེ་དངོས་སུ་བྱེད་ཡ་དེ་ཚེས་པ་2་ནས་འགོ་བཙུགས་འདུག་བ། བོད་ལ་ཡིན་མིན་དེང་འདི་ང་ཚོ་སྔོན་མ་བོད་ལ་ཡོད་ད་དེ་ནས་ད་དེ་བ་ཡིན་ན་ཅིག་སྤྱིར་བཏང་ཚེས་པ་1་ནས་ཕར་ཚུར་འགྲོ་འོང་དུས་ཚོད་ཚོ་ག་ས་ང་ཚོ་གུང་སེང་ཞེ་དྲག་ཡོད་མ་རེད། ད་དཔེར་ན་དེ་ཡིན་དུས་ཚེ་ན་ཚེས་པ་1་ཉིན་ག་གང་ལ་གྲོགས་པོ་གྲོགས་མོ་ཕར་ཚུར་འཛོམས་བྱེད་མཁན་ཡོད་རེད། ང་ཚ་དེ་ཡིན་དུས་འདི་སྐོར་ད་ཡིན་གཅིག་མིན་གཅིག་འདི་གཞི་བཟུང་གི་བྱེད་དགོས། ཡིན་ན་ཡང་ང་ཚོས་མཁྱེན་དགོས་ཡ་འདི་ཚེས་པ་2་ལ་དེ་ལ་ཡ་ལོ་གསར་ཚེས་པ་2་ལ་ཡ་མིང་འདི་ལ་ཡ་ང་ཚོས་ཨ་ནི་རྒྱལ་པོ་ལོ་གསར། ལོ་གསར་ཚེས་པ་2་ལ་ཡ་རྒྱལ་པོ་ལོ་གསར། འདི་ནས་མར་ལོ་གསར་ཚེས་པ་3། ཚེས་པ་3་ལ་ཡ་ང་ཚོས་ག་རེ་ཟེར་ན་ད་ང་ཚོས་ད་བོད་ལ་ཡིན་པ་ཡིན་ན་ཐོག་སོལ་ཟེར་རེད། ཐོག་སོལ། ཐོག་སོལ་ཟེར་དུས་ནང་མི་ཚང་མ་ལོ་ཁང་པའི་ཐོག་ཁའི་རྩེ་ལ་ཡ་ཡར་ཐོན་བྱས། ཡི་གེ་ཐོན་བྱས་ཨ་ནི་ག་རེ་ཟེར་ན་ཨ་ནི་བསང་བཏང་། ཨ་ནི་སོ་སོས་ཅིག་ནང་གི་ཅིག་ད་ཁ་ལག་དེ་གའི་འཁྱེར་བྱས་ཨ་ནི་ཡི་གེ་དར་ལྕོག་སྒྲོན་ཡ་ད་བསང་བཏང་ཡ་ད་དེ་གའི་ཚང་མ་ལོ་ཐོག་ཁ་ཡ་དེ་བྱེད་ཡ་དེ་ང་ཚོ་ཚེས་པ་3་ཉིན་ག་བྱེད་རེད། བོད་ལ་ཡ། ད་བོད་ཁང་པ་འདི་ག་རེ་ཟེར་ན་དུ་བ་ཁང་པ་མེད་པ་བྱས་ཐོག་ཁའི་རྩེ་ལ་ཐོན་ཡ་ཡོད་རེད་བ། ཁང་པ་དེ་ཚོ་བོད་ཁང་པ་སྔོན་མ་བོད་དེ་ཚོ། ད་དེང་སང་ཁང་པ་མང་ཆེ་ད་དེ་འདྲ་ཁོ་ཡོད་མ་རེད། ད་ཚོད་ང་ཚོ་དུ་བ་ཡིན་ན་ཁོ་འདི་ཐོག་ཁའི་སྒང་འཛེག་བྱེད་ཡག་གི་ཡོད་མ་རེད། ཐོག་དེ་ཡིན་དུས་བྱས་ཙང་ང་ཚོ་ག་རེ་ཟེར་ན་ཡང་སོ་སོ་སོའི་ག་རེ་ཟེར་ང་ཚོ་སྒོ་རའི་ནང་ལོགས་ལ་ཡ་ཨ་ནི་ཁོ་དར་ལྕོག་སྒྲོན་ཡ་ད་ཡང་བསང་ཁ་བསང་གསོལ་བྱེད་ཡག་གི་ཡང་བོད་པ་ཕར་ཚུར་མཉམ་པོ་ད་ལྟ་ང་ཚོ་དུ་བ་བོད་པ་འཛོམས་སོང་བྱས་བྱས་ཨ་ནི་ཁོ་ཐོག་སོལ་ག་ས་ཐོག་སོལ་ཟེར་ནས་མི་ཚོ་བསང་གསོལ་བྱེད་ཀྱི་རེད་བ། བོད་ལ་ཡ་ཡིན་པ་ཡིན་ན་ཨ་ནི་དཔེར་ན་ལྷ་ས་ལྟ་བུ་ཆ་བཞག་པ་ཡིན་ན་ལོ་གསར་ཚེས་པ་3་ཉིན་ག་ལ་ཡ་དཔེར་ན་གནས་ཆུང་དགོན་པ་ལ་ཡ་འགྲོ་ཡ་ད་ད་ག་ནང་བཞིན་པ་ཡང་དུ་བ་ལ་ཡ་བསང་ཅིག་བསང་གསོལ་བྱེད་ག་འགྲོ་ཡ་ད་ག་འདྲ་ས་ཆ་དེ་ག་ལ་ཡ་དེ་ག་གང་ལོག་བྱེད་ཡ་དེ་དར་ལྕོག་གསར་པ་སྒྲོན་ཡ་ལོ་གཅིག་གི་དེ་ནས་དེ་ག་ཆ་ཚང་བྱེད་ཡ་དེ་ག་རེ་ཟེར་ན་ཨ་ནི་ང་ཚོ་ཚེས་པ་3་ཉིན་ག་འོ་ད་དེ་བྱེད་དགོས་རེད། ཚེས་པ་3་ནས་དེ་ནས་མར་བྱེད་བྱེད་ད། ཧ་ལམ་ད་འཛམ་བུ་གླིང་འདི་ནང་ལོགས་ལ་ཡ་འདི་ཞུས་ན་འགྲིག་གི་མེད་དོ། ལོ་གསར་རྒྱུན་རིང་ཤོས་བཏང་མཁན་དེ་ཧ་ལམ་ད་བོད་པ་དང་རྒྱ་མི་འདྲ་བོ་ར་ཟེར། རྒྱ་མིའི་ཚེས་པ་15་བར་དུ་བཏང་གི་རེད། བོད་པ་ཡིན་ནའི་ཚེས་པ་15་བར་དུ་ལོ་གསར་བཏང་བསྡད་རེད་བ། བྱས་ཙང་དེ་ཡིན་དུས་ཉི་མ་15་ཏག་ཏག་ལོ་གསར་བཏང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཚེས་པ་15་བར་དུ་ལ་ཡ་ཨ་ནི་བོད་ནང་ད་བོད་ནང་ལོགས་ཆ་བཞག་པ་ཡིན་ན་ང་ཚོའི་ད་ལྟའི་ད་གིན་གོང་ལ་ང་ཚོ་ངོ་སྤྲོད་བྱས་པའི་སྡེར་ཁ་དང་དེ་གའི་ཚང་མ་ལོ་མར་ཤེས་ཀྱི་མ་རེད། ཚེས་པ་15་བར་དུ་ག་རེ་ཟེར་ན་སྡེར་ཁ་དང་དེ་གའི་ཚང་མ་ཡི་གེ་ནང་ལ་ཡ་སྒྲིག་བྱས་བཞག་ཞིག་རེད། ཚེས་པ་15་ཚར་བ་དང་གཞི་ནས་སྡེར་ཁ་དེ་གས་མར་བཤམས་བྱས་ཨ་ནི་ད་སྡེར་ཁའི་ཞུས་པའི་ད་ཁ་ཟས་ད་དེ་གས་ཚང་མ་ལོ་ཨ་ནི་ང་ཚོ་ད་སོ་སོ་ཟ་གི་རེད་བ། ཇ་ལ་སྦངས་བྱས་ཟ་གི་རེད། ད་ཟ་ལོག་ཡིན་ན་ཟ་ཟ། ད་དེ་བ་ཡིན་ན་ང་ཚོ་ད་སྐམ་པོ་སྐམ་པོ་ཆགས་བྱས་ཟ་ལོག་གི་མ་རེད། དེ་ཡིན་དུས་ཁོ་ཨ་ནི་ད་ག་འདྲ་དེ་བ་ཅིག་གི་བ་ཕྱུགས་ཡིན་ནའི་རེད། ད་དེ་བ་ཅིག་དེ་ཞིག་རེད་བ། སྲོག་ཆགས་དེ་འདྲ་ལ་ཡ་ཞིབ་ཞིབ་བཟོས་བྱས་དེ་བ་ལ་ཡ་དེ་བྱས་བྱས་དེ་ནི་ངོ་མ་འོ་དེ་བྱས་བྱས་དེ་བྱས་ཨ་ནི་དེའི་ཚུལ་བྱས་ཨ་ནི་ཚེས་པ་15། ད་ཚེས་པ་15་དེ་ལ་ཡ་ད་ང་ཚོ་ལོ་གསར་གྱི་ད་སྤྱན་སྔ་མཆོད་པ་ཟེར་མཁན་ད་ལྟ་གོང་ལ་ཡང་ངོ་སྤྲོད་ཞུས་པ་ཞིག་གསུངས་གི། ད་ནི་ངོ་མ་ཡིན་མིན་ན་སྤྱན་སྔ་མཆོད་པའི་ཉིན་ཀ་དེ་ཡ་ཨ་ནི། སྤྱན་སྔ་མཆོད་པ་དེ་ཡང་ཡིན་གཅིག་མིན་གཅིག་དེ་དགོང་དག་དབུ་ཚུགས་དགོས་ཡོད་ས་རེད། དགོང་དག་དབུ་མ་ཚུགས་པ་ཡིན་མིན་ན། ཉི་མའི་མགོ་ལ་དབུ་ཚུགས་ཡིན་ན་དེ་གའི་ཚང་མ་སྤྱན་སྔ་མཆོད་པའི་མཆོད་པ་དེ་གའི་ཚང་མ་ལོ་མར་གི་མར་ལ་ཡ་ཚོན་བརྒྱབ་བྱས་བཟོས་འཇོག་སོང་ཙང་ཨ་ནི་ཁོ་ཆེན་པོའི་བྱས་དེ་ཡོད་དུས་བོད་ལ་ཉི་མ་ཚ་བ་རེད་བ། གལ་སྲིད་དེ་གའི་ཉི་མའི་མགོ་བྱས་ན་དེ་གའི་ཚང་མ་བཞུར་འགྲོ་དུས་ཁོ་ཡག་པོ་ཡོད་མ་རེད། བྱས་ཙང་ཁོ་རྟེན་འབྲེལ་ལོག་ཡ་ཉེན་ཁ་ཡོད་དུས་བྱས་ཙང་སྤྱན་སྔ་མཆོད་པ་དེ་གའི་ཚང་མ་ལོ་མཚན་ལ་ཡ་ས་རུབ་པ་ད་ག་ལ་ཡ་འདི་གའི་ཡ་མཆོད་པ་དེ་གའི་སྦ་ཁོག་ནང་ལོགས་ལ་ཡ་སྦ་ཁོག་མཐའ་འཁོར་དུ་རྦད་དེ་སྒྲིག་གཤོམ་བྱས་བྱས་འདི་བྱེད་དུས་ཨ་ནི་འདི་སྐུ་མདུན་དེ་དུས་ག་རེ་ཟེར་ན་ཨ་ནི་སྔོན་མ་གི་ལུགས་སྲོལ་བྱས་པ་ན་སྐུ་མདུན་སྔོན་ལ་ཡ་སྤྱན་སྔ་མཆོད་པ་དེ་ལ་ཡ་ཨ་ནི་སྦ་ཁོག་ནང་མར་ཆིབས་བསྒྱུར་གནང་བྱས་ཨ་ནི་སྤྱན་སྔ་མཆོད་པ་དེ་གའི་སྔོན་ལ་ཡ་གཟིགས། དེ་གཟིགས་ཚར་བ་དང་སྐུ་མདུན་དེ་གའི་གང་ག་འདུག་ནས་གཞི་ནས་མང་ཚོགས་ལ་ཡ་གཞི་ནས་ཨ་ནི་ག་རེ་ཟེར་ན་ཨ་ནི་སྤྱན་སྔ་མཆོད་པ་དེ་གའི་མཇལ་ཡག་ཡོད་པ། འདིའི་སྐབས་ལ་ཡ་སྤྱན་སྔ་མཆོད་པ་མཇལ་བའི་སྐབས་ལ་ཡ་ད་ང་ཚོ་དེ་གའི་གང་ང་ཚོ་སྒོ་བསྟན་རྒྱུ་རེད། ག་རེ་ཟེར་ང་ཚོ་ནི་མཐོང་རྒྱུ་ཡོད་མ་རེད། སྔོན་མ་གི་ད་བོད་ཀྱི་དེང་སང་མ་ཤོར་སྔོན་གྱི་དེ་གའི་ད་ཡིན་ནའི་ཅིག་དུ་བ་གི་ཅིག་གི་རྒན་པོ་ཚོས་གསུངས་པ་དང་དེ་བ་དེབ་ནང་ལོགས་བཀོད་པ་གཞིར་བཟུང་བྱས་པ་ན་སྤྱན་སྔ་མཆོད་པའི་ཉིན་ཀ་ཨ་ནི་ཅིག་སྐུ་མདུན་ཆིབས་བསྒྱུར་གྲུབ་ནས་ཨ་ནི་ག་རེ་ཟེར་ན་ཅིག་སྤྱན་སྔ་མཆོད་པ་དེ་གའི་སྦ་ཁོག་ནང་སྐོར་ཅིག་བྱས་དེ་གའི་གང་ག་རེ་རེ་བྱས་ཐུགས་གཟིགས་ན་གཟིགས་བྱས་དེ་གའི་གང་ག་གྲུབ་ཚར་བ་དང་གཞི་ནས་མང་ཚོགས་དེ་གའི་ཨ་ནི་སྤྱན་སྔ་མཆོད་པ་མཇལ་ཡག་དང་སྤྱན་སྔ་མཆོད་པ་དེ་ལས་ཨ་ནི་ག་རེ་ཟེར་ན་མཚམས་མཚམས་མཚམས་ལ་ཡ་ཨ་ནི་བོད་ནང་ལོགས་ཡོད་པའི་དགོན་སྡེ་ཁག་གིས་ཨ་ནི་ག་རེ་ཟེར་ན་སོ་སོའི་རྒྱལ་མཚན་སླེབས་བྱས་སྦ་ཁོག་ཁོ་ཆེན་པོ་རེད་བ། ས་དེ་རྒྱ་ཆེན་པོ་ཡོད་དུས་སྦ་ཁོག་གི་གཙུག་ལག་ཁང་གི་མཐའ་འཁོར་དུ་ཨ་ནི་ས་ཆ་མཚམས་མཚམས་ལ་ཡ་ཨ་ནི་དགོན་པ་སོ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 འི་སྤྱན་སྔ་མཆོད་པ་དེ་གའི་བཞེངས་ཡག་གི་དེ་གའི་ཁས་ལེན་བྱས་བྱས་ཨ་ནི་སྒྲིག་གཤོམ་བྱེད་ཀྱི་རེད། ཨ་ནི་ད་རྒྱལ་ལོས་མང་པོ་ཡོད་རེད། མཆོད་པ་ཁག་ཅིག་ལས་ན་དེ་ང་ཚོ་དེ་གཡག་གི་པགས་པ་སྐམ་པོ་དེ་གའི་སྒང་ལ་ཡ་ཨ་ནི་ག་རེ་ཟེར་ན་ཨ་ནི་མར་གྱི་ཚོན་དེ་གའི་ཡར་བྱུགས་བྱས་ཨ་ནི་ཁོ་སྒྲིག་བྱས་སྦྱར་བྱས་ཕར་ཨ་ནི་ཁོ་སྙིང་རྗེ་མོ་ཞེ་པོ་བཟོས་བྱས་དེ་བྱས་ཡོད་རེད། ད་ཡིན་ནའི་ཁག་ཅིག་ཡང་གྲ་རྒྱས་པ་དེ་ཚོ་ཡང་དཔེར་ན་ཅིག་གི་རྒྱུད་སྟོད་རྒྱུད་སྨད་དེ་ཚོ་བྱས་སྐུ་ཞབས་དེ་ཚོ་ཡང་ཁོ་ཕྱག་རྩལ་ཡག་པོ་ཞེ་པོ་ཡོད་དུས་ཟེར་ཡག་བྱས་ན་ཡང་སྤྱན་སྔ་མཆོད་པ་ཁག་ཅིག་རྦད་དེ་ང་ཚོ་འགུལ་སྐྱོད་རྒྱབ་ཡག་ཡོད་རེད་ཟེར་དང་ད་ལྟ་དུ་བ་ང་ཚོ་དུ་བ་གི་ཅིག་ག་རེ་ཟེར་རེད། ཅིག་གི་མི་དེ་མོ་སོང་ད་ལྟ་ཅིག་ང་ཚོ་དེ་ཁ་ཊུན་མ་རེད། ད་ག་སོང་ད་དེ་ཕོ་པེཊ་བཟོས་པ་ནང་བཞིན་གྱི་ཡང་མར་གྱི་བཟོས་འཇོག་རེད། དེ་ལས་ཡིན་ན་ཡང་ཁ་ཤས་འདུག་ཐག་པས་ཕར་ཚུར་འཐེན་བྱས་ཡང་འགུལ་སྐྱོད་རྒྱབ་ཡག་ཡོད་པ་འདི་ཧང་སང་ཡག་འདི་བཟོས་ཡོད་ཅིག་འདི་འདྲས་ཀྱི་ཡང་དེབ་ཁག་ཅིག་ནང་ལ་འདི་འཁོད་ཤག་བྱས་ཙང་དེ་ཡིན་དུས་དངོས་གནས་དེ་གི་ཅིག་ལགས་ཀྱི་ཅིག་མར་གྱི་ཡང་འདི་འདྲས་ཅིག་འགུལ་སྐྱོད་རྒྱབ་ཡག་ཡོད་པ་བཟོ་ཐུབ་པ་ད་དེ་ག་དེ་བྱེད་དུས་བྱས་ཙང་དེ་ཚོ་དཔེ་མི་སྲིད་ཀྱི་ག་སོང་ད། ཅིག་གི་ལག་རྩལ་དེ་མ་སོང་ཞེ་པོ་ཅིག་གི་དེ་རེད་དོ། ད་དེ་ཡིན་དུས་བྱས་ཙང་འོ་ད་དེ་ད་སྤྱན་སྔ་ཚེས་པ་15་བར་དུ་ལ་ཡ་འོ་དེ་བྱས་བཤད་ཚུལ་ལས་ད་ང་ཚོའི་ཁ་རྒྱུན་ལ་ཡ་ཨ་ནི་སྤྱན་སྔ་མཆོད་པ་དེ་གས་ཁྱོད་རང་ཨ་ནི་བློ་ཁོག་ཡོད་ན་ཨ་ནི་ཉི་མའི་གུང་ལ་ཐོན་ཤོག་ད་ཟེར་བྱས་ག་རེ་འདི་བཤད་ཚུལ་ཞོར་ལ་ཁྱོད་ཚོ་ག་རེ་ཟེར་མར་དེ་གས་ཉི་མའི་གུང་ལ་མར་ཐོན་ཤོག་ཟེར་ད་ཉི་མའི་གུང་ལ་ཐོན་ནི་མ་རེད། ཚོ་མར་བཞུགས་དགོས་པ་ཉི་མས། དེ་ཡིན་དུས་བྱས་ཙང་སྤྱན་སྔ་མཆོད་པ་དེ་ཨ་དེ་ད་འཇོན་པོ་ཡོད་ན་ཉི་མའི་གུང་ལ་ཐོན་ཤོག་ཟེར་ཨ་འདི་གི་བྱས་ཙང་ང་ཚོ་དུ་བ་ཆུང་ཆུང་སྒང་དུ་བ་ལ་ཡ་སྤུ་གུ་ཕར་ཚུར་རྩེད་པོ་རྩེ་དེ་ཁྱེད་རང་འཇོན་པོ་ཡོད་ན་ག་རེ་དེ་སྤྱན་སྔ་མཆོད་པའི་དེ་ནང་བཞིན་ཉི་མའི་གུང་ལ་ཐོན་ཟེར་འདི་གི་འདི་བཤད་ཚུལ་འདི་འདི་ཡིན་དགོས་དང་ལ་འོ་འདི་བྱས་བྱས་ད་དེ་འདྲས་ར་ཅིག་ཅིག་འདི་ག་རེ་ཟེར་ན་ད་ང་ཚོ་དེ་ག་རེ་ཟེར་རེད། ད་ལོ་གསར་ཚེས་པ་1་ནས་ཚེས་པ་15་བར་དུ་གི་བྱེད་སྟངས་ར་དེ་འདྲས་ཡིན་པ་འདྲ། ད་དེ་ད་ལྟ་པར་དེ་ག་རེ་ཟེར་ན་ད་བོད་ནང་ལོགས་འོ་ད་དེ་རེད། ངས་ད་ནི་ལོ་གསར་ཚེས་པ་གསུམ་གྱི་ཐོག་སྲོལ། ཐོག་ཟེར་དུས་ནང་ང་ཚོའི་ཁང་པའི་ཐོག་གི་ཟེར་བ། སྲོལ་ཟེར་དུས་ཨ་ནི་བསང་གསོལ་བྱས་པ། ཨ་ནི་དར་ལྕོག་བཙུགས་པ། ད་དེ་གའི་སྒང་ལོགས་འདི་ད་བོད་ནང་ལོགས་རེད། ད་པར་དེ་གའི་ཚང་བོད་ནང་ལོགས་ཀྱི་པར་རེད། ད་དེ་ཡིན་དུས་ཐོག་སྲོལ་ཟེར་དུས་བོད་ནང་ལོགས་ག་འདྲས་བྱེད་ཀྱི་ཡོད་ན་ཡང་རྣམ་པ་ཚོ་ཅིག་ཁ་ཤས་ཡང་ཅིག་མཇལ་མྱོང་ཡོད་རྒྱུ་རེད། ནས་མང་པོ་ཞིག་མཇལ་མྱོང་མེད་དུས་བོད་ལ་ཡང་ག་འདྲས་བྱེད་ཟེར་ནང་མི་ཚང་མ་སོ་སོ་སོའི་ཁྱིམ་ཚང་སོ་སོའི་ཐོག་ཁ་ཡར་ཐོན་བྱས་ཨོ་འདི་དར་ལྕོག་འདི་གའི་བཙུགས། ཨ་ནི་ག་རེ་ཟེར་ན་ཨ་ནི་དེ་གྲོ་མོ་གྲོ་སོ་ཕྱེ་མར་དེ་གའི་བྱས་འདི་ཉི་མ་ཉིན་གང་ཐོག་ཁའི་སྒང་ལ་ཡང་འདུག་བྱས་བྱས་བསྡད་བསྡད་རེད། ད་དེ་ཨ་ནི་ང་ཚོས་ད་གང་ལྟར་ལོ་གསར་གྱི་ད་ཚེས་པ་1་ནས་ད་ཚེས་པ་1་མ་གཏོགས་29་ནས་བྱས་ཨ་ནི་ལོ་གསར་ཚེས་པ་15་བར་དུ་གི་ད་ལོ་གསར་གྱི་འགྲོ་སྟངས་ར་ཅིག་ད་འགྲེལ་བཤད་ཞུས་ན་མདོར་བསྡུས་དེ་འདྲས་བྱེད་མི་འདྲ། འོ་ད་ཨ་ནི་གལ་སྲིད་ཡང་ཅིག་འདུག་བ་ཡང་ཅིག་བཀའ་འདྲི་གནང་ཡ་ར་འདི་ཡོད་ན་ང་རས་ལན་རྒྱབ་ཐུབ་པ་ད་དེ་ཡོད་ན་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཡང་ཅིག་ལན་རྒྱབ་ཆོག་གི། ཨ་ནི་དེ་འདྲ་ཨ་ནི་ཅིག་དང་ད་ང་རས་ཧ་གོ་བ་ར་ད་དེ་འདྲ་ར་ཅིག་འགྲེལ་བཤད་ཞུ་ཡ་ཅིག་ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་རྒན་ལགས། ཨ་ནི་ཆུ་མི་དྲི་བ་འདི་ཡོད་ན་རྒན་ལགས་དྲི་བ་ཕུལ་འདི། རྒན་ལགས་ང་ལ་ངའི་དྲི་བ་ཅིག་ཡོད། ལགས་སོ། རྒན་ལགས་ཀྱིས་དེ་ལཱསི་དེ་ལ་ང་ཚོ་དར་ལྕོག་གི་སྐོར་ལ་གསུངས་ཡོད་ར། དར་ལྕོག་སོ་ཚེས་པ་གསུམ་པ་ལ་ང་ཚོ་དར་ལྕོག་དེ་ཡར་ཕེབས་བྱས། དེ་དར་ལྕོག་དང་རླུང་རྟ་གཅིག་པ་མ་ར། ཡང་རླུང་རྟ་ཅིག་ཡང་ཉི་མ་གཞན་ཚེས་པ་གཞན་དག་ཅིག་ཡོད་ར་གི། ཨ་ལས་ད་ད་ལྟ་དེ་དར་ལྕོག་ལ་ཡ་ད་ལྟ་རླུང་རྟ་དང་དར་ལྕོག་ཟེར་ནས་མདོར་བསྡུས་བྱས་ན་ད་གཅིག་པ་རེད། ག་རེ་ཟེར་ན་ཅིག་བོད་མིང་ཁ་ཤས་དར་ལྕོག་ཟེར་ནས་འགྲིག་གི་རེད། ཡང་ཁ་ཅིག་ལ་རླུང་རྟ་ཟེར། ད་ཡིན་ནའི་སྤྱིར་བཏང་ང་ཚོས་དར་ལྕོག་ཟེར་ལབ་དུས་ག་རེ་ཟེར་ན་ཚང་མ་ལོག་གང་ལྟར་ཅིག་གོ་ཕར་ཐག་པ་བརྒྱབ་སྟེ་འཐེན་བྱས། ཨ་ནི་དཔེར་ན་ང་ཚོ་དགོན་པ་ཁག་དང་ཅིག་ང་ཚོ་ལོ་གསར་འགྲོ་གི་ཡོད་པ། འདི་བྱས་ཚར་ན་ཁོ་ཡར་ཐག་པ་ལྕང་མོ་གཉིས་ཀྱི་བར་དུ་དང་དེ་འདྲས་ཅིག་བར་དུ་ཡར་སྒྲོག་ཚར་ན་ང་ཚོ་སྤྱིར་བཏང་མང་ཆེ་དེ་ལ་ཡ་དར་ལྕོག་སྒྲོག་པ་ཟེར་རེད། མིང་ཆ་ཚང་ལ་ཡ་དར་ལྕོག་སྒྲོག་པ་ཟེར་རེད། ད་རླུང་རྟ་ཟེར་ལབ་དུས་རླུང་རྟ་ཟེར་དུས་དར་ཚོན་སྣ་ལྔ་ཡོད་རེད་བ། ཨོ་ག་རེ་ཟེར་ན་འདི་དཀར་པོ་དམར་པོ་སེར་པོ་ལྗང་གུ་རེད་བ། སྔོན་པོ་དེ་གས་ལ་ཡ་དར་ཚོན་སྣ་ལྔ་དེ་གས་ཀྱི་ན་རས་ཀྱི་དེ་གས་སྒང་ལ་ཡ་ང་ཚོ་ག་རེ་ཟེར་ན་ད་དཔེར་ན་པར་འདྲ་མི་འདྲ་ཡོད་རེད། དཔེར་ན་སྟག་སེང་ཁྱུང་འབྲུག་ཡོད་རེད། དཀྱིལ་ལ་ཡ་རྟ་ཡོད་རེད། ད་ག་ནང་བཞིན་ཁ་ཅིག་སྒང་ལ་ཡང་ག་རེ་ཟེར་ན་ད་ལྟ་ཅིག་ང་ཚོ་དེ་དཔེ་ཆ་ཡོད་རེད་བ། དཔེ་ཆ་འདྲ་མི་འདྲ་ཡོད་རེད། ཡང་སྐུ་འདྲ་ཡོད་རེད། དཔེར་ན་ཡང་ཅིག་གི་སྐུ་དེ་འདྲའི་གི་པར་ཡོད་རེད། ད་དེའི་སྐོར་དར་ལྕོག་གི་དར་ལྕོག་དེའི་སྒང་ལ་ཡང་པར་འདྲ་མི་འདྲ་ཡོད་རེད། ད་དེ་ཡིན་དུས་དེ་གས་ཚོས་གཞི་སྣ་ལྔ་གི་འདི་བཟོས་བྱས་པ་སྣ་ལྔ་ཚོས་གཞི་སྣ་ལྔ་གི་འདི་བྱེད་ཕྱོགས་དེ་ལ་སྤྱིར་བཏང་མང་ཆེ་ང་ཚོས་འདི་ལ་ཡ་ང་ཚོས་འདི་ཟེར་བ་རླུང་རྟ་ཟེར་བ། ད་འདི་ཅིག་རླུང་རྟ་ལབ་དུས་ཡང་གཞན་དག་ཅིག་ག་རེ་གོ་ཟེར་ན་རས་གཅིག་པུས་བཟོས་པ་འདི་ལ་ཡང་ང་ཚོས་རླུང་རྟ་ཟེར་ཏེ་ཟེར་གི་ཡོད་མ་རེད། ཡང་རླུང་རྟ་ཡང་བོད་ལ་ཅིག་ག་རེ་ཟེར་ན་ང་ཚོ་ཤོག་གུའི་སྒང་ལ་ཡང་པར་རྒྱབ་གི་བསྡད་ཡོད། ཡང་ཤོག་གུ་ཚོས་གཞི་འདྲ་མ་འདྲ་དེ་འདྲའི་གྲུབ་ཀྱི་འདི་ཡོད་རེད། གཏུབ་བཞག་པ་འདི། དེ་ག་རེ་ཟེར་ན་ང་ཚོ་དེ་ད་རླུང་རྟ་དེ་ལས་ང་ཚོ་ག་རེ་ཟེར་ན་ད་གཙོ་བོ་དེ་ང་ཚོ་དེ་རླུང་རྟ་ཟེར་ཡ་དེ་ལས་ད་ལྷག་པ་ལ་ཡ་བརྟེན་བྱས་ག་རེ་ཟེར་ན་ཁོ་ད་ག་རེ་ཟེར་དེ་ད་ཁོ་ག་རེ་ཟེར་ན་ང་ཚོ་དེ་དེ་ལ་ལུགས་སྲོལ་དེ་ང་ཚོ་བོན་གྱི་ང་ཚོ་གོང་ལ་ཞུས་ནང་བཞིན་གྱི་ད་ཚོ་སྔོན་མ་ང་ཚོ་བོན་པོའི་ཆོས་ནང་ལ་ཁོ་རླུང་རྟ་སྒྲོག་ཡ་ད་དེ་གའི་སྐོར་དེ་བོན་པོའི་ཆོས་ཀྱི་ཕྱིས་སུ་ཨ་ནི་ནང་ཆོས་དར་ནས། ཨ་ནི་ད་ང་ཚོ་འདི་སྲོལ་རྒྱུན་འདི་ཉར། ཡིན་ནའི་དར་ལྕོག་སྒང་ལ་ཡང་པར་རྒྱབ་ཡ་འདི་གི་ཨ་ནི་ནང་ཆོས་ཀྱི་དཔེ་ཆ་དང་སྐུ་འདྲ་དང་ཨོ་ད་དེ་འདྲས་འདི་བྱས་བྱས་ཨ་ཁོ་ག་རེ་ཟེར་ན་ཨོ་འདི་ག་རེ་འདི་གས་ཅིག་བཞག་ཡ་གི་འདི་སྲོལ་ཅིག་ཆགས་པ་རེད་བ། མ་གཏོགས་ཡིན་ན་རླུང་རྟ་སྒྲོག་ཡ་དར་ལྕོག་སྒྲོག་ཡ་དེ་འདྲའི་སྔོན་འགྲོ་བྱས་པ་ཡིན་ན་ང་ཚོ་སྔོན་མ་བོན་གྱི་གོམས་སྲོལ་བྱས། ད་ཡིན་ན་ཡང་རླུང་རྟ་འདི་སྒྲོག་པའི་སྐབས་ལ་བྱས་ད་ང་རྒྱ་ད་ལྟ་གོང་ལ་ངོ་སྤྲོད་ཞུས་པ་གཞིར་བཟུང་གིས་རས་རང་གི་ཐོག་ལ་པར་རྒྱབ་བྱས་ད་བཟོས་བྱས་པའི་དར་ལྕོག་གི་རླུང་རྟ་སྒྲོག་སྟངས་གཅིག་དང་། ཡང་རི་མཐོ་པོའི་རྩེ་ལ་ཡང་ང་ཚོ་བོད་ལ་ཡིན་པ་ཡིན་ན་རི་མཐོ་པོའི་སྒང་རྩེ་ལ་སླེབས་སོང་ན་ཡང་ང་ཚོ་དེ་ག་རེ་དེ་རླུང་རྟ་སྒྲོག་གི་རེད། ཡང་དེ་ནས་ཡང་ང་ཚོ་ག་རེ་ཟེར་ན་ཡང་ཁ་ཤས་ཡིན་ན་བསང་གཏོང་གི་རེད། ཡང་ཁ་ཤས་ཡང་ང་ཚོ་རླུང་རྟ་ཤོག་གུ་རེད། ང་ཚོ་ཤོག་གུ་ལྷེབ་ལྷེབ་ཆུང་ཆུང་དེ་རི་རྩེ་ལ་སླེབས་དང་གནམ་སྒང་ལ་ཡང་འདུག་སེ་ཤོད་བྱས་ཨ་ནི་ག་ས་ག་ལ་ཡང་འཐོར་འགྲོ་གི་འདུག་ཨོ་ད་དེ་ལས་ཡང་ཁོ་རླུང་རྟ་བྱས་བྱས་ཡང་དེ་ལས་རླུང་རྟ་ཟེར་གི་རེད། རླུང་རྟ་ཟེར་དུས་ཡང་རླུང་རྟ་དེའི་ནང་ལོགས་ལ་ཡང་ཤོག་གུས་བཟོས་པ་གཅིག་དང་རས་ཀྱིས་བཟོས་པ་གཉིས་ཀྱི་མ་འདྲ་གཉིས་ར་ཞིག་ཡོད་རེད་བ། དེའི་ཐོག་ལ་ཡ་ད་རྣམ་པ་ཚོ་མང་ཆེ་ད་མཁྱེན་གྱི་རེད། དེ་ལས་ད་ཡིན་ན་ཡང་དེའི་ནང་ལོགས་ཀྱི་གཙོ་བོ་དེ་ང་ཚོས་རླུང་རྟ་ཟེར་ལབ་དུས་ད་དེ་ལྷག་པ་ལ་ཡ་བརྟེན་བྱས་ཨ་ནི་ག་རེ་ཟེར་ན་གཅིག་གི་གཙོ་བོ་དེ་ཨ་ནི་ག་རེ་ཟེར་ན་རླུང་རྟ་ག་རེ་བྱས་ན་ང་ཚོ་རི་མཐོ་པོ་དང་དེ་ནས་ས་གཙང་མ་ཡོད་སའི་དཔེར་ན་ཆུ་ཡིན་ནའི་རེད། གཙང་པོ་ཡིན་ནའི་རེད། མཚེའུ་ཡིན་ནའི་རེད། དེ་འདྲའི་གཙང་མ་ཡོད་ས་དེ་ག་ལ་ཡ་ང་ཚོ་དེ་དག་ཁང་པའི་ཐོག་ཁ་དང་དེ་གའི་སྒང་ནས་ག་རེ་བྱས་ན་ང་ཚོ་རླུང་རྟ་དེ་གའི་འགྲོ་གི་ཡོད་རེད། དེ་བ་དར་ལྕོག་དེ་གའི་བཙུགས་ཀྱི་ཡོད་རེད། ས་གཙང་མ་དང་དེ་ག་དེ་གཙོ་བོ་གཅིག་དེ་དོན་དག་གཉིས་ཀྱི་ཐོག་ནས། གཅིག་དེ་ག་རེ་ཟེར་ན་ང་ཚོ་མི་སྒེར་པ་གཅིག་ལ་ཆ་བཞག་པ་ཡིན་ན་ད་ལོ་འདིའི་ནང་ལོགས་ལ་ཡིན་ནའི་རེད། མ་འོངས་པའི་ལོའི་ནང་ལ་ཡིན་ནའི་རེད། ད་ང་ཚོའི་ཨ་ནི་དགེ་བ་བར་ཆད་མ་ཡོང་བ། ལུས་ལ་ན་ཚ་མ་ཡོང་བ། རང་ཉིད་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་ཡ་རང་གི་སྨོན་འདུན་བྱས་བྱས་དེ་རླུང་རྟའི་ཡང་དམིགས་ཡུལ་གཅིག་དེ་དོན་དག་གཅིག་དེ་དེ་ཡོད་རེད། གཉིས་པ་དེ་རླུང་རྟ་སྒྲོག་ཡག་གི་དོན་དག་གཉིས་པ་དེ་ག་རེ་རེད་ཟེར་ན། ད་རང་ཙམ་མ་ཡིན་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ག་རེ་ཟེར་ན་ཡང་དགེ་བ་བར་ཆད་མེད་པ་དང་ནད་ན་ཚ་མེད་པ་དང་གང་དག་ཅིག་གི་གང་ག་ལོག་ཡང་ཅིག་གི་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་ཡག་ལ་ཡང་ཨ་ནི་བྱས་ཙང་ང་ཚོ་ཡང་རླུང་རྟ་དེ་སྒྲོག་དགོས་རེད། དེ་དང་འདི་ཆེ་ས་ངོས་ནས་རེད། ཆུང་ས་ངོས་ནས་བཤད་ན་སོ་སོ་སྒེར་གྱི་མི་སོ་སོ་སྒེར་གྱི་བདེ་སྡུག་རེད། ཆེ་ས་ནས་བྱས་ན་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ལས་ག་རེ་བྱས་ནས་སུ་ཨ་ནི་ག་རེ་ཟེར་ན་ས་མཐོ་ས་དང་ཆུ་གཙང་ས་དང་དེ་གའི་ཡང་རླུང་རྟ་དང་དེ་གའི་སྒྲོག་ཡིན་ན་ཁོ་ལྷགས་པ་དེ་རྒྱབ་འགྲོ་དུས་ལྷགས་པ་དེ་ཨ་ནི་ག་རེ་ཟེར་ན་ཨ་ནི་དེ་རླུང་རྟའི་སྒང་ལ་ཡོད་པའི་དཔེ་ཆ་ཡིན་ནའི་འདྲ་འདུག་སྐུ་འདྲ་ཡིན་ནའི་དེའི་བྱིན་རླབས་དེ་ལྷགས་པས་རྦད་དེ་ཨ་ནི་རྦད་དེ་གཙང་མ་བཟོས་བྱས་ཨ་ནི་ཡུལ་ཕྱོགས་ག་པར་ཡིན་པ་ཡིན་ནའི་ཨ་ནི་ཁོ་དེ་འཁྱེར་འགྲོ་ཡ་ཞིག་བྱས་ཙང་དེ་ཡིན་དུས་ཨ་ནི་རླུང་རྟ་ལ་ཡ་ག་ས་མ་འདྲ་གཉིས་དེ་གཅིག་དང་དེ་ནས་ད་ལྟ་ང་ཚོས་ད་རླུང་རྟའི་སྒང་ལ་ཡ་སྤྱིར་བཏང་ང་ཚོས་གཙོ་བོ་དེ་རླུང་རྟའི་སྒང་ལ་ཡ་མཚོན་ཡག་གི་མཐོང་ཡག་གི་ད་ལྟ་དེ་རི་མོ་ལ་ཡ་ཆ་བཞག་པ་ཡིན་ནའི་ཨ་ནི་སྟག་སེང་ཁྱུང་འབྲུག་ཡོད་རེད་བ། བྱས་ ཙང་སྟག་སེང་ཁྱུང་འབྲུག་སྟག་དང་སེང་གེ་ཟེར་བ་གངས་སེང་ཁྱུང་དེ་ནས་འབྲུག་ཟེར་བྱས་འདི་གའི་སྲོག་ཆགས་བཞི་འདི་ཨ་ནི་ང་ཚོ་ག་རེ་ཟེར་ན། འདི་ཅིག་ང་ཚོ་ད་མཚོན་དོན་གཙོ་བོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ལ་རླུང་རྟའི་སྒང་འགྲོ་ཡ་ཨ་ནི་དཀྱིལ་དེ་ཡང་རྟ་བྱས་ཡོད་རེད། རྟ་དེ་ག་རེ་ཟེར་ལབ་ཡིན་ན། རླུང་རྟའི་དཀྱིལ་ལ་ཡོད་པའི་རྟ་དེ་ནོར་བུ་ཅིག་སྒལ་པར་འཁྱེར་བྱས་འགྲོ་དུས་ད་རྟ་ཟེར་མཁན་དེ་ག་རེ་ཟེར་ན་མགྱོགས་པོ་ཞེ་པོ་ཅིག་ཡོད་རེད། མགྱོགས་པོ་ཞེ་པོ་ཅིག་ཡོད་དུས་ཁོ་ང་ཚོས་ད་རླུང་རྟ་ཟེར་རྟ་དེ་ལས་ར་ཏ་བཏགས་རྟ་བྲིས་ཡ་དེ་ལས་རྟ་ནང་བཞིན་གྱི་ད་ས་ཆ་ག་ས་ག་ལ་ཡ་རྒྱུག་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེའི་ནུས་པ་དེ་ག་པར་ཡོད་རེད་ཟེར་ན་ལྷགས་པ་རེད། ལྷགས་པ་ལ་ཡ་རླུང་ཟེར་མཁན་དེ་ལ་ཡ་ལྷགས་པ་ལ་ཡ་ནུས་པ་དེ་ཡོད་དུས་རྟ་ནང་བཞིན་ག་ས་ག་ལ་ས་ཕྱོགས་ག་ས་ག་ལ་ཡ་མགྱོགས་པོ་རྒྱུག་ཐུབ་མཁན་བྱེད་དུས་བྱས་ཙང་ཨ་ནི་དཀྱིལ་དེ་ལ་ཡ་ཨ་ནི་ག་ས་རྟའི་རི་མོ་ཅིག་བྲིས་ཡ་དེ་རྒྱུ་མཚན་དེ་ཨོ་དེ་འདྲས་ཅིག་བྱས་རྟ་ཅིག་བྱས་དང་ཨ་ནི་དེ་ས་ཕྱོགས་ག་པར་ཡིན་ནའི་ཁོ་རྒྱུག་ཐུབ་མཁན་དང་འགྲོ་ཐུབ་མཁན་དང་འཁྱེར་ཐུབ་མཁན་བྱིན་རླབས་དེ་ཁྱེད་ཚང་ཁྱེད་ཁོ། ད་དེ་ནས་ཨ་ནི་ཟུར་གཅིག་ལ་ཡ་དེ་ནས་མཚོན་དོན་གཅིག་དེ་ཨ་ནི་དེ་སྲོག་ཆགས་སྟག་སྟག་གི་རི་མོ་ཡོད་ཡ་དེ། སྟག་གི་རི་མོ་ཡོད་ཡ་དེ་ང་ཚོའི་སྟག་དང་གངས་སེང་དང་ཁྱུང་དང་འབྲུག་དང་དེ་གས་དེ་ག་རེ་ཟེར་ང་ཚོའི་བོན་གྱི་ཆོས་ནང་ལོགས་ནས་དང་ནང་ཆོས་ནང་ལོགས་ནས་ད་ལྟ་ང་ཚོ་བེད་སྤྱོད་བྱེད་དང་བྱེད་བཞིན་པའི་ཨ་ནི་འབྱུང་བ་ཁམས་ཟེར་བ་ཁམས་བཞི། ས་ཆུ་མེ་རླུང་ཟེར་བ། ནམ་མཁའ་ཟེར་ལབ་དགོས་ར། ས་ཆུ་མེ་རླུང་ནམ་མཁའ་ཟེར་བྱས་ལྔ་ཡོང་གི་རེད་བ། དེ་ནས་གཅིག་འབྱུང་བ་བཞི་དེ་ས་ཆུ་མེ་ཟེར་ལབ་རེད་བ། དེ་ནས་རླུང་གི་ཁམས་རང་གི་དེ་ནམ་མཁའ་དེ་ག་ས་རླུང་གི་ལུས་དེ། བྱས་ཙང་འདིའི་ནང་ལོགས་ནས་འདི་གཞི་བཟུང་གི་ས་ཆུ་མེ་རླུང་ཟེར་ད་ལྟ་ང་ཚོ་དར་ཚོན་སྣ་ལྔ་དེ་ལས་དེ་བྱས་ན་ཚོས་གཞི་སྣ་ལྔ་ཡོང་གི་འདུག་བོད་པའི་གོ་བ་བལྟས་པ་ཡིན་ན་ཚོས་གཞི་སྣ་ལྔ། བྱས་ཙང་དེ་ཡིན་དུས་དར་ལྕོག་དེ་ལས་ཚོས་གཞི་སྣ་ལྔ་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་ཨ་ནི་སྔོན་པོ་འདི་ག་རེ་ཟེར་ན་ནམ་མཁའ་རེད་བ། ནམ་མཁའ་འདི་ག་རེ་མཚོན་གྱི་ཡོད་ཟེར་ན་ཨ་ནི་རྟ་དེ་མཚོན་གྱི་ཡོད་རེད། རྟ་དེ་གནམ་ལ་ཡ་ག་རེ་ཟེར་ན་ད་ག་ས་ག་ལ་རྒྱུག་ཐུབ་ཡོད་ཙང་འོ་དེ་ནམ་མཁའ་འདི་རྟ་གི་དེ་མཚོན་འགྲོ་གི་ཡོད་རེད་ནམ་མཁའ་འདི། ད་དེ་ནས་འདི་ག་རེ་ས་དེ་དེ་ག་ས་ས་ཆུ་མེ་རླུང་ཨོ་ཀེ། དེ་ནས་ད་ལྟ་དེ་འབྲུག་འབྲུག་དེ་ག་རེ་མཚོན་གྱི་ཡོད་ཟེར་ན། འབྲུག་གི་སྲོག་ཆགས་འབྲུག་གི་རི་མོ་དེ་ག་རེ་མཚོན་གྱི་ཡོད་ཟེར་ན་ཨ་ནི་དེ་མཚོན་གྱི་ཡོད་རེད། ག་ས་ཆུ། ཁམས་ཆུ། ཁམས་ཆུ་དེ་མཚོན་གྱི་ཡོད་རེད། ག་ས་ཁོ་ཆུ་དེ་འབྲུག་གི་དང་པོའི་འབྱུང་ཁུངས་བྱུང་ས་དེ་ཆུའི་ནང་ལོགས་ནས་ཡར་གནམ་ནས་ཡར་དང་པོ་ཐོག་མར་འབྲུག་གི་འཚོ་བ་སྐྱེལ་ས་དེ་ཆུ་བྱས། དེ་ནས་གཞུག་གུ་ཁོ་ཆེན་པོ་ཆགས་བྱས་ད་གཞུག་གུ་གནམ་ལ་ཡར་འཕུར་འགྲོ་དུས་ཨ་ནི་རྒྱ་མཚོའི་ནང་ལོགས་ནས་ཡར་འཕུར་འགྲོ་དགོས་བྱས། ད་དེ་ཡིན་དུས་ཁོ་འབྲུག་དེ་ཆུའི་ཁམས་ཡིན་ཟེར་བྱས་འདི་ཅིག་འདི་བྱེད་ཀྱི་འདུག་བ། དེ་ནས་ཨ་ནི་ཁྱུང་འདི་ཁྱུང་འདི་ག་རེ་ཟེར་ན་ཨ་ནི་མེའི་ཁམས་མེ། མེ་མཚོན་ཡག་དེ་རེད་བ། མེའི་ཁམས་དེ་ཁྱུང་གི་ཁྱུང་གི་རྭ་ཅོ་དེ་ནས་ག་རེ་ཟེར་ན་མེ་འབར་གྱི་ཡོད། བྱས་ཙང་དེ་ཡིན་དུས་ཨ་ནི་མེའི་ཁམས་མཚོན་ཡག་དེ་ཁྱུང་གིས་མཚོན་གྱི་ཡོད་རེད། སྲོག་ཆགས་ཁྱུང་བྱ་གཤོག་པ་ཡོད་འཇོག་སོང་བ་ཆུ་ཚོད་ཨ་དེ་ནས་རྐང་པའི་ད་ལྟ་སྦྲུལ་ཟིན་བསྡད་འཇོག་ཅིག་ཨོ་ད་དེ་རེད། དེ་ནས་ད་ལྟ་དེ་སྟག་གི་སྲོག་ཆགས་སྟག་གིས་ག་རེ་མཚོན་གྱི་ཡོད་ཟེར་ན་ཁམས་དེ་ཤིང་། ཟེར་བ་ཤིང་། ད་དེ་ག་རེ་ཟེར་ན་ཁོ་སྟག་དེ་ཤིང་ནགས་དཀྱིལ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཡིན་དུས་འདི་ཤིང་ཁམས་ཤིང་དེ་མཚོན་གྱི་ཡོད་རེད། དེ་ནས་ཨ་ནི་དེ་གངས་སེང་ང་ཚོ་བོད་གངས་སེང་དེ་ག་རེ་ཟེར་ན་ཨ་ནི་ག་རེ་མཚོན་གྱི་ཡོད་ཟེར་ན་ཨ་ནི་ས། ས། འོ་ད་འོ་འདི་བྱས་བྱས་ད་འདི་གས་འདུག་བྱས་བྱས་ཨ་ནི་ས་ཆུ་མེ་རླུང་འདི་གས་ཀྱི་ཨ་ནི་ག་རེ་ཟེར་ན་ད་འདི་གས་ཀྱི་མཚོན་དོན་བྱེད་ཡག་དེ་སྲོག་ཆགས་སོ་སོའི་འོ་འདི་གི་མཚོན་དོན་བྱེད་ཡག་གི་དེ་འདྲས་ཀྱི་གསུང་སྲོལ་ཅིག་འདུག་བྱས་ཙང་འོ་དེ་འདུག་ཡང་འདི་ད་ལྟ་ཁྱེད་རང་གི་རླུང་རྟ་འདི་བཀའ་འདྲི་གནང་ཙང་འདི་དང་འབྲེལ་བ་ཡོད་མཁན་ཅིག་ཡང་ང་ཚོ་སྙིང་པོ་འདི་སྲོག་ཆགས་འདི་གས་དང་ཡང་ཁོ་འདི་བྱེད་དུས་འོ་འདི་ངས་ཡང་མདོར་བསྡུས་ཅིག་ངས་ངོ་སྤྲོད་ཞུ་ན་བསམ་གི། ཨ་ནི་རྒན་ལགས་ང་དྲི་བ་ཞུ། ད་ཅི་རྒན་ལགས་ག་རེ་ཀོང་པོ་ཕྱོགས་ལ་དེ་ཁོང་ཚོའི་ལོ་གསར་དེ་ཊེ་རེ་ཌི་ཤ་ནལ་ཡང་མིན་ན་དེ་སྔགས་བཏང་གི་རེད་ཆོས་བཏང་གི་རེད་གསུངས་སོང་། དེའི་རྒྱུ་མཚན་དེ་རྒན་ལགས་ག་རེ་དམག་འཛིང་ཡ་དུས་ཚོད་འཁེལ་དུས་ཨ་ནི་དེ་བད་པོ་སི་པོན་འདྲ་དེ་བྱས་རེད། ལོ་གསར། ཨོ་ད་ལྟ་དེ་ད་ལྟ་གསུང་སྲོལ་ཅིག་ལ་ད་ངས་དེ་གའི་སྐོར་རོབ་ཞུ་ཤེས་སོང་རེད། ག་རེ་ཟེར་ན་སྔོན་མ་དེ་སྲོང་བཙན་དང་ལྷག་དོན་ད་ལྟ་ཅིག་གི་ད་སྲོང་བཙན་གྱི་རྗེས་ལ་ད་ཁྲི་སྲོང་ལྡེ་བཙན་དང་དེའི་སྐབས་ལ་ཡ་བོད་དེ་ག་རེ་ཟེར་ན་དེ་དུས་སྐབས་དེ་དུས་ང་ཚོ་བོད་དེ་དངོས་གནས་དམག་ཤུགས་དཔེ་སྟོབས་ཆེན་པོ་རེད། དམག་ཤུགས་ཆེན་པོ། དངོས་གནས་བོད་དམིགས་བསལ་ད་ལྟ་ང་ཚོ་དེ་སྲོང་བཙན་སྒམ་པོའི་རྗེས་ཀྱི་ད་ལྟ་དེ་ད་རྒྱལ་པོ་སྲོང་བཙན་སྒམ་པོས་བོད་ཁྱོན་ཡོངས་དེ་གཅིག་གྱུར་བཟོས་པ་རེད། ཡིན་ན་ཡང་དེའི་ཕྱིས་སུ་ག་ཟེར་ན་ཨ་ནི་དེ་ཁྲི་སྲོང་ལྡེ་བཙན་དེ་ཞེ་པོ་ཅིག་གི་དམག་ཤུགས་ཆེན་པོ་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ཆ་བཞག་ན་བོད་ཀྱི་དམག་དེ་ཐག་རིང་ས་དེ་ཚུར་རྒྱ་གར་ངོས་ལ་བྱས་པ་ན་ཆུ་མོ་གངྒཱ། ཆུ་མོ་གངྒཱ་ཡོད་སའི་ཝཱ་ར་ཎ་སི་ངོས་ཀྱི་ཆུ་མོ་གངྒཱ་ཡོད་སའི་བར་དུ་ལ་ཡང་ང་ཚོས་དམག་བརྒྱབ་ཡོད་རེད་ཟེར་བ་རེད། དེ་ཚོ་ལ་ཡ། དེ་ང་ཚོ་བོད་པའི་དམག་མི་ལས་ཀྱི་ས་ཆ་དེ་བར་དུ་བོད་པས་ཟིན་མྱོང་ཡོད། ཁྲི་སྲོང་ལྡེ་བཙན་སྐབས་ལ་ཡ། དེ་ནས་ཡར་ཕྱིན་པ་ཡིན་ན་ཡར་ཨུ་རུ་སུ་ངོས་ལ་ཡར་ཕྱིན་པ་ཡིན་ན་ར་ཤི་ཡ་ངོས་ལ་ཡར་ཕྱིན་པ་ཡིན་ན་མོ་སི་ཀོ། མོ་སི་ཀོ་བར་དུ་ཡི་གེ་ཡར་ཟིན་མྱོང་ཡོད་རེད། དེ་ནས་ཕར་ཕྱིན་པ་ཡིན་ན་ཊར་ཀི་བར་དུ་ཕྱིན་ན་ཊར་ཀི་བར་དུ་ཕར་བྱས་ཏེ་དེ་ནས་ཕར་ Black Sea མ་ཟིན་སླེབས་མི་འགྲོ། ཨོ་ད་བར་འགྲོ་བ་མ་སླེབས་བར་དུ་དེ་འདྲ་ཟིན་མྱོང་ཡོད་རེད་བྱས་བྱས། དེ་དུས་ཀྱི་བོད་པའི་དམག་དེ་ཞེ་པོ་ཅིག་གི་སྟོབས་ཤུགས་ཆེན་པོ་དང་དེ་ཡོད་དུས། བྱས་ཙང་ཨ་ནི་ལོ་གསར་འདི་བཏང་ཡག་འདི་ཨ་ནི་ཁོང་ཚོ་དེ་དུས་ཀོང་པོ་དེ་གའི་གི་ཨ་ནི་ཀོང་པོའི་དམག་མི་དེ་ཡང་ཀོང་དམག་ཟེར་དུས་ཡང་དེ་དུས་ད་ལྟ་གསུང་སྲོལ་བྱས་ན་ད་དེ་འདི་གསུང་སྲོལ་ལ་ཡང་འདི་གསུང་གི་འདུག་ཀོང་པོའི་དམག་མི་དེ་ཞེ་པོ་ཅིག་གི་ངར་པོ་དང་ཞེ་པོ་ཅིག་ཡོད་རེད། དཔེར་ན་ད་ལྟ་ང་ཚོ་འདི་བ་རྒྱ་གར་ལ་ཡང་གོར་ཁའི་དམག་ཟེར་དང་ད་ལྟ་བལ་པོའི་གོར་དམག་ཟེར་དང་སྔོན་མ་དབྱིན་ཇིའི་དམག་མིའི་ནང་ལོགས་ལ་ཡང་རྒྱ་གར་དབྱིན་ཇིས་ཟིན་པའི་གི་དབྱིན་ཇིའི་དམག་མིའི་ནང་ལོགས་ད་ལྟ་གོར་ཁའི་དམག་མི་ཡོད་རེད་བ། གོར་ཁ། བལ་པོ། བལ་པོའི་དམག་མི་དེ་འདྲ་གི་ཨར་མི་ཡོད་རེད་བ། འོ་ད་དེ་ཚོ་ཡང་ཁོང་ཚོ་དམག་མི་གྱོང་པོ་ཞེ་པོ་བརྩི་གི་འདུག་བ། དེ་ཡིན་དུས་བྱས་ན་ང་ཚོ་དེ་འདྲ་བོད་ནང་ལོགས་ནས་ཀོང་དམག་ཚོ་དེ་ཡང་ཁོ་གྱོང་པོ་ཞེ་པོ་བརྩི་གི་ཡོད་ས་རེད། དེ་ཡིན་དུས་བྱས་ཙང་ཨ་ནི་ཀོང་དམག་དེ་གའི་དམག་བཏོན་དུས་ཨ་ནི་ཁོང་ཚོ་བྱས་ཙང་ད་ཁོང་ཚོ་དམག་ལ་ཡ་འགྲོ་རན། དམག་ལ་འགྲོ་རན་དུས་ཨ་ནི་ང་ཚོ་ད་ལོ་གསར་བཏང་ཡ་རེད་ས་མ་རེད་བསམ་བྱས་སེམས་ཁྲལ་ཞེ་པོ་བྱེད་ཡ་ཡོད་ས་རེད་བ། དམག་མི་དེ་གའི་གི་ཀོང་པོའི་དམག་མི་དེ་གའི་གི་བྱས་ཙང་དེ་ཡིན་དུས་ཨ་ནི་ད་བཙན་པོ་རང་གིས་ད་དེ་ཨ་སྙིང་རྗེ་ད་ཁྱེད་ཚོ་དེ་འདྲས་ཀྱི་ཨ་ནི་ལོ་གསར་བཏང་ཡ་ཡོང་མི་འདུག་ད་ག་རེ་ཟེར་ན་ཕྱི་ཟླ་12 11 བོད་པའི་ལོ་གསར་སླེབས་དུས་ཁོང་ཚོ་དེ་དམག་ཤོར་ཕྱིན་རྗེས་སོ་སོའི་ཕ་ནང་མི་དེ་གའི་མཉམ་པོ་ཨ་ནི་ལོ་གསར་བཏང་ཡ་མེད་དུས་ད་ཁྱེད་ཚོ་ལ་ཡ་དམིགས་བསལ་གྱི་ཁྱེད་ཚོ་དམག་ལ་འགྲོ་དགོས་ཡོད་ཙང་ད་ཁྱེད་ཚོ་དམིགས་བསལ་ཀོང་པོའི་དམག་མི་དེ་གའི་དམག་ལ་འགྲོ་དགོས་ཡོད་ཙང་ཨ་ནི་ཁྱེད་ཚོ་ལ་ཡ་ཆག་ཡང་བཏང་བྱས་ཨ་ནི་ཁྱེད་ཚོའི་ལོ་གསར་དེ་ཨ་ནི་བོད་ཟླ་11པའི་ཚེས་པ་1ལ་ཡ་ཨ་ནི་ལོ་གསར་བཏང་ན་འགྲིག་གི་རེད་ཟེར་བྱས་ཨོ་འདུག་སེ་བཀའ་གནང་བ་རེད་གསུང་གི་འདུག་བ། འདི་བཀའ་གནང་བྱས་བྱས་ཙང་ཀོང་པོ་ལ་ཡང་ལོ་གསར་བཏང་ཡ་འདི་ཨ་ནི་བོད་ཟླ་11པའི་ཚེས་པ་1ལ་ཡང་བཏང་ཡ་གི་ལོ་སྲོལ་འོ་ད་ལོ་འདུག་ཟེར་བྱས་གསུང་སྲོལ་སུ་འོ་འདི་གསུང་གི་འདུག་དངོས་སུ་ག་འདྲ་ཡིན་ནའི་གུ་ཤི་ཐང་ཡང་ད་ལྟ་ཡིན་ནའི་ད་ལྟ་དེ་ཀོང་པོའི་ལོ་གསར་དེ་བོད་ཟླ་11པའི་ཚེས་པ་1ལ་བཏང་གནང་མཁན་ད་ལྟ་ཡོད་རེད། ད་ལྟ་ཀོང་པོ་ངོས་ལ་ཡང་བྱས་ཙང་དེ་ཁོང་ཚོ་སུས་མུ་མཐུད་ཉར་བསྡད་དེ་ཡིན་ན་ཡང་ད་ལྟ་ང་ཚོའི་བོད་ཟླ་དང་པོའི་ཚེས་པ་1དེ་ལ་ཡང་ཁོང་ཚོས་བཏང་ད་བཏང་གི་རེད། ཡིན་ན་ཡང་ད་ཡང་ཀོང་པོའི་ལོ་གསར་དེ་ཡང་ཏོག་ཙམ་ཁོ་རང་ཚོ་གྲ་རྒྱས་ཅིག་ག་ཚོད་ཁོ་ན་ས་ཆ་སོ་སོ་སོའི་སྐོར་ཁོ་ཡང་ཁོ་དམིགས་བསལ་གྱི་ཁོ་ཡང་སོ་སོའི་དམིགས་བསལ་གྱི་དེ་ཆགས་བསྡད་ར་ཁོ་ལོ་གསར་ཆགས་འདི་སོ་ཨོ་དེ་བྱས་བྱས་ཨོ་དེ་འདྲས་ཀྱི་གསུང་སྲོལ་ཞིག་འདུག་ཀོང་པོའི་ལོ་གསར་དེ་དམག་ལ་འགྲོ་རན་བྱས་ཨ་ནི་བོད་ཟླ་11པའི་ནང་ལ་ཡང་དུ་བཏང་བ་རེད། ལགས་སོ། ད་ལྟ་སྟོད་ངོས་ལ་དེ་བོད་ཟླ་11པའི་ནང་ཡིན་པའི་ད་སྟོད་མངའ་རིས་ངོས་ལ་ཧ་ལམ་དེ་དུས་སྟོད་མངའ་རིས་དེ་ལས་ངོས་ལ་ཧ་ལམ་བོད་ཟླ་11པའི་ཚེས་པ་1ལ་ཡིན་བསམ་ཞིག་ལོ་གསར་དེ། ད་ད་ལྟ་བོད་ཟླ་12པའི་ཚེས་པ་1བཏང་མཁན་དེ་ད་ལྟ་དེ་ཨ་མདོ་ངོས་ལ་ཡ་ཨ་མདོ་དང་ཁམས་ཀྱི་ས་ཆ་མང་པོ་ཅིག་ད་ལྟ་འོ་དེ་བཏང་གི་རེད། དེ་ད་ལྟ་ང་ཚོ་རྒྱ་མིའི་ལོ་གསར་བཏང་ཡ་ད་དུས་ཚོད་གཅིག་པ་བྱེད་དགོས་རེད། བྱས་ཙང་། ད་ནི་ང་ཚོ་རྒྱ་མི་ད་བྱས་ཙང་ང་ཚོའི་བོད་པའི་ལོ་གསར་འདི་དང་རྒྱ་མིའི་ལོ་གསར་འདི་སྐབས་རེ་སྐབས་རེ་ག་རེ་ཟེར་ན་ལོ་གཅིག་ལ་ཡ་དུས་ཚོད་གཅིག་པ་འཁེལ་གི་རེད། ལོ་གཅིག་ལ་ཡ་ང་ཚོ་ཟླ་བ་གཅིག་ཆད་ཡོད། ད་ལོའི་རྩིས་གཞི་བྱས་ན་ང་ཚོ་ཟླ་བ་གཅིག་ཆད་འདུག་ག་རེ་ཟེར་ན་འདི་ང་ཚོ་བོད་ཀྱི་ལེབ་སྟོན་ནང་ལོགས་ནས་ཁོ་ད་ང་ཚོ་བོད་པའི་ནང་ལོགས་ག་རེ་ཟེར་ན་ཟླ་བ་གཅིག་ཐོལ་པ་དང་ཟླ་བ་གཅིག་ཆད་པ་དང་ཟླ་ལྷག་དང་དེ་འདྲའི་རྩི་ཡག་གི་ལུགས་སྲོལ་ཤོར་བ། ང་ཚོ་བོད་པའི་ལེབ་སྟོན་ནང་ལ་རྒྱ་མི་ལ་ཡ་དེ་མེད་དུས་བྱས་ཙང་དེས་ང་ཚོ་ལ་ཡ་ཨ་ནི་སྤྱིར་བཏང་ལོ་གཅིག་རྒྱ་མི་དང་ལོ་གསར་མཉམ་པོ་འཁེལ་ཡོད་ན་ལོ་རྗེས་མ་དེ་ཡང་ཟླ་བ་གཅིག་ཁྱད་པར་ཡོད། ཡང་དེའི་གཞུག་གུའི་ལོ་དེ་ཡང་རྒྱ་མི་དང་ལོ་གསར་དུས་ཚོད་གཅིག་པུ་འཁེལ་ཡོད་རེད། འདི་ཡང་ཁོ་ཅིག་མ་འདྲ་མ་འདྲ་ར་ཞིག་ཡོང་གི་འདུག་ལགས་སོ། ཨ་ནི། Does anyone else have questions? དྲི་བ་ཡོད་ན། ཕྱི་མི་རི་ཀོར་ཌིང་དེ་བཀག་སོང་ན་འགྲིག་གི་ཟེར།